ལ་ཙབ་ད་དུང་ལས་དུག་རེ་ཤོར། དངོས་གནས་མེད་ད་ག་རྒྱག་རྩིས་མིན་ད། ང་ད་རེས་བས་ད་ཁ་མ་ད་རྒྱག་རེ་ཤོར་ཁ་མ་ག་བས་ཁྱོད་ཛོ་ལ་ཅེ་མེ་ཉང་མ་ལ་ཙབ་ད་དུང་ལས་དེ་ག་དུམ་པ་ཧ་ངོ་ལ་དེ་ན་ད་ཅོ་ན་པ་ཁྲུ་ཅེ། ད་ལ་ཡོ་རེ་ནུལ་ད་ལ་ཅི་མེད་ན་ཚ་མ་ཨ་མོ། ད་ད། ནུལ་ཁ་ཚ་ཡོད་མར་ད། ཁ་མ་ར་གོ་ཁ་ཚ་ད། འཇིག་ལ་པ་སེ་ཡི་མིན་གོ་ད་ད་ང་ནི་ཁ་ཚ་ཡི་མིན་རལ་དེ། པེ་ཤེ་བ་ད་ཡི་ད་ཙེམ་ཤེ་མི་ཤེ་ཁ་མ་ད་ཡིན་སི་མ་རེད་ར། ཁམས་པ་མ་རེད། ཙེམ་ཤེ་ཁམས་པ་མ་རེད་གོ་ལུ་ན་དེ་རེད་ལུ་ན་དེ། ཡ་ཡ། ད་མི་རྒྱུད་ད་གར་ཅིག་ཡང་མཛད་འོ་འདྲ་རེད་ནི། ཁ་པ་ས་འདྲ་དང་འདྲེ་མི་འདྲེ་ལོ་ཙང་ད་ཨ་བུ་ཁམས་པའི་ཡིན་ཟེར་ན་ཨང་ཀོང་པའི་ཡིན་ཟེར་ན་ཧ་གོ་ལ་ག་ཡོད་རེད་ནི། རེད་རེད། མི་རྒྱུད་ད་ལེགས་ད་བོར་ཆོག་ཁམས་པའི་ཡིན། ད་སི་མིན་ག་ཙོང་དེ་ཡོ། ད་ད་ཨ་ཡོད་ནི། སི་མིན་པ་ཡི་ཡོད་ད་པ་ཡི་ཡོད་ད་ད་ཚོང་ཁང་ནང་དེ་འདྲ་བཙུགས་དགོས་རེད། མ་ཡིན། ཉིན་ཁ་ཅིག་སི་པི་བོང་ནུལ་མ་ཚོང་ཨ་ཁོ་ཕུ་ནུལ་སུ་ཚོང་། ཨའོ། བོང་ནུལ་ཚོང་མ་རེད་ཅོ། ཨ་ཡ་བ་དང་བ། ཡ་ཡ། སི་པན་ཉོ་ག་ཡི་གོ་རོང་ཡ་ལི་ལུང་ཤང་དེ་ཡ་སི་པན་ཉོ་ག་ཡི་ཁོ་ལ་འབྲེལ་བ་བྱེད་དེ་སི་པན་ཡང་ཤི་པ་འདྲ་ཤུ་པ་འདྲ། ཀུ། ང་ནི་སི་མི་སློབ་གྲྭ་སྐོར་པ་སོང་འགྲོ་ཡོད་ར་མི་ཤེས་ནི་ག་དོང་འགྲོ་བ་ནི། སློབ་གྲྭ་སྐོར་སི་པན་ག་ཡི་ཁོ་ད་གཏིང་ནས་གཅིག་པུ་རེད་བ་ནི། སློབ་གྲྭ་སྐོར་སི་པན་གཏིང་རོ་ཅིག་ད་པེ་ས་ད་རེད་གམ་གམ་ཉོ་རེ་ཡིན། རེད་རེད་ད་ཧ་པ་ལས་མ་ད། རེད་རེད། ཨ་ཙི། ཁ་ར་ངོ་ནུ། ད་ཙུ་ནོ་ཙུ་འདྲ་རོ་འདྲ་ཡང་ནུ་མེད་གོ། སི་པན་ག་ས་མ་ལ་དང་པོ་དུ་གོ་དེ་མགོ་མེད་ཉིན་འདྲ་རོ། དང་པོ་དང་པོ་དུ་གོ་མགོ་མེད་རོ། ཁྱོད་ང་ས་སུ་མགོ་མེད་པ་སོ་སོ། མགོ་མེད་རེད། ཨེ་ཡ། ད་དོ་ཡི་གོ་འགྲོ་ཅི་ཤག་ན་མ་ན་ལ་ས་འགྲོ་དེ་གི་ཤི་ཉོ་ཁུ་འགྲོ་ཅི། ཡོད་ཡོད་ད་འོ་ལ་ས་ཡ་ཁུ་ལ་ཡམ་ནོ། ལ་ས། ད་ང་སི་སི་ཏིང་ཅོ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 ་ལ་མ་ར་ཀྱང་འོང་། སི་དེ་ར་ཡ་ལོ་འགྲོ་གོ་འདྲ་ན་ཡོ་ལོ་འགྲོ་ཡོ་གོ་ཏི་འོ་ཟང་ན་ཉོ་ཁུ་འགྲོ་ཅི། ཡོད་ཡོད། ངས་དོ་ཡི་གོ་འགྲོ་ཅི་ཤག་ཉོ་ག་ངས་ཕ་སི་ཤིང་ཀྱ་ལོ། ཡ་ཡ་ད་འོ་སི་ཤིང་ཀུ་གཅིག་ཚུགས་མ་ཤེས་ད་ང་གོ་འགྲོ་ཅི། མེ་མེ་སི་ཤིང་མ་རྒྱ་ནག་མ་རེད། ད་ཡི་གོ་ལ་གོ་འགྲོ་ཅི་གོ་ལ་ཁ་ཡ་གར་ཅི་ད་ཡིན་ཁོང་འགྲོ་གི། ད་རང་སི་ཤིང་རྒྱ་དེ་ང་ཚོར་ཉོ་ལ་ཡིན་མོ་གོ་རེད། སི་པན་ཉོ་ལ་ཡིན་མོ་ལ་ཡིན་མ་རེད་གོ། ཡི་ཁོ་ཡ་ར་ཅི་འགྲོ་གོ་ལ་ཤི་ན་ད་དེ་འུ་ཁོ་དེ་ཅི་གུ་ཅི་གུ་མ་ཤ་ད་ལི་ཁོ་དེ་པེ་ཁྱི་ནམ་པེ་ཀ་དེ་ནི་ཁྱི། ཁོར་སལ། ཡི་ཧོ་ཡ་མི་ལིང་ཤེས་ནས་ཁྲིན་ཏོ་ཅི་ལ་སི་ཏིག་པ་ངོ་འདི་གྲོགས་པོ་ཡིན་མིན་ཡིན་ལ་རང་ཡ་ཁྲིན་ཏོ། ད་ཡི་ཧོ་ལ་ཀོན་ཀྲུ་ཅི་ཤེས་ད་ཀོན་ཀྲུ་སུ་ཁུ་ཤ། ད་འདིང་ལུ་བུ་མེ་གཉིས་རེད་མེ་གཉིས་ཏན་ཧྲན་ཅི་བོ་རེད་ཀོན་ཀྲུ་ཅི་ད། ད་ཀུ་ཅི་ཀུ་ཅི་ཨུ་གཉིས་གསུམ་ན་ཨང་ན་མེ་གཉིས་མེ་ད་མ་མ་ལེ་ད་ག་ནི་ཨུ་ལེ་ཏུ་གཉིས་མེ་ཡང་ཆོག་རུང་། ཀུ་ཀུ་ད་ག་ནི་ཨུ་གཉིས་གསུམ་ན་ཨང་ན་མེ་གཉིས་མེ་གཉིས་མ་ནི་མེ་གཉིས་ག་ཆ་ཤ་འགྲོ་གོ་རེད་ནི། ཨ་ནི་མི་ཤ་ཨུ་ཅེ་ཀེ་ལ་མ་ངན་ནུ་ཏི་ག་ཤ་ཤ་ན་གོ་རེ་མེ་གཉིས་ལས་ལྷག་དེ་མར་པེ་དེ་ཡིན་ནོ་ནི། ཀུ་ཡི་ད་ང་ཚོ་མེ་གཉིས་ཡིན་མ་གཉིས་ཡ་མེད་དེ་ཏན་ཧྲན་ཡིན་མོ་མེད་འོ་ད་ག་གི་ཡོ་ཟང་གི་ཤེས་མ་ཡིན་མ་ཡིན་མ་དེ། ཉིན་ཐུར་མི་ཐུང་ངན་ལོ་མེ་གཉིས་ཅི་པོ་ཡིན་སིན་ལུ་ན་ར་མི་ནུ་མི་ཡ་བྲ་མི་ན་གོ། ང་ཚོ་ཀུང་ཏིང་ཡ་ཀྱག་ར་རེ་ད་ཡུ་པ་ན་ཡོ་འགྲོ་ཆེ་ད་དེ་རེ་ཝི་ནི་ཉུ། ར་ཉུ་སུ་ད་དང་པོ་ཕ་མི་ད་ད་མི་ཅག་ན་སྙིང་རྗེ་མ་ར་ཚོར་མ་རེད་ནི། ར་ཉུ་སུ་ད་དེ་སྙིང་རྗེ་སྙིང་རྗེ་ཉིད་དེ་མེ་གཉིས་ས་གཉིས་ས་གཉིས་ས་གཉིས་འགྲོ་འོ་དེ་ཡིན་ཡོར་གོ། ང་ཚོ་ནི་བཅོས་ན་ཡང་ང་ཚོ་ལུ་ན་དེ་སྤུམ་རོ་གཉིས་བཅུ་གཉིས་ཚོ་རེ་བཅོས་ནས། མ་ཡིན་ནི། ཡིན་ལ་དེ་ད་ལུག་ཁྱི་ད་གར་ཤི་གྱོར་ལུ་ན་སྤུམ་མ་ག་དེ་ནི་པེ་མེ་མེ་དོ་ནོམ་སུ་འདྲ་ཡོར་དེ་ནི་ལ་ཨོ་གཙང་ད་ལོ་འདྲ་ཡིན་མིན་གོ། འོ་ཟེ་ཡོར་གོ། ཨིན་མིན་བ་ཁོ་མི་ཡམ་ཡམ་ད་སང་ཁོ་ཆུ་བ་ན་ཉོ་ཆུ་མོ་འགྲོ་དེ་ན་ན་ཉུ་མི་ཅག་གཙང་ད་ལོ་སྙིང་རྗེ་སྙིང་རྗེ་སྙིང་འགྲོ་དེ་ག་དེ་ཡིན་ཟེར་ནས། ཨ་རོ་ཁ། བ་ད་ད་ཙེམ་ཤི་རོ་ཡི་ཧོ། ཡོ། ད་རང་ཏེའོ་ཅིག་གི་པའོ་ཅན་ཀུན་འཛིན་ལ་དེ་མིན་འདྲི་རང་གྲུ་པོ་བྱེད་ལ་དེ་ཡིན་འདྲི། ཁུ་ག་གྲུ་པོ་བྱེད་ལ་ཨ་ཡོ་རང་འཛམ་འཛམ་གྲུ་པོ་བྱེད་རེད་གྲུ་པོ་བྱེད་འཛམ་ན་རང་འཛམ་ཤེས་རང་ཕ་ཀོན་གྲུ་ཅིག་ཤེས་འཛམ་བྱེད་དེ་ཆོབ་མཚམས་ཀྱི་རང་ག་འདྲ་གྲུ་པོ་གོ་ཡ་འཛམ་ག་ཅིག་ཤེས་དེ་པེ་གོ་དེ་མི་འདུག་ག་ཅིག་ཐར་ལམ་སང་མ་དེ་འགྲོ་ལ་དེ་ཡིན་ཡོ་རེད། སེམས་ཅན་ལི་འུ་ཁོ། ཨའོ། ཚོམ་ལ་དན་ཛ་བཟོ་ཤ་ལི་ལི་ལོ་བཟོ་ཤ་ལི་སུ་གྲུ་པོ་བཟོ་ཤ། མ་ཡིན། འུ་ཁོ་ཅི་དེ་རེད་བེ་ཏོ་ཡིན། ཚོམ་ལ་དན་ཛ་བཟོ་ཤ་ལི་ལི་ལོ་བཟོ་ཤ་ལི་སུ་གྲུ་པོ་བཟོ་ཤ། མ་ཡིན། ཧོ་ཅི་དེ་དེ་བེ་ཏོ་ཡིན་ཀོན་ཀྲུ་ཅི་དེ་ལོ་མ་གཉིས་འགྲོ་སེ་ཇོ་རུམ། སུ་ང་ལ་མ་བ། ཇོ་མ་རེད། ཨ་ད་ངེ་མ་ནི་འོང་གོ་ཨ་དེ་ཕན་སུ་ཡིན་རྒྱ་སོ། ངེ་མ་ནི་འོང་གོ་སེམས་པ་ཤོར་དེ་མི་འདྲ་གོ། ད་ཡང་འདི་ཕ་སྐོར་ཚུར་སྐོར་པ་ཤི་དེང་འདི་རྒྱ་ལ་འོ། ཉིམ་ནི་བུམ་བུལ་ཅི་དང་། ལི་ཧོ་དེ་ནི་བུམ་བུལ་ཅི་ལ་ཁོ་ད་པིན་རྒྱ་དེ་ནི་དཀོན་མཆོག་སེམས་མི་བྱུང་འདི་ལ་ཨེ་ཉུ་དྲག་ཏུ་ཅི་ཧོར་དམ་དེ་གྲོམ་ན་ཧུན་གི་ཁྲི་དེ་ངན་འདི་ལ་ཨེ་ཉུ་ཆེ་སེ་ཆེ། འདམ་ལི་ལབ་སོང་། 在路上，晚上好。 འོ་ཡ་ད་ཧང་ཅོ་མ་ཡིན་ན་མི་པེ་སོང་། ཅོ་ཨ་ད་ལ་ད་ཤ་མི་ཕ་ད་པ་པི་གོ་ཡིན་ན་མི་ཡ་འཛང་ལིང་ལོ་པ་པི་འགྲོ་འགྲོ་བོ་ད། ན་ལོ་གོ་ཡིན་ན་ཅེ་འདྲ་ན་གི། ཅེ་འདྲ་ད་བ་བུ་ཏི་ཀེ་དོ། ང་བོ་ཏི་ཀེ་དོ་ཁོང་ཚོ་ཀྱམ་ཏི་ཤེས་རེད་པ་སོང་འདྲ་ན་ད་ཏུ་ཤེས་ད་གམ་ཀེ་འདྲ་སོང་། ཨ་ཀྱམ་ཏི་ཤེས་རེད་པ་མ་ནི་བོ་ཏི་ཀེ་དོ་ད་ཀྱམ་ཏི་ཤེས་རེད། ཡ་ཡ་ཡ་ཡ། ཀྱམ་ཏི་ཤེས་བོ་ཏི་དོ་མ་རེད་པ་ནོ། མ་རེད། ཀྱམ་ཤེས་བོ་འདི་འདྲ་མ་རེད་ཨོ། རེད་ཁག་རེད་འདི་འདྲ་ཡིན་ནོ་འདི་བོ་བོ་ཁག་རེད། ཀྱ་ཤ་ཀ་ཏི་མིན་པ་ནི། རེད། ཀྱ་ཤ་པི་ཏི་ཀེ་ཡིན་ནོ་འདི་མ་སོང་། འོ་དེ་འདྲ་ཀེ་ཀྱམ་ཏི་ཤེས་ཡིན་པ་མོ་འདི་ཚུ་བེ་ཐོང་ཀེ་འགྲོ་གོ་རོ་འདི་འདི། འདུག་ས་ད་རེད་འདུག་ས་ད་ཀྱ་ཤ་ས་ད་ཀེ་གོ་རེད་པ། ཚུ་བེ་ཐོང་ཀེ་གོ་ཡིན་མེ། ཨ་བེ་ད་གོ་འདུག་མ་མེ་བེ་བེ་ཐོང་ལོ་ཀེ་ཡིན་མེ། ཨ་བེ་ཐོང་ཀེ་ལ་ཡི་འདུག་བེ་ད་ག་ད། ཀུ་གྲུ་བོ་ཡ་བེ་གོ་བུམ་བུ་ལ་ང་ད་བེ་གོ་ཐོ་ཤི་ན་ཀྱ་ཤ་ཏིག་བེ་ཀབ་ཏེ་ཟིན་མི་ཤི་ནེ་ཅིག་གྲུ་བོ་བེ་གོ་དེ་ཡོ་རུ་བ་བེ་ད་དུ་བེ་དེ། གྲུ་བོ་བེ་གོ་བོ་བེ་ཨོ་ཊོ་ལི་བེ་ཡ་ལོང་ཤི་མི་ན་བ། མུ་ཏུ། ལི་ཧོ་དེ་ན་ང་ཅེ་ཨེ་ནི་གྲུ་བོ་ཅེ་ཨུ། ཡ་ཨི་ཆ་མེ་ཡ་བསམ་དྲན་གོ། ཁྱེད་ཀྱ་ཁྱེད་ཚོ་ལ་བེ་པིན་ཀྱ་ཡིན་སི་ནོ་བ། ཉེ་གེ་ཉེ་གེ་ན་བ། ཡ་ཡ་ད་ཁོང་ཚོ་བ་ཏང་ཡི་དོ། ཡ་ཞི་དེ་ཨ་ཉོ་པ་སྐབས་མ་གོ་གོ་པེ་གོ་དེ་ར་བ་ན་ཉི་མ་དེ་མོ་ལ་ཅི་ནོ་གོ། མ་རེད་གྲུ་བོ་རང་འོ་ལེ་ད་འདི་ཉིམ་ག་ལ་ཡི་ཅིག་ཉོ་ཤར་པེ་གོ་ལ་བའི་ཁྱིན་ཕོ་མ་རེད་སྟབས་སྐྱེ་ཡོད་མ་རེད། ད་དེ་ནི་མ་དེ་བ་ད་འོ་སི་པེ་ཉོ་ལེ་ཉེ་ང་ལ་བེ་ཅེ་ཧྲོ་ཅི་ཅེ་ཤུ་ཨ་དེ་ཉིམ་ག་ལ་དེ་ག་འདྲི་ཅི་ཡིན། ཁེན་ན་པ་གྲུ་བོ་རང་ལ་པ་པར་རྒྱ་ཆེ་ཁུར་ལེའོ། ཨོ་ཡ་ཡ། སུ་ཧོ་རོང་རྒྱལ་པོ་སི་པེ་ཉོ་ཉི་ལེ་དེ་ཙེ་དང་ཁུག་མེ་མ་ན་ནོ་དེ་ཧྥང་ཧྲ་ཧྲ་ཡ་ཉི་ཅི་ཉོ་ཁུ་ཤོ་མོན། ཨོ་ངོམ་ད་ཡི་དེ་ཡེ་གང་དུ་བུ་ཀོ་ཏི་ཏི་ལྕགས་ཚུ་བི་ཁུ་ཏེ་ད་གྲུ་བོ་རང་ལ་པ་ཀོ་ཀྲང་ཡེ་ཅི་ལེ་བ་བི། ཨ་བུ་ཀོ་ཏི་རེ་ཁུ་དེ་ཉི་ཀོ་ཅི་ཅི་ད་མེ་བ། ཐེ་བ་ཙག་ཐང་ཤོར་ཅི་ལ་ལོམ་ཅི། མ་མ་མ་མ། ཨ་རུ་ད་སེམས་ཅི་ཅིག་བ་དང་ཤི་དོ། ཙུམ་ཤེས་ན་ཅི་ན་ལུས་པའི་རང་ཤེས་ང་ཚོ་ཤེས་ན་ཅུམ་ན། ཡ་ཡ་ད་ག་ལ་ག་ལ་འདུག་ག་ཡིན་ཁོ་རང་ཤེས་ད་ནི། ཨ་རུ། ཙུམ་ཤེས་ཡ་ད། ལོ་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 ཙུམ་ཤེས། ད་གྲུ་བོ་གྲུ་བོ་ཅོམ་ན་ཡིན་ཁོ་རང་ཤེས་ཡ་ད་ངས་ན་ཡིན་དེ་གོ། ཧོར་སང་ཧོ་པ་ཤེས་རྒྱ་ཤོ། ཡིན་ཧོ་ག་ཅན་མོ་ཐོང་ལོ་ཤེས་པ་ཤེས་ཤེས་རྒྱ་མ་རེད་ག་ཅན་ཐོང་གོ་རེད། ཡིན་ཧོ་ཡ་ལུང་ཏང་ད་པ། ཡིན་ཧོ་པ་ཤེས་ རེད་རེད་ལུང་ཏང་དེ་རེད། རྒྱ་ཤོ་ད། ཡི་ཧོ་པ་ཤི་རྒྱབ་ན་མི་ཉིད་ལུས་ཧོ་མི་ཤི་ཡེ་གི་མིན་མི་ལུས་པའི་ཁ་ཁོ་ར་དེ། ཡི་ཧོ་ད་ནི་ཐེམ་ཏོའི་ཉུ་ཁྲ་འགྲོ་ལ་མ་ལ་མི་ཡ་ཐུང་ཡ་མ་བྱུང་ཁ། ད་ཀོང་ཀྲུའུ་ཆིན་ཅི་ཤེས་ད། གྲུ་བོལ་ཅི་ཡི་ཧོལ་ཆི་ཅི་ཤེས། ད་ལི་ཧོ་དེ་ལི་ནི་ཀོང་ཀྲུའུ་ཡེ་ཡེ་རོ་གོ། ཝུ་ཧོ་དེ་ལི་ཡེ་ཡེ་རོ་གོ་ད། ཀོང་ཀྲུའུ་བེ་མི་འདོད་པ་ཡ་མ་ཡ་མི། ཡེ་མ་དེ་རེད། མ་ཡེ་ད་ནི་ལོ་ཙི་ཏི་མོ་ལ་མི་སྣུམ་པོ་ཡོད་དེ་ཡོད་ནི། ཅ་བ་བ་དེ་ལེ་གོམ་ན་ཀོང་ཀྲུའུ་ཅེ་སང་གོ། བ་ཏ་གོ། མི་ན་ཞི་ལ་ག་སོང་ད་བེ་ད་རི་ཧྲི་ཡི་དི་ཞི་ལ་ག་སོང་ད་ག་ཡ་ད་ཧྲི་ཡི་ལ་ལ་མི་ན་ཡ་ཧྲི་ཡི་ཡ་ ལ་ལ་མ་ལེ་མེ་ཤི་སི་ཀི་ལ་ག་ཁྱ་བ་ཇིམ་ཁྱ་དེ་ནོན། ཨའོ། ཡི་ཧོ་ག་དེ་མ་བ་ཡམ་ཅོ་ལབ་ད། ཁྱ་བ་ཇིམ་ཁྱ་དེ། ལུ་ན་མ་ལེ་མེ་ཤི་སི་ཀི་ལ་གོ་མེ་ཁྱ་བ་ཇིམ་ཤི་ནོ་མོན་ཁྲོ་ད་ཀྱང་གི་དེ་འོང་། ཨོ་དུ་མ་ད་ཁྱ་བ་ཇིམ་ཤི་ཁྱ་དེ་མོ། པེ་གོལ་བེ་ཁྱ་བ་ཁྱེ་ཉིན་དེ་ག་ནོ་བེ་ཁ། ཨ་ཉུ་བབ་ཤ་ལུ་ན་ལ་ཆེ་དེ་ཝེ། ད་མ་ད་ང་ལུ་ན། ད་ཐིམ་ཁ་ཤི་དེ་ལ་ཉུ་དེ་ཞིབ་ཞིབ་དེ་ཅོ་ལ་ཉུ་མེ་དེ། ཏོང་པེ་གོ་གོ་ཁུ་མེ་ཁྲོ་ད་ཀྱང་གི་པེ་གོ་དུ་གུང་ཕུ་ཤི་འོང་། ཨའོ། ལུ་ན་པུམ་ ཏོང་གོ་གོ་ཁུ་མེ་གི་ཁྲོ་ད་ཀྱང་གི་ཞེ་པེ་གོ་དུ་གུང་ཕུ་ཨ། ད་ཚིག་གི་མིན་གོ་ད་ནི་དེ་པེ་གོ་ག་ཏུ་ཕི་རེ་ནི་ཧེ་མེ་ཏུག་པི་སུ་ཀན་དེ་འདྲིར་བ་ནི། པོ་ཏང་ཅི་དེ་ནི་འདྲིར་བ་ཕ་གོ་ལེ། པེ་གོ་རི་བུ་སུ་ཏི་དེ་ནི་འདྲིར་བ་ནི། སི་ཧོ་རང་ལ་གོ་མོར་ཆག་པ་གོ་གཏོང་མ་ནི་གོ་ཡ་ཡི་ཧོ་གཏོང་ཡ་མ་དང་རང་ཆག་པ་གོ་ཨོ་ལེ་ཉམས་སུ་གཏོང་རོ། མ་ཡིན་ད་ལུ་ན་ད་ཡི་ཧོ་དང་ལི་ཧོ་གཉིས་བྱས་ད་ལོ་ཝུ་ཧོ་དང་ལུ་ན་ད་རོ་གོ། ཟབ་ས་ཅོ་གྱ་རིང་གོ་གོ་ལ་ག་མ་དང་ཁྱུན་ད་རྒྱ་བང་གུ་ཤུ་ཕེ་ཐང་ལ་ག་གན་ཧ་དོང་དེ་ཤ་པེ་སི་ཀི་མིན་གོ། ང་ན་མ་ན་བ་ལི་ཏི་གོ་གོ་མ་དང་། ཨའོ། དེ་གོར་གོར་གཏོང་ཉིན་དུ་ཚོ་ལི་ཧོ་རེད་མེ། རྒྱ་བང་གུ་ཤུ་ཕེ་ཕེ་ཐེབས་ལུ་ལུ་ཡོད་དེ་ཡིན་ལི་ཧོ་རེད་གོ་ལི་ཧོ། ཝེ། རྒྱ་བང་གུ་ཤུ་ནུ་ཕེ་ཐབས་ཅིག་གན་གོ་ཤིང་བེ་ནུ་སུ་ཨོ་ལེ་དེ་ཤིང་དང་ཨ་སུམ་ནུ་སུ་ཀོ་ཅེ་ཀེ་རི་ནུ་གོ་གོ་ཅིག་བཏང་ནོ་འཇིག་ལ། པེ་སི་ཀི་མིན་གོ། ད་ཁྱོད་དུ་ལས་རྒྱུ་འབྲས་ཉུ་ཙེའོ་འཇིག་ལ། པེ་སི་ཀི་མིན་གོ་ག་ནི། རྒྱ་བང་གུ་ཤུ་གན་མ་ཅོ་སི་ཀིན་ལ་གོ་ཧའི་བ་ཐོ་མ་དོ་གོ་གྱ་རི་ཁྱ་ཆམ་པ་རྒྱ་ཡི་གོ་ལ་ཡམ་ཅེ་མིན་སོང་ནི་བ་གྱ་རི་ལ་ཚ་བུ་ཅོ། རྒྱ་གོ་ཨིན་དུ་ཨ་ཉུ་ཅེ་ཅུ་བ་ནོ། རྒྱ་བང་གུ་ཤུ་ནི་སྤུ་བི་དེ་ངས་ས་ནས་ནོ་ང་ད་པེ་གོ་ནམ་ས་ནས་ནོ་གྱ་རི་ཅིག་ཡོ་ནོ་གོ་ང་ད་ཨིན་ཏ་ཨིན་ཏ་ཏ་ན་ཨིན་ནོ་ཡོ་ནས་ས། རྒྱ་བང་གུ་ཤུ་གཅིག་གི་ལོ་གཅིག་གོ་ཁྲིམས་འོབ་ཅོན་མ་རེད་ནི། ཉེ་ག་ན་ག་འོང་། ཨ་ཡ། རྒྱ་བང་དེ་ཡི་ཧོ་དེ་ལས་ཉི་ཡོ་གོ་ན། ཨོ་ཡ་ཅོ་ཧ་མེ་ཧྥེ་ཡོ་རོ་ཇེ་གི་པ་རོ་ཨ། ད་ཨབ་ད་བྱུང་ན་འདྲ་མ་བྱུང་ན་ཤི་ཤ་ཅིག་ཡེ་ན་མ་ན་རང་ཁུ་ལ་ཁོ་ཁོ་ལ་ཅོ། ཡོ་ཡོ་པ་འདྲ་ང་སི་ཀིན་ལ་ཟི་གི་དེ་ཨོ་གུ་རྒྱ་རི་ལ་གོ་གོ་ཚང་ལ་ཇེ་མ། ཨ་མ་ཡེ། བཙན་ཤེད་ཡི་ཧོ་བ་ན་ཡི་ད་དང་རླུང་ལོང་བཙན་ཤེད་དོ། ཨ་རླུང་ལོང་ལ་ཡོད་མ་རེད། ཡི་ཧོ་དེ་ལ་ག་ཚོད་བཤད་ནས་ཅེ་རླུང་ལོང་ལ་ཡོད་མ་རེད། ད་ཅོ་མ་རོ་ཡང་། དོ་དགོང་དུས་ཚོད་ཡིན་ན་བ་ད་བརྒྱུད་རིམ་བལྟས་མེད་ནམ་རྒྱུན་ད་དུས་ཚོད་ཞིག་མེད་ན་དེ་ལ། ད་ཁྱེད་མཉམ་པའོ་ཅན་གོ་ནི་རེ་ཞུ་མ་དེ་ཉུར་རང་ཡ་མན་མི་ཞིམ་པའི་ཉུ་ཞུ་གུར་མན། པའོ་ཅན་ཧྥེན་ལྟེམ་ན་ཡིན་མཉམ། ཡུ་ག་ངས་ཕི་དེ་ལ་བ་ནི། ད་འདུག་འདུག་ཕི་དེ་མི་ཤེས་ཅི་ཧྲ་ཕི་དེ་འགྲོ་ཨན་ད་མ་ཡ་ཟིན་ཞུ། ཡོ། གྲུ་པོ་དེ་ལེའུ་ལ་རིང་ཡ་གོབ་སི་མ་ན་འདི་ཟིན་དེ་གི། ཡོ་ཡོ་ར་ག་ཧྲ་པེ། ཧྲ་ཡི། ཨ་མ་ར་ག་ཧྲ་ཡི། ང་ནི་བང་ཡི་ཆུ་དེ་མེད་དེ་ནི། ང་ཧྲ་ན་ཧྲ་མེད་ན་ཧ་གྲུ་པོ་དྲི་ད་ཧ་གོ་རེ། བང་ཡི་ཡིན་དེ་སྐད་གྲགས་གི་ནང་ནས་ནི། ང་ལ་ལྟ་བུ་དེ་འདྲ་མེད་གོ་ང་ལ་ཤོང་འདྲ་བའི་རྐྱེན་རུང་། ང་རོ་མི་ཤེས་རྒན་མོ་མེད་གོ་གྲུ་པོ་ལ་མི་ཤེས་ལྟད་མོ་ཡིན། ང་པོ་ཁ་སང་དང་ང་ང་ཀྱ་རེ་མི་ང་དེ་ཙིག་པི་ཡེ་ཡེ་དེ་གོ། ཧ་མི་ཤེས་དེ་པེ་གོ་པུ་མེད་ས་དེ་རྒྱ་འོ་སོང་དྲན་དྲན། ཅོ་ང་ར་ནི། དེ་རིང་མི་ཐུང་མ་ང་ར་གྲུ་པོ་གོ་ཡ་ཛང་ཅང་ང་ར་ཡེ་གོ་མི་ད་དེ་པེ་ཤ་ལོ་དེ་འཇིག་གུལ་པེ་སེ་ཡིན་ད་གོ་པུ་མི་ངན་ད་ག་ད་ཧ་གོ་ནོ་ན། ད་མེན་ད་ག་ལ་ས་གོ་ར། ད་ཧ་མི་ཤེས་ས་ལ་མི་ཤེས་ས་ལ་མེད་རེ་བསམ་པ། ད་པེ་སེ་མེན་ནི་མི་ཤེས་ས་ལ་ཅི་དེ་ཏན་དེ་ཡོད་དེ་ཡོ་པེ་སེ་མེན་ནི་ག་ད་ལི་ལི་ཧོ་ལི་ཧོ་ཧ་རྒྱ་བང་གུ་ཤུ་ཕེ་ཐེབས་ལ་ཀ་ཀེན་ཀེན་ག་ཅི་ན་ཧྲོ་ལ་མིན་པ། ང་ནི་ཧྲོ་ཧྲོ་ད། མ་ཧྲ་ད་ཧྲུ་ཅི་གུ་མོ་ཤོང་ཛ་གྲོང་ལུ་མུ་འདི་པ། ད་གོང་མེ་ལིའུ་ས་ལ་ག་འགྲོ་སོང་འདི་ན་ལེ། ཅེ་ག་ཉོ་གེ་རེ་ན་ཅེ་ན། ངེད་ལ་པའོ་ཅན་པའི་འཁྲུངས་འགྲོ་མ་ཤེས་ད་ཡིན་མ་ན་ད་ཡིན་མ་ན་མ་རེད་མི་ཤེས། ངོ་སོ་མ་འཁྲུངས་ཡིན་ཅི་མ་མ་འཁྲུངས་ཙན་དན་མན་དེབ་རེ་ལེབ་ནའོ། དོ་ཡིན་ངོ་སོ་ཡིན་ཀུ་ལེབ་ནའོ། མ་ད་ག་ཅི་ཤིན་དེ་ང་ནེ་མ་འདའོ་ཉུ་སྐད་གྲགས་ཤིན་མི་ངེ་རེ་ཡོང་ཅི་གོ། ཨེ་ཝུ་ཧའོ། ཝུ་ཧའོ། ཨའོ། ངོ་ཚོ་མ་ཨེ་འཁྲུངས་ཡིན་མི་ཤེས་དོ་ཡིན་ཀུང་སི་གི་ལུ་ལེབ་ནའོ། ཡོ་ལ། ད་གྲུ་བོ་ལ་མོ་ཅིན་ཅིག་ཧྲ་ཤེ་ད་ད་ཡི་ཧོ་ར་ཁ་ཅག་མ་ཤེ་ད་ད་བི་ཅི་ཏང་ངས་གྲུ་དུན་ཅིག་བཏང་གོ་དེ། ཉི་དོ་ཡི་ཡི་ཧོ་ཅི་ཧྲ་གོ་ནི་མེན་མེ་ཤུ་ཡི། མ་མ་མ་མ། ཨོ་ཡོ་ཡོ་ཨོ་ཤུ་དེ། ད་ང་འདི་གྲུ་བོ་དེ་ཀྲུ་ལི་སི་བྱས་ནས་པ་ལ་ཏོ་ལོང་དེ། ཡོད་ར། ད་ང་ད་ཀྲུ་ལི་ཉ་ལ་རོ་དོ་གོ་འདི། ཨོ་ཨོ། ར་ང་མེད་ད་ཁོ་ཚོ་རང་ལ་ངོ་ཤེས་ཧྲ་སི་མ་ན་གོར་དུ་ཚོ་ཁ་ཅིག་པོ་བཤད་འདུག་དེན། ར་ར་གྲུ་བོ་ཀྲུང་ནས་ན་གྱུས་མེད་གོ། ང་འདི་ཀྲུ་ལི་ཏང་ཧྲན་ཏང་ཧྲན་དུ་ས་ཆུ་ཡོད་པའི་ཁྲིམས་ནི་འགལ་སུ་མེད། གྲུ་བོ་ཏང་ཧྲན་པ། ཏང་ཧྲན་རེད་གོ་ཧོ་ཡེ་ཅུ། ཅོ་ཡི་ད་ཡི་ཧོ་ཡ་ཏང་ཧྲན་ཅུ། ད་ང་ཏང་ཧྲན་མིན་ད་ང་ནི་པད་ཨུ་ཅུ་ཐམ་ད་བི་ཡིན་ད་ཡ་ཏང་ཧྲན་མིན་ད་དྲག་པོ་ཤེས་ཤེས་ད། ད་དུ་ཏང་ཧྲན་ཅུ་གོ་ན་ཨོ་སབ་སབ་མ་བྱེད་དོ་ཏང་ཧྲན་རེད་འགྲོ་རེད་གོ། ཅོ་ཡི་ལི་ཧོ་ལི་ཧོ་ད་ཨུ་ཧོ་གཉིས་ཆ་ཏང་ཧྲན་ཡིན་ནི། རེད་རེད། པེ་སིག་མེ་ཨུ་ལ་འདྲི་རྒྱ་དང་ཏང་ཧྲན་མེ་གན་པེ་སིག་མེ་གོ་ཧོ་ཤིང་ལ། ད་ལོ་ཏང་ཧྲན་ན་ད་ཨུ་པེ་ཁོག་པ་ན་ཡོད་པའི་སྐད་ས་ཏང་ཧྲན་ན་ཏང་ཧྲན་མ་མ་ཨོ་ཁོ་ཚོ་ཇུ་གོ། ད་ཨེ་ན་ཨིན་མིན་དེ་ད་མི་ཆག་གི་གཡུག་ཞིག་ཡང་ན་དབུགས་འཁྱོག་གི་གཡུག་ཞིག་ཏན་ཧྲན་ཡིན་པ་ན་ཡིན་འགྲོ་མི་རེད་ནི། ཏན་ཧྲན་ཡིན་ན་མི་ཕ་ཚོ་ཡོད་རང་རེད་ད་ཁྱི་ནི་གཅིག་གཅིག་ཉོ་གོ་ལ། ཁ་ས་མི་ས་མི་ཡ་སམ་ད་ག་ད་ག་ཡིན་འདྲ་ཆོང་ལས་འོང་འདྲ་འདྲ། ཨ་ཁ་ཏན་ཧྲན་བོར་གི་ད་དེང་སང་ཆོག་རེད་ནི། ད་དེང་སང་ཏན་ཧྲན་བོར་ཆེར་མ་ཡིན་ཏན་ཧྲན་ཆུ་བོ་རེད། མང་ཆེ། ད་ཁྱོད་ཚོས་དུས་རབས་70་དེ་སྟེང་གི་ད་ཏན་དེ་དང་ཁ་ཐོང་དེ་ཡིན་ཨེ་མི་ཤེས། ད་དུས་རབས་80་90་དེ་བོར་ཆོག་ཏན་ཧྲན་རེད། ཨ་ད་ཟླ་གམ་ལ་ག་སི་པ། 380་རེད་འགྲོ། ཡོ་ཡོ་ཡོ། ང་ལ་ཅི་ཉ་དེ་རོ་ཅ། ཡོ་ཡོ། དེ་ད་ལོ་ཟླ་གམ་གསུམ་གསུམ་བསྡད་ན་ཉི་མའི་བརྒྱད་དགུ་ཅིག་རེད་དང་ཟླ་གམ་ལས་སེ། ཡོ་ཡོ། ང་ལ་ཅི་ཉ་དེ་རོ། ང་ད་ད་ན་འཇོ་ཡེ་ད་ནམ་པ་ནང་ཉིམ་ཚེ་པའི་མ་ལེ་ཀེ། ཨོ་ཡ་ཡ། ཡོ་ཡོ། མ་ལེ་ཀེ་ཨོམ་ཉུ་བོ་ཁོ་ཅི་དང་འདི་དྲ་ད་ད་ཅོ་ལེ། ཡོ་ཡོ། ཨོམ་ད་ད་ཨ་ད་རང་ཧྲི་མི་ངོ་ཀུ་ཤིང་ད་གཅིག་པུ་རེད། ཡོ་ཡོ་སྤྲོ་པོ། ཨོ་མ་ཁོ་མ་ལ་ལ་ང་དེ་ཨོམ་ཁུ་འགྲོ་ད་ཡིན། ཡོ་ཡོ་ཡོ། ཨོ་ཡོ། ཡོ། ཡ་ཡ་སྤྲོ། ཨོ་མོ་རང་རེད་ད་ཆོ་རེད། ཨེ་མེ་ཁ་ནུ་གོ་འདར་བའི་ར་ཅི་ཨེ་མ་གུང་མི་ཅི་ད་པེ་ཀོ་ཆ་ཚ་ཉེ་ནི། ད་ག་ད་ག་རེ་ཕིང་གོ་མ་ང་དེ། གྲུ་པ་ང་ཚོ་ལ་ཧམ་ཏིང་གི་ཡིན་ཆུང་གི་ཧམ་ཏིང་བཙོང་ཡ། ཨའོ། ག་དེ་ཅེ་ཧྲུའུ་ཅེ་གན་སོ་ནི་ལམ་འགྲོ་ལིན་ཆེན་རིན། ད་ཧྲ་མ་མི་ན། ཤོང་མ་སོང་། ཨོ་ཡ་ཡ་ཧམ་ཏིང་ལུ་སི་དེ་ཅིག་ཉ་རེ། ཨོ་ད་ཨོ་མ་ནི་ཇོ་མ་ན་ནི་འུ་དུ་སི་ར་མོ་ལ་རོན། ཡི་ཧོ། ཨ་ད་ཕིང་ལུ་སི་གོ་ཡེ་ད་ཡ། ཡི་ཧོ། ཀན་ཅི་དོ། ཧམ་ཏིང་ཙོག་ཙོག་གི་ཡོ་ངས་ཅིག་ཉོ་ཁ་མ་ཧམ་ཅོ་ལ་ནི། ཏིང་མི་ལུ་མ་ཧམ་ཅོ་ལ་ཅིག་ཉོ་ཤག་པས་ངས། ཨ་མ་ཙོག་ཙོག་ཡིན་ནི་ཅོ། ཏིང་གི་ཙོག་ཙོག་ཅིག་ཉོ་བ་ནི། ད་མི་ནོ་མི་བི་པའི་གྲུ་གོ་ལ་ཀྲའོ་ཀུ་ཧྲན་ཡི་ཅེ་ད་གམ་ཉོ་དེ་ན་ང་ཚོ་ཧམ་ཇུས་ཉོ་ལ་རོ་ན་ནི་གཞན་པའི་ཇུ་ཇུ་ལ་ནི་ཇུ་མ་ན། ཡིན་པས་སི་ཉ། ཧང་ཏིང་པུ་ཙོག་ཙོག་གི་ན་སུ་པུ་ཤི་བྲ་མེ་ན་རྒྱག་ཏོ་ལི་མ་ད་ག་ཞིག་ཡིན་ན། སུ་གུ་བུ་མེ་གོ་ན་རོ་ང་ལ་མི་ད་ད་མི་ལུ་པའི་མགོ་ལུ་པའི་ཡ་གེར་ཅེ་ཏག་ཐུ་རེ། ཡིན་པས་སི་མི་ན། ཨ་ན་རོང་པ་འཇ་ལང་པ་ག་དེ་མི་འགྲོ་བ་ནི། རོ་ང་ལ་མི་ད་གྲོང་ཁྱེར་གོ་འགྲོ་ཨོ་ལེ་འདི་རེ་ཐོ་ཟ་རིན་པོ་ཆེ་མི་ན་པ་འོ་དུང་ལུ་མི་ད་ཉིན་རིམ་ཇེ་ཏག་གོ་རེ། ཨིན་མར་ད་ང་ཡང་། དེ་ལྷ་ས་གྲོང་ཁྱེར་ནང་གི་རེ་གི་སྐོར་ལ་དེ། ཡེ་མི་ནུ་ཕ་ཞབས་དེ་ང་ཉི་མ་ཡིན་སུ་ཀུ་པུམ་ཞིག་རེད། ཨ་ཉི་འགྲམ་འགྲམ་ཡིན་ཟེར། ཡེ་མི་ནུ་ད་པ་འགྲོ་སང་དེ་ང་ཉུ་ཅིག་ཡ་མ་སི་སི་ཅིག་རེད། ང་ཚོ་ནང་གི་པ་འགྲོ་སང་དེ་ང་སུ་ཀུ་པུམ་སི་གྲང་རེད་ད། ཨ་ཡ་ཡ་ཨ་ཉི་ཁྱད་པར་ཅུ་ཡོད་སམ་ར་ང་ཡ་སུ་ཀུ་བབ་ཅུང་ལི་ཧོ་སི་ཞིག་ཨག་ད་རེན་ལ་ད་མེ་འགྲོ་ཤོར་གོ་ཉི། ཡ་ཡ་ད་ཉུ་ག་ད་ཙེམ་ཤི་འགྲོ། ཡ་ཡ་ཡི་ཧོ་དང་འདི་ཧོ་ནོ་ཙེམ་ཤི་དོ། ད་སུ་ཨ་ད་ན་ཅའོ་ཅིང་ཁྲ་གང་ཇེ་ལེན་པ་པ་ཤི་རྒྱ་རུང་གུན་ཨ་ཉུ་གོ་ཨ་མོ་དེར། ད་ཅའོ་ཅིང་ལེན་དེ་ད། ག་ཉིན་འགྲོགས་པ་པ་མི་རེ་ཅོ་དུ་ཉིན་དུ་ཉིན་ཡོད་ར་མི་ཤེས་ག་ཉིན་འགྲོགས་པ་ད། ཡོད་ར། པ་མི་རེ་ཞིག་རེ་ཡོད་དེ་མཉམ་དུ་ཉིན་འགྲོ་མ་ན་ཡིན་འགྲོ་མ་བྱས། དེ་ག་ཉིན་འགྲོགས་པ་ད་ནི་ཕ་འགྲོ་ཡོན་ལབ་དེ་ངན་ལ་རེ་སུ་ལས་ཀྱི་སྐོར་ལས་ནི་ང་ཇོ་བོ་རེ་དེ་ག་ཉིན་འགྲོགས་པ་ནི། མི་ཅག་ཇུན་ཧ་ནི་ན་སེམས་ཧ་ན་ཡམ་ཡམ་མེད་འདྲ་ང་ཚོ་ཧ་ཉན་འགྲོ་ལ་པ་མོ་མེད་གོ་ཅའོ་ཅིང་ཁྲ་གང་ཇེ་ལེན་པ་མོ་མི་ཤི། ཅའོ་ཅིང་ག་ཡོད་རེ་ནི་དེ་ཅོ་ནི་ནི། མི་ཅག་མོལ་དེ་ནི་ཏན་ཧྲན་ཇོ་བོ་རེ་ནི་དེ་ག་འགྲོགས་པ་དེ་ནི། པོ་ཡི་གྱོམ་ན་འགྲོ་བའི་གྱོན་ཐག་རིང་དེ་འདི་བ་ནི་ངུན་ཤང་ན་འགྱོག་དེ་གྱོམ་ཇོ་མེད་གོ། མེད་གོ་ཡི། ཨ་ད་འདི་རིགས་ཀྱི་ཉམས་སུ་བསྐྱར་རང་འདི་སྟེང་གི་ཙོག་ཙོག་ཉམས་མ་ན་ཨ་ཡི་ཧའོ། དྲ་ཙོག་ཙོག་མ། སྟེང་གི་ཙོག་ཙོག་གང་གི་ཁོ་པ་ཚི་ལོ་ལེ། རྐང་ཚིག་ལོ་ངེ་དེ་ཨེ་རེད་རྐུབ་ཚིག་ཚིག་ལོ་ཞེས་ཡི་དུག་རེད་དེ། རྐང་ཚིག་ལོ་དེ་ཅིག་ཡག་སུ་ཧ་ང་སྟེང་གི་ཙོག་ཙོག་ཉོ་དེ་ཉོ་སྟེང་གི་ཆུང་ཆུང་ཉིན་ཉོ་རོ་ཨ་ང་བོབ་ར་བཞིན་ད་ལོ་སྟེང་གི་མཐོ་པོ་གན་ཡ་མེད་སི་མ་འདྲ། ད་སྐྱེ་ཡོད་མ་རེད་ངས་པ་ཀའི་ལུས་དང་ཧང་གོ་ཅིག་ཉོ་ཤག་པ་ཀའི་ལུས་ཉོ་ཤག་མ། ད་ཕྲུ་གུ་ཁོ་རང་བ་བཏང་དེ་འདུག་སེམས་ཆེ་འདུག་བ་གཏོང་གི་རེད། བ་ཡམ་རྒྱ་ལ་དྲ་ད་ཕྲུ་གུ་འདུག་དྲ་རེད་མི་ཅག་ཡེ་ད་ནི་མི་ཅག་གི་མགོ་ཁ་ན་སྤུ་མེད་མ་སང་ལབ་ལྟར་ཀྱ་ཡུལ་ཡང་ཝན་དྲ་དེ་ར་ད་ལས་ཁ་ཚུབ་ནོ་འདུག་ཡི་ཏན་ཧྲན་ག་ཡིན་ན། འདི་ངོ་མ་ཏན་ཧྲན་བཅོས་ཡོང་ད། ད་ལྟ། དེ་འདི་མཉམ་པོ་དམ་ལས་ཆོག་རེད་གྲུ་པ་དང་མཉམ་པོ། རེད། གྲུ་པ་དང་ལོ་ནི་གང་གང་འཛོམས་ལས་ཚུར་རེད་ད་ཅོ་ར་སི་མེད་གོ། ད་ང་ཚོ་ཏན་ཧྲན་ཀྱང་ཉི་མའི་གཅིག་འཛོམས་གོ། རེད་རེད་རེད། ཏན་ཧྲན་ཀྱང་འཛོམས་སྐྱིད་པོ། མ་ཡིན་པ་ལ་ངས་དེ་ངུ་ཏན་ཧྲན་དུ་འཛོམས་ད་དང་པོ་ཕར་ཚུར་སྙིང་རྗེ་འཇོག་ཚོར་མ་རེད། ཐུར་རྒྱ་ར་ཉུ་ཐུར་ད་དེ་སྙིང་རྗེ་སྙིང་རྗེ་སྙིང་འགྲོ་དེ་ཕར་ལག་པ་བཏང་སུ་ལག་བཏང་ག་ཅེ། ཁོ་ད་དེ། དེ་ཏག་ཏག་ཅོག་རེད་དེ་ནི། ཁོ་ལོ་ཁོ་གཅིག་འགྲོ་ན་སྟབས་ཀྱི་ཡོད་མ་རེད། ཏན་ཧྲན་ཏན་ཧྲན་རོ་རེད་ད་ལོ་ཁོ། རེད། མ་རེད་ཏན་ཧྲན་བ་འདྲ་རེད། དང་པོ་ཕ་མི་དེ་དེ་སྙིང་རྗེ་མོ་ར་ཚོ་ཨ་ཉག་འདི་དེ་ངར་ལེའོན་ཅོ་ཅིག་གོ་བསམ་ན། ཏུག་རུ་ཉུ་སི་ད་དེ་སྙིང་རྗེ་སྙིང་རྗེ་སྙིང་འགྲོ་དེ་ཞོ་ད་ཡ། ནམ་སེ་ནི་དེ་ཧང་སང་ལ་ཡོད་རེད་ནི། ཧང་སང་། འོ་འདྲ་རེད་ནི། འཇིག་རྟེན་ནི་ག་ན་འགྲོ་ད་དང་ད་ལ་འོ་འདྲ་མིན་པ་ནི། རེད་རེད། ཨ་ད་ཅིག་ཅེ་ལ་གནང་གོ། ད་ང་ཁྱོད་ཚོ་ལ་བ་ཡམ་གནང་ཤེས་ད་དོ། ཨའི་བ་ཡམ་གཏོང་ད། ད་ད་ཧྲན་མཉམ་འཛོམས་མ་སུ་གཉིས་གཉིས་སྦྱར་སྦྱར་དང་མ་ཁ་ཁ་ཕེ་མ་སུ་བྱེད་ལ་སི། ངོ་འདོད་ཅན་གྱི་བས། མ་ཡིན། ན་མ་ན་ང་ཡི་ཧོ་ད་ཁ་ཕེ་མ་སུ་བྱེད་ལ་སི་འདྲ་ཁོང་འདྲ་ཏན་ཧྲན་འདི་བྱེད་ལ་སི་འདྲ། ཁ་ཕེ་མ་སུ་ན་སྟབས་ཀྱི་ཡིན་མིན་ཏན་ཧྲན་ལ་ད་ལོ་ཀོ་ལ། མེ་ད་ལེ་ཉིན་མེ་ཚེ་ལེ་ཉིན་མེ། ཕ་ག་ཚུ་ག་ཅིན་ཇ་ཐའི་གོ་ད་ལོ་ཀོ་ད་ལེ་ཉིན་མེ་ཚེ་ལེ་ཉིན། ཝུ་ཧོ་དེ་རང་ཏན་ཧྲན་ཡིན་མ་མ་འོ་ལི་ཧོ་དེ་ཆོ་ཡིན་ནས་མིན་ནས། ཝུ་ཧོ་ཏན་ཧྲན་ཡིན་མེད་ཙང་ང་ཉུ་ཀྲ་ཡན་ཀྲ་ཀྲ་གོ་ན། གྲུ་པ་རང་གཟབ་གཟབ་མ་བྱེད་ད་རང་ཏན་ཧྲན་འཛོམས་གི་མ་སོ་ཝུ་ཧོ་ལམ་སང་འོ་རེད་མ་ནོ་ཡམ་ཡམ་མ་ནའོ་དེ་བ་ལ་ཇ་ཀི་ལ་གུ་དེ། འཛོམས་གོ་ནོ་གོ། ང་ཚོ་ཏན་ཧྲན། རེད་རེད་འཛོམས་གོ་ཨ་ནམ་པ་ནང་ཆེ། ཡ་ཡ་ཡ་ཡ། ཀུ་ཀུ་ཡི་ང་ནམ་པ་ན་ཁྱོད་མཉམ་དུ་འཛོམས་ལེ་ཡ་ཨེ་ད་བ་མགོ་བ་ཏིང་འགྲོ་དེ་སུ་ལེན་མི་ཤེས། ཨ་ད་འོ་ངེད་མ་འགྲོ་ཕ་ཁག་ཆེ་ཏན་ཧྲན་ཆེ། ང་ཚོ་དེ་ཀུ་རེད། རོགས་ཁག་ཆེ་ད་གྲུ་པ་ང་ཚོ་འཛོམས་གོ། གྲུ་པ་དེ་ཡང་མ་གནང་གོ་མི་ལུས་པའི་མེ་ཚེ་ཡ་མོ་སྐྱེ་ཡ་མོ་ཡིན་ཁ་ཁ་མ་བྱེད་ཡ་མོ་རེད། གྲུ་པ་དེ་ཁ་ཁ་བྱེད་མོ་དེ། ང་རེ་ཁོ་ཏན་ཧྲན་ཉི་མོ་ཞུ་ལེ་ཡིན་མ་ན་བ་ལེ་པའི་ཁག་ཆེ་མོ་ཆེ་མོ་བཀའ་དྲིན་ཞུ་གོ་ལེ། ཡང་ང་ཚོ་སྐྱིད་ཡང་ཁྱབ་དེ་ཡི་ཁོ་གོ་དེ་བ་རྒྱ་ལི་ཡི། ལེ་ཧོ་ཧོ་ལེ་ཧོ་ལེ་ཧོ། ཝེ་ང་ཁྱོད་ཚོ་ཏན་ཧྲན་ཉིན་དུ་རྫོང་ཁ་ཅིག་ཞིག་པེ་སེག་མེད་ཁྱོད་ཁྱོད་ཀྱི། ང་ཚོ་ཏན་ཧྲན་ལོ་མོ་ཚེ་ལོ་མོ་དུ་ནས་ཚོ་ཅིག་དེ་ཧ་ཉན་ཉན་ཡ་ཨ་ད་ཧ་ན་ལ་དེ་ཧ་རྒྱ་ལེ་བ་ཨོ་ལེ། རེད་རེད། དེ་ལས་པའི་ཁ་ཁ་ཆེ་ཨམ་པི་ཤོ་ཨ་དེ་ཧ་རྒྱ་ཡ་བ་འཇམ་དེ་འདི་དུ་ཅོར། རེད་རེད། ཕི་ད་ནམ་དུ་ལོ་ཡིན་ས་ཤེས་མ་དེ་ཞུ་མོ་དེ་རེད། ད་གོ་མ་ཅིན་ཆེ་བ་དོ་ཡིན་ཅོ། ཨ་ཙི་བ་དོ་བ་དོ་བི་ཞི་དོ་དོ་ངོ་དོ་ཁག་ཆེ་བ་བི། མ་ཡིན་ངོ་དོ་ངོ་དོ་ཅི་ལ་ལས་ཀོ་གོ་ཡོང་། ཡ་ཨ་ད་བུ་མ་ད་ཉམ་བུ་མ་ད་ཉམ་དེ་རེད་ཅུ་གུ་ཅུ་གུ་འདུག་དེ་དྲ་རེད་ནི། ཡོང་ལ་མོ་ལ་ས། ཨ་ད་ནོ་ཁ་རེ་ཚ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 ེ་ཅི་ག་ཅེ་མ་གོ་བས། ཨ་ད་ནོ་མ་ཡ་མི་མི་ཅི་གུ་རྒྱུ་འགྲོ་ཅི་ཤི་ནུ། ཉོ་བུ་ཅུ་ངས་མེ་ཅིང་། ད་4号姐 6号姐 主播姐 ད་5号 རྒྱན་རྒྱག་གི་ཟེར། ཁྱིམ་གསུམ་སི་ཁྲིན་འགྲོ་ལ་ཡིན་ན་འཇིག་ལ། ཡི་ཧོ་རང་རྒྱན་རྒྱག་ཡ། 5号 མེད 5号། 5号 ཨེ། 5号 དེ་རྒྱན་རྒྱག་ལ་བྱེད་ལ་མེད་ཀོ་འཇིག་ང་ནང་མངོན་སུམ་གྲངས་མེད་ཁོང་ཐུག་ཉུ་ཡོད་མི་ཕ་སུ། མི་མཐོང་ཉུ་ཡོད་ན་རྒྱན་རྒྱག་མོ་བ་ནི་སི་ར་ཡིན་ན་ཤི་ནི་རེད། རྒྱན་རྒྱག་ལ་ག་ཡོད་རེད་ཀུ་ཆི་ད། ཧ་ན་ཡིན་པ་ནི། ཨའོ། ཨ་སྒེར་བདག་ཉལ་ལ་ཨ་སྒེར་བདག་ཉལ་ལ་བ། ཞབས་བརྟན་ཉོབ་ན་སྒེར་བདག་སུ་ཉོ་ཤར་མི་ཤིང་། མོར་ཏོ་མ་ཉོབ་ལས་ར་སྒེར་བདག་ཉལ་ན་ག་གི་རེད་པ་དེ་ཡིན་ནི། མི་མ། ད་5号 ཡིན་ར་ལ་མི་འགྲོ་ཨ་ད་བེ་དེ་བེ་དང་ཐོབ་རྒྱ་དེ་རེད། མ་ཡིན་ནི། ད་ཨ་ད་ལས་ར་སྒེར་བདག་སུ་ཉོ་ཤར་དྲག་རེད་ནི། ད་ཨ་ད་ནུ་བ་རྒྱ་བ་གུ་ཞུ་དེ་ཁུ་རྒྱུ་ལས་དྲག་ནམ་རྒྱུན་6号 ཁ་དེམ་འཇིམ་ཇི་ཡོན་སོང་སོང་4号 དེ་ལས་སོང་6号 འཇམ་དེ་ནི་འདུག་དེར། ན་ཉེ་དེ་བ་ཁོ་ང་ད་ཁ་དེ་ཅར་རྒྱ་འདུག་དེ་ནན་ད། ང་དེ་ག་ལས་ཨ་ཤེ་དེ་རུ་ཁུ་ར་ནེ་ར་མེ་དོན་དུ་བྱེད་དུ་རེ་ཡ། ཨ་རོ་ཁོ་ད་ད་ཁོ་འདི་རང་བ་ད་ནེ་རང་ཁོ་དེ། ད་ཡི་ཁོ་ད་འུ་ཁོ་གཉིས་དེ་ཉུ་ཡིན་ད། སྐྱབས་ཁོ་ག་འགྲོ་དེ་ཁོ་ད་ཀྱང་ཡ། ཨ་རོ་ཡ་མི་དང་། ཨམ་ཤེ་ལ་དྲ། རྒྱོབ་ཅེ་ཨ་ཧོ་པེ་གོ་བོ་ཟི་ལེན་དང་། ཁོ་གཉིས་ལ་རོ་ཟི་ལེན་དང་། ཨམ་ཤེ་ལ་དྲ། ཨ་རོ་ཡེ་པེ་གོ་ཏི་ལེ་བོང་རེ་བེ་ཏི། ཨ་ཁོ་ཨ་ཧོ་དེ་མགོ་དེང་ཙིང་གུ་བོང་གུ། ཁྱེད་ཚོ་ལུས་པའི་གཞུང་འདི་ཡིན་སོ་ནོ། གཞུང་འདི་གཞུང་འདི་ནི་ཉུང་འདྲེ་ན། ཇོ་མ་དེ་ཁོ་རེ། ཇོ་མ་དེ། ཨོ་འདི། རང་ཉིད་མ་གོམས་ཅི། ཨོ་འདི་མགོ་སྦོབ་ཞིབ་ཅི་བཏང་བ་རེད་འདི། ཧྲིབ་ཡི་ལུ་བུ་ཧྲིབ་ཡི་ལུ་བུ་ཀོང་ཐན་བེད་བེད་ཀྲུ་ཞིག་འདུག་གོ་འདི་བེད། ཇོ་ང་ཨ་ཕ་མྱིང་གི་སྟེར་མི་ཤེས་ང་འདམ་མེད་ནི། ཨ་ཕ་མ་སྟེར་མི་ཇོ་ན་བོམ་དོབ་ནོ་བེད་བེད། ང་འདམ་གྱི་སྐོར་ལ་མགོ་ཆུང་སི་སི། ཅིག་གེ་དེ་ལ་སོང་ཨ་ཕ་མྱིང་གི་སྟེར་ཤེས་མེད། མ་རེད་ངོ་ཚོ་སྤུན་ཀྱག་འདྲ་ན་ས་མགོ་སྦོབ་ནོ་པ་འདི་སྦོབ་ནོ་ཧོ་ས། མགོ་སྦོབ་པའི་སྐོར་ལ་ཡར་གོ། མགོ་སྦོབ་པའི་དོ་ཡར་ད་ཇོ་ནོ། ད་ཨ་ད་ཁ་རིམ་འདི་ཡིན་འགྲོ་ད་འོ། ཨ་ད་འདི་འགྲོ་ད་ཆ་འདི་ཨ་ད་ཁ་ཟ་ཡམ་འདི། ཨ་ད། གོ་ཨ་ད་དེ་ཡ་ཆིང་འགྲོ་ག་ནོ་ཡ་ཡའོ་ད། ད་ཆིང་བ་མི་ཨ་ད་ཚོང་རྒྱག་ཡིན་ཅོ་མི་མ་ད། ཨ་ད་ཅོ་ཚོང་རྒྱག་དེ་པ། མ་རེད་ལབ་གོ་ད། མ་མེད། 主播འོང་མེད། ཨོ་ང་ཚོང་རྒྱག་མ་ད་ག་དེ་主播བྱེད་པ་ཚོང་། ཚོང་རྒྱག་ཚོ་གས་གོ་གས་མ་ལི་ཡིན། ད་ལོ་དུ་ཚོང་རྒྱག་པ་ཞུ་རྒྱ་ལབ་ལོ་ཚོ་གས་མ་གོ་གས་མ། ཁྱི་བོར་མ་ལེ་ཨ་ཇི་ག་ལ་ཡི་ཁོ་དེ་ང་ཅི་ཨོ་ཤ་དུང་ལེན་གོ། ད་ཡ་ཡི་ཁ་མ་དེ་ཤི་ང་ལ་མ་གོ། ས་མི་ཤོར་ཀྱང་སུ་ཤོར་ན་མ་འདི་རུ་བ་ང་རང་ཕི་བོར་ལེ་ལེ་ཁང་ཁོང་རུ་བ། ཁོང་རོ་ད་ང་བལྟས་ན་གས་མེད། ཡ་ཡ་ད་བ་ན་ཡ་དེ་ཧ་ལས་སོང་ད་ད། ཨོ་ཡོ་ཡོ། ཧན་པིམ་གི་བེ་དེ་ལོ་པ་ཁེབ་སི་ཇི་ལེ་ཧ་བེ་ཆེར། སྐྱག་པ་ར་ཅང་ང་ལོ་པ་མ་གི་ལོ་པ་ནམ་ལ་ཞིག་མེད་ང་ནི་བེ་དེ་ཆུ་མག་རུ་ད། ཧ་ཁན་ད་ཁུང་ཅེ་དེ་མ་དེ་ཧན་པིམ་ཇི་མི་ཨེ་སི། ཡ་མ་ཡ་མ་བ་ལ་ནི། མི་ད་གཡོག་པོ་རེད་ད་ན་ཡོད་ལོ་ཚུ་ཚུ་ཞིག་འདི་ཤིང་འདི་དེ་པ་ ཆང་སི་རྒྱབ་ཚ་ཤ་མ་རེད། ཆུ་ཚོད་11་ཆུ་ཚོད་11་དེ་དེ་བ་ལེ་དེ་དེ་ཨ་ད། ཨ་ད་དེ་ཧེ་བ་དེ་བ་རྒྱ་ལེ་གཉིས་གོ་ཨ་ད་དེ། ང་ཁྱུ་རུ་བ་ཁྱུ། མ་ཡེ་ཁྱུ་འདྲ་བ་ཁྱུ་ཁྱུ་དེ་ནས་ཆུ་ཚོད་11་ཟེར་བ་དེ་བ་བེ་མེ་ཡོད་རེད། ཨེ་ཝུ་ཧོ་ང་འགྲོ་ཡི་ད། ཨ། འགྲོ་ཡི་ད་འགྲོ་མིན་པ། ག་འགྲོ་ལ་ཡི། ག་པོ་ཅན་གུ་པི་དེ་འགྲོ་ག་འགྲོ། ག་འགྲོ་ལ་ཡི་མ་ཟེར་རེ་ཉིན་དེ་རིང་ཡིན་ཡིན་ལ་ཝུ་ཧོ་དང་ལི་ཧོ་གཉིས་རེ་དཀྲུག་ཙི་སི་དོ་ཁོང་ཆུ་གུ་ཆུ་གུ་འདུག་ད་ཡ་ཁོ་གཉིས་ཏན་ཧྲི་ཡ་ཆུ་ཚོད་11་ལས་ཡ་འགྲོ་ཟེར་ལས་ནུ། ཝུ་ཧོ་དེ་ཏང་ཉེ་མ་ལས་དེ་མ་ཆུ་གུ་ཆུ་གུ་འདུག་དེ་ཉིན་དེ་རིང་ན་ཁྲ་མ་ཅན་ད་ན་འགྲོ་ལ་པ། ཤེས་ཀྱང་ཨ་ནི་ཉེ་གོ་ཧ་ཉེ་ཡི་དེ་པ་ཡི་ཧ། ང་ནི་ཉེ་དེ་པ་ད་ལོ་ག་འགྲོ་ཕྱིར་འགྲོ་མིན། མ་མེད་ཡི་ཧ་མེད། རེད་ངོ་ཆུ་ཚོད་12་གོ་ཉེ་གོ། གོར་པ། ཡི་ཧོ་ཡི་ཧོ། ཅིག་ཡི་ཧོ་ན་གོ་ར་འདིར་གོ་འགྲོ་ཞིག་ན་སུ་ཆི་གོ་ན་ཆི་མིན་ན་ཁོ་མི་ཟ་ནི་མགོ་ཁྲག་ག་ལ། ཆི་གོ། ཨོ་ཡ་སྟོང་པ་ཅའི་དེར་གོ་ཆི་གོ་ག་འདྲ་བྱེད་གོ་རེད། རེད། ཁུ་གོ་མ་ད། ཆི་གོ་ན་ཆི་མ་ན་མ་ན། ན་པ་ཞབས་ཁུ་ཆེ་ཚེ་ངན་ལས་ལ་ཡིན་ད། ཧ་ཚེ་ཉིན་ལས་ང་དུ་གུ་ནི་རི་གོ་ཡ་འཛའ་འགྲོ་མེད་ཤི་སྐྲག་རང་། ད་རྒྱལ་མ་རེད། རི་གོ་དེ་ཡ་འདྲ་དེ་ཡ་ཡུལ་ལ་གི་ཐུག་ལ་ཡོད་རེད་ནི། ཧ་འདི་བེ་གོ་བུབ་དེ་དུང་མི་ཡ་སོང་སྐྲག་རི་ཕ་སོང་བེ་འགྲོ་མེད་ཤི། བེ་གོ་བུབ་དེ་མི་ད་སོར་ཏོ་རེད་ཝི་པོང་གོ་ལོ་ར་སོར་ཏོ་རེད་ཝི། སོར་སྐམ་དེ། ཨོ་འོ་དེ་རེད་སོར་སྐམ་གོ། སོར་སྐམ་ལི་ད་ནི་ཕོ་རེན་ལི་དེ་ལ་རྒྱུ་མཚན་ཡོད་དེ་རེད་ད། ག་ས་མ་ལ་གྲུ་བོ་གི་དོ་ཡིན་གོ་གཏོང་ལེམ་ན་བ་ཕོ་རེན་དེ་ཡིན་བུ་མོ་རེན་དེ་ཡིན་ནུ་སྐྱིབ་ཆེ་རུ་མ་ན་བ། ཨ་ཏན་བ་ཅི་སོ་དུ་གོ་ལ་བ་ནོ་ཡོ། ཏན་ཏན་སྐྱིབ་ཤི་ཅི་སོ་དུ་གོ་ཕོ་རེན་རེ་གོ་ན་ཀི་རེ། ཨ་རྒྱལ་སྲིད་མ་ཤེས་ཕོ་རེན་ལེ་བེ་ཨེ་དེ་བ་འདུག་དེ་མ་པ་ཕོ་རེན་མེ་ཉི་ལེ་བེ་ཨེ་སྐྱིབ་སི་ཉེ་དེར་མ་གོ་ལེ། ཚ་དེ་ནི། ཕོ་རེན་མོ་རེན་མ་ཨེ་སྐྱིབ་པའི་ཨོན་ཏེ་ཁ་ཐོ་པ་ཨེ་ཅེ་ཨེ་འདུག་དེ་རེ་བ་ཨེ་ནི། རྒྱལ་སྲིད་མ་ཤེས་ང་དང་པོ་དྲང་ཆ་ཅིག་བཤད་གོ། ད་ཧང་ཀི་མི་བ་མ་ཅུ་མི་ད་དེ་མ་ཤ་དེ་ཅིག་མ་དེ་ཡིན་ཨེ་ནི། དེ་ཅུ་པུ་གི་པོ་ནི་ཟ་ནོམ་ཅིག་ནི་ཨོ་ཡ་དེ་བག་བག་ཅིག་ཕོ། གྲུ་བོ། ཨའོ། ཁྱོད་གྲུ་བོ་ད་ཕ་ཐོང་ཅི་ཉུ་སྐྱོན་ཤོར་ཏེ་མེད་ཨོ་ཡ་མ་དེ་ད་ལོ་ད་ཅི་པའི་ཨའུ་གུ་ཕོ་རེ་ག་ལུས་ལ་ཡོད་པ་ད། ད་ཨོ་དེ་དེང་སང་ཨོ་ནི་དེ་ཡ་ནི། བུ་བོང་མང་ག་ཉུ་ཁག་ཆེ་འགྲོ་ལ་གཙོ་བོ་དེ་བུ་ནུ་ན་འདྲ་བོང་ནུ་ཕ་ཐོང་ཅི་ཉུ་རེ་སྐྱོན་ཤོར་འགྲོ་སང་དེ་ཁོ་ལ་ངན་ལ་ངན་ཉུ་བ། ཨ་ད་ཅི་དང་འདི་ཅི་རེད། ད་ཕོ་རེ་དང་མོ་རེ་ད་ད་ཤ་དེ་ལས་དེ་གོ། ཨ་ཙི་དེ་བ་ཅུ་གུ་ཅི་ཅི་ཕོ་རེ་མོ་རེ་ད་མི་ད་དེ་ངོ་དོ་མེ། རེད་རེད། ད་ཁྱིམ་ཚང་ཆེན་པོ་གཅིག་ནི་གཅིག་དོ་ཡ་ཡམ་ཅེ་ནང་བ་གཅིག་གཅིག་ནི་གཅིག་དོ་ཡ་ཡམ་ཅེ་གཉིས་གཅིག་ནི་ཡ་ནི་ཚ་བོ་ཡ་ཡམ་རོ་གོ་དེང་སང་མི་ད་ནི། ཨུ་བུ་ཡིན་ན་ཡ་ད་ལོ་ཡ་ཆབ་ཚེ་ལས་ད་ནི་འདོད་སེམས་མང་དེ་ཞིབ་ཡོད་མ་རེད་ཡ་ནི། བུ་མང་དེ་ཡ་ཚེ་ལོ་ཡ་ལས་ད་འདོད་སེམས་ཆེ་ཉིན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 ་འགྲོ་རེད་ནོ་འདྲ་རེད་པ་ནི། རེད་རེད། མི་ཆགས་མ་ད། འོ་ནི་རེད་ད་ཡ་སྐྱག་རྫུན་མིན་ད་ཡ་ཁྱོད་ཚོ་བོང་ནོར་ལ་ཤ་རྒྱག་མེད་ད། བོང་མ་ནི་ལོ་ཡར་ཡར་སླེབས་ད་ནི་འདི་སུམ་ཅུ་གཉིས་ཤི་གཉིས་འགྲོ་རེད། ད་ང་ཚོ་འུ་བུ་མ་དེ་ད་ལོ་གཅིག་དང་ལོ་50་ཚེ་སླེབས་ཚར་དེ་འདི་སུམ་དེ་ཤི་ནི་ཡོད་མ་རེད་དང་། བོང་ལོ་ སུ་ཧའོ་དེ་ཕལ་ཆེར་ཨུ་ཡོན་ལྷན་ཁང་དེ་ཨི་ཀྲུའུ་རེན་ཟེར་རེ་ཞིག་ཡིན་ས་འདྲ། ཚོགས་འདུ་ཁེབས་ཏེ་ཚོགས་དེ་ཉིན་དེ་རེད། ནི་རེད། བོང་མ་དེ་ཡར་སླེབས་ལོ་ནི་40་དེ་པ་སླེབས་ད་དེ། འདི་སུམ་ཆེན་མོ་རུ་བ་ནི། དེ་ན་ད་དབུགས་དེ་འཇོན་མེད་ཡ་བསམ་ཕྱི་ལོ་དེ་ནས་གཅིག་ཁྲི་གཉིས་ཁྲི་དེ་བ་འདྲ་དེ་བོང་མ་དེ་གཅིག་བཏང་ཡ་ཁྱོད་ཚོ་བོང་ལ་མང་པོ་བཏང་མི་ད་ཡ། དེ་འདི་སུམ་ཆེན་མོ་རུ་བ་ཡ། ད་ཧ་ནི་ཚོགས་འདུ་ཚོགས་ཀྱི་ཚར་ལ་ཡ་མ་ན་འཇིག་ལ། ཡོ་ཡོ། འོ་དེ་འདྲའི་ཚེ་སོང་བོད་རིགས་དེ་རེད། ཨ་ཙི། ཏེའོ་མ་རེད་ད་ཁྱིམ་ཚང་ཆེན་པོ་ནི་མེད་གོ་ཡ་ཡ་མ་རེད་གོ་ནོ། རེད་རེད། ས་ཚོང་ནི་ཆེན་པོ་ནི་མེད་གོ་ཡ་མ་རེད་དོ་གོ་ཡ། ད་མཚམས་ནང་ཁྱིམ་ཚང་ད་དེ་ཉོ་ཁྲོ་མཚམས་དེ་འདྲེ་གོ་ད། བ་རེ་མི་ཉི་དེ་སྐྱིད་པོ་རེད། རེད་རེད། བ་རེ་མི་ཉི་དེ་ངོ་དོ་མེད། ལས་ད་གྲུ་བོ་དང་གྲུ་བོ་དང་སོ། ད་བ་ལ་ཤེས་མེད་པ་ནི། ལས་ཀ་ལས་ཀ་ན་ཅོ་བྱེད་ན་འདྲ་ར་རང་སོ་སོ་ད་ལོ་ད་ཅེ་ཆོར་གོ་ཡ། རེད་རེད་རེད། འོ་ནས་གཅིག་གཅིག་ནས་འོ་དེ་རེད་ནས་མི་ད་ན་ཅོ་འགྲོ་མག་པོ་འགྲོ་མ་དེ་མི་ཕ་ཆོ་ལེ། རེད། ཨབ་དང་ལ་ཏིང་གོ་རེད་ནི། ག་ལེ་ཁ་མོ་ཕ་ནམ་འགྲོ་མ་ང་དེ་ལ་ཡ་ལོ་དེ་རྫིང་ཤེས་མི་འདུག་ཏོ། རྫིང་ཤེས་མི་འདུག་ཏོ། ཙ་ན་ཆུང་ཆུང་སོ་སོ་ཁག་བསྟན་རྒྱུ་ཡ་ཞི་རེད་ཙི་ཡོད་ཙི་ཙེ། འོ་དེ་རེད་ནི། ཧའོ། སུ་ཧའོ་འདི་པིན་རྒྱ་ཡིན་སི་ར། ཝེན་ལན་ག་དེ་ཇི་ཏུ་ཀྲུའུ་རེད། ཡ་ཀྱི། ཁ་འོ་མ་ཅང་ང་ལ་པ་ཤེས་ཀྱང་ཤ། ཨ་རུ། བོ་རེ་བོ་རེ་ནོ་མོ་རེ་རང་འདུག་ཉིན་དེ་གོ་མ་སྐྱེ་དོ་མ་ཤ་ཅེ་ཏོ་ལྷོ་ཞེ་རུ་མ། ཁྱ་སྐྱག་པོ་ཅོ་བོ་རེ་འདུག་དེ་ཁྱ། ང་པ་སྐྱེ་དོ་ཏོ་ལྷོ་རུ་པ་གི་ནི། ནོ་མོ། ཅིམ་ཤིབ་འདྲ་མ་མ་ང་བོ་རེ་ཅིམ་འདྲ་མ་ཅིམ་འདྲ་མ་མ་ཡོད་ས། བོ་རེ་ཅིམ་འདྲ་མ་རེ་ན་ཅིམ་འདྲ། མི་དང་འདོད་སེམས་མ་དང་ཁོང་དང་ཁོང་ཚོ་ཡང་ཡོད་མ་རེད། དངོས་གནས་མེད་སྐྱག་རྫུན་མིན། སྐྱིད་པོ་འདྲ་བ་འཁྱམ་ཉིན་དེ་ནས་འཁྱམ་ལ་ཡོད། ཉལ་ཉིན་དེ་ནས་ཉལ་ལ་ཡོད། ཤེས་ཉིན་མེད། མ་རེད་བསམ་དོན་ཤེས་རང་སུ་དེ་ཆེ་ཤེས་པ་ཡང་སྐྱིད་པོ་རེད་ཡང་ཁ་ཤས་ཡང་། རེད་རེད། ཁ་ཤས་ཡང་སྐྱིད་པོ་ཚོར་གྱི་མ་རེད་པ་ཡང་། རེད་རེད། རང་དཀའ་ལས་རྒྱག་པ་དེ་བྱེད་དོ་དང་ཤེས་སྐྱིད་པོ་རེད་པ། ཨོ་དེ་ན་མི་ཅག་མ་ནི་མེད་མེད་པའི་མེད་ཐབས་མེད། ཡོད་ནི་ཡོད་པའི་ན་ཚ་རུང་རེད། དང་ཤང་དེ་དེ་ན་འཇམ་ནི་ཡོད་རེད་ནི། འཇམ་དེ་རེད། ཧད་ནའོ་ཏིང་གུ་མ་རེད་ནི། སུ་ནའོ་ཏིང་གུ་མ་རེད་པ་ནི། གི་ལི་པ་ཚོང་དེ་བྱས་ད་ལས་ཀི་ནུ་མི་ནི་པ་ཡ་པ་ཡ་མོ་པ་ཤོ་ལི་བྱེད་གི་ན་ཅོ་བྱེད་གི་ན་པ་ཅི་ཡང་པ་བྱས་ནོ་གོ། རེད་རེད། འོ་དེ་རེད་ད། སྐྱིད་ཤོས་རེད་པ། ཡང་སུ་ཅི་ལ་ཏིང་གུ་མ་རེད་ཡ་ནོ་རྒྱུ་ལས་ནི་ཕ་ཚོ་ད་ཚ་ཚོང་མ་ཡང་ཆ་པོ་མེད་གོ་ཁ་ཤི་ཡང་དེ་འདྲའི་རྙོག་དྲ་ཚ་མོ་ནོ་གོ། རེད་རེད། རང་སོ་སོ་ཧྲུའུ་ཅི་དེ་ཡིན་ན་ཕ་ཚུ་ནང་བསྟན་རིགས་ཅིག་ཐོན་ནི་མ་རེད་པ། མ་ཡིན། ཏན་ཧྲི་ཁོ་ལ་ཁོ་མེ་གཉིས་མི་ཐུང་ན་དེང་ཚ་ཆེ་ཤོས་རེད། ད་ཧྲའི་གོ་མི་ཐུང་ན་དེང་ཚ་ཆེ་ཤོས་རེད། སུ་ལ་དེང་ཚ་ཆེ་ཆེ་རེད་སུ། དེང་ཚ་ཆེ་ཆེ་ཆེ་ཤོས་རེད་གོ་དུ། ད་ཡི་ཧོ་དེ་པེ་སོང་ནོ། ད་ཡི་ཧོ་པེ་སོང་། ད་ཡ་ལ་ཞིག་འཇོག་བ་ཡོད་རེད། ད་ཡི་ཧོ། ཡི་ཧོ་དེ་ཧོ་ལེ་ན་ཅེ་ཡིན་གྱི་རེད། དེ་ཧོ་ལེ་ཡིན་གྱི། ད་ཡི་ཧོ་ཡང་བེ་མི་ཡོར་ཆུ་ཚོད་12་སུ་འགྲོ་ཅེ། ཡང་ཆུ་ཚོད་12་སེ་དོ་ཡི་ཧོ་ཡང་བེ་མི་ཡོར། ད་རེས་ཉུག་སམ་ད་འུ་ཧོ་དེ་ཡང་བེ་མི་ཡོར་རེད་མི་ད། ཨོ་ད་ང་བེ་མི་རྒྱ་ལ་ཅིག་ན་མེ་ང་ཉེ་མོ་ཉེ་སྐྱིབ་ཤང་ཅེ་འདུག་དེ། ཨ་ཉེ་མི་ལོ་དེ་བེ། ད་ཉི་འགྲོ་འགྲོ་ང་བེ་འགྲོ་མེད་གོ་སུ་ཧོ་གི་དུ་རྒྱུབ་དུང་དུང་ག་བེ་དེ། ཡི་ཧོ། ད་ཨ་ཧོ་གོ་ལེ་ད། འུ་ཧོ། ཡ་འདུག་སུ་གོ་རི་ཅ་ཅི་སུ་ཐོང་མ་ཟིན་ཟིན། འུ་ཧོ་རང་མི་ད་ངས་ཡམ་ཅི་མ་ག་ད། ནམ་དུ་ཀུན་ཀུ་ཤར་རེ་ནི་གོ། ཀུན་ཀུ་ཤར་ད་དེ། ཅོ་ད་ཕོ་ཁོམ་གཉིས་དེ་ཀ་ན་བྲོས་ཁྱིན་ཁུ་ལ་ཡོད་མ་རེད་ད། ཨོ་ནམ་དུས་གན་གི་ཤ་ནས་སྟབས་ཀྱི་མེད་བ་ཨ་ནི་བསྟན་ར་ད་ཡ་ཏང་ཆོ་རེད། ན་ཉི་བུ་ལ། མ་ཡིན་ཨ་ནི། ནམ་དུས་ཀུན་ཀུ་ཤ་དེ་དེ་དེ་ང་དྲག་སེང་དྲག་ཤི་ནས་གོང་ད་རྐང་མོ་ཞིབ་ཅིག་ཁྱད་མ་ངན་འདྲ་མི་གི་ལྟ་བུ་ཤེས་ལ་ཡོད་རེད་ད། ཨ་ནི་དེ་དུས་ཨ་ཧོ་དང་ང་གཉིས་མཉམ་པོ་ཚུར་དོམ་རེད་ཨ་ནི། མ་ཡིན་ནི། ཨ་ཧོ་ལ་ཡོད་མ་རེད་ད། ང་གཉིས་མཉམ་གཅིག་པོ་མཉམ་པོ་ཉལ་རེད་ཨ་ནི་གན་གི་ཤ་དོ། ད་ཤ་ང་གཉིས་རེད་བོ། ཡི་ཧོ་སོ་ཚོང་ངོ་། ཡི་ཧོ་ནི་གོང་ད་མོ་ཅིན་རྒྱ་ག་འགྲོ་ལ་ཡིན་ན། ཨོ། ཡི་ཧོ་མོ་ཅིན་ཅིན་རྒྱ་རྒྱ་ནོ་འདུག་ནོ། ཁྱེད་ཚོ་གྲུམ་ཇིམ་ཤེས་ད་རོ། ཨ་མ་ཡི་ཧོ་གོ་ཧྲ་ང་ཚོ་དེ་ལོ་མོ་ཏན་ཧྲ་ཅི་པོ་ཡིན་ནོ་ཨ་ཅོ་ཅི་ལེ། ཁོ་ཡི་ཧ་ཏན་ཧྲ་མིན་ད། ང་ཚོ་ལོ་མོ་ཏན་ཧྲ་ཅི་པོ་ཡིན་ནོ་ཨ་དེ་ཅོ་ཅི་ལེ་ཧ་ཡི་ཏན་ཧྲ་ཡིན་པ། ཏན་ཧྲ་རྒྱམ་དེ་ན་ཉེ་དེ་པ། ཡི་ཧོ་ཨ་ད་ཧ་ག་དེ་པ་ཝི་ཤི་ཧའོ་ཅི་དེ་ད། དུས་ད། ཏན་ཧྲ་མིན་དོ། འུ་ལ་འདྲི་རྒྱ་དེ་དོ་ད་ཏན་ཧྲ་མིན་ད་ཡང་། ད་འདུག་གོ་འདི་ལས་དོ། འདུག་གོ་འདི་ལས་དོ་ལུ་པོ་ཏན་ཧྲ་ཤོར་གོ། མ་རེད་ས། ང་ཡི་ཧོ་ལ་རྩེད་མོ་བྱེད་གོ། ཡི་ཧོ། ཨ་རེད། ཨ་དང་ག་དེ་བ་འུ་ཤིན་ཞིག་སྟེར་རོ་ད། ཧ་ཡ་པེ་ཀུ་མགོ་ཀུ་མེ་ཉིན་ནི་རི་ཡིན་རན། ང་འདི་ས་དེ་ཡིན་པ་ནི། ཨ་དང་ང་འུ་ཤིན་ཧའོ་ཞིག་སྟེར་རོ་མ་གོ་སོང་སོང་། དུ་ཀུ་གྲུ་པོ་ཀུ་དེ་གྲུ་པོ་ཀུ་གུ་གུ་བྱས་སོང་ཙིག་ཤི་ཧ་དེ་ནི་ལ་ཡིན་རྒྱ་སོང་། མོ་ཅི་རྒྱ་རྒྱ་སོང་། ཨ་ད་མཉམ་དུ་བས་ཇིམ་ཤེ་དེར་ན་ཉེ་བ། ཨ་ད་མོ་ཅིན་སི་རྒྱ་གྲུ་ལུ་སི་རེད་པས་ལོ་པ་ཉམས་བསྟན་འདུག་དེ་ནོ། ཁྱེད་མཉམ་བ་ཙམ་རྒྱ་དེ། ཁྱེད་མཉམ་བ་ཙམ་རྒྱ་དེ་རུ། ཡ་ཡ། མི་ནུ་ཅི་ལས་ཅིག་འདུག་ཅིག་གོ་ལ། ང་མཉམ་བ་ཙམ་རྒྱ་མ་རུ་བ་རྒྱ་ཡི་ལུ་སི་ཧོ་རུ་སི་ཧོ། ན་ཉི་པུ་ལེ། ད་ངས་བ་རྒྱ་མི་ཡོང་ད་ངས་ག་ལ་ག་ལ་འདུག་ག་ཁྱོད་པ་ཤེས་རྒྱ་ཤོག་ཨ། ག་ར་ག་ཨ་ད་ཀུ་ཀུ་ག་ར་ག་ལ་མ་འདུག་རོ། ང་ཕ་ཡུལ་ག་ནི་རེད། གྲུ་པོ་ཨེ། ཀོང་པོ་ལུ་ན་རེད་ཀོང་པོ་ལུ་ན། རེ་ཅིག་ན་མི་འགྲོ་གོ། འདི་པ་ཨོ་རོང་འདི་པ་ཨིན་འགྲོ་གོ། ཨའོ། ཨོ་རོང་ནི་ཡིན་གྱི་མ། ཨོ་རོང་ཡིན་མ་རོ། ཨོ་དེ་ད་པ་ཆེ་རྒྱ་ཡིག་དེ་དུ་ལུ། ཨོ་རོང་མ་རེད། ཨ་ནི། དེ་རེད་ལུ་ན་རེད་ལུ་ན། མ་རོ་མ་རོ་ཀོ་ཨོ་རོང་ཡིན་འགྲོ་ཨོ་རོང་ཡིན་འགྲོ། ད་ལྟ་ཆུ་བོ་ལུ་ན་ནི། ང་ཨོ་རོང་དེ་སྐད་ཅིག་རྒྱ་ཤེས་བུ་ལ། ཨོ་རོང་གྲོམ་ནོ་ཅིག་ཡིན་མ་ཅི་ལ། ཨོ་རོང་གྲོམ་དེ་དུ་དེ་རེད་ཨོ་རོང་གྲོམ་དེ་དུ་དེ། གྲུ་པོ་རང་། གྲུ་པོ་རང་ཨོ་རོང་ཤང་ན་སྙིང་ཐུང་རྒྱག་ཡང་འགྲོ་མེད་པས། དེ་མ་ཅིག་ཡིན་ན་ང་ཞོ། དེ་མ་ནི་ཨོ་རོང་གྲོམ་ཅིག་ཐུ་ཉིན་ཅིག་འགྲོ་ག་སོང་རེད་དེ་དེ། ཨོ་ཅང་མཉམ་ཧ་གོ་ན་གྲུ་པོ་ཨུ་མཉམ་གྲུ་པོ་ལིའུ་ཧྲ་ཧྲ་གྲུ་པོ་ནི་པ་ནོ་དེ་པར་ལུ་གྲོམ་ཧྲ་ཤིར། ང་ཚུ་ར་ན་གྲུ་པོ་ཨོ་རོང་གྲོམ་གོ་ཧྲ་ཡི་ཕར་ཧྲ་ཉི། གྲུ་པོ་མ་ར་ཡི་ཧོ་ཧྲ་ཡི་མ་ད་ཡི་ཧོ་ལོ་པ་རེད། ཨའོ། མ་ར་ཡི་ཧོ་ཧྲ་ཡི་མ་ད་ཡི་པ་ཡི་ཧོ་ལོ་པ་རེད་ལོ་པ། ཡི་ཧོ་ཡི་ཧོ་ལོ་པ། ལོ་ཁ་དེང་གི་ན་ལེ་ལེ་ཞེ་དང་ཞེ། ང་ཡེ། ང་ལོ་པ། ལོ་ཁ་དེང་གི་ན་ལེ་ཞེ་དང་ཞེ་མེ། ཡི་ཧོ་ལོ་ཡི་ཧོ་ལོ་པ་རེ་གོ་སྐྱ་ལེབ་ལེབ་ཏིང་གོ་ཧྲ་རེ་ངོ་ཚོ་གོ་ཧྲ་བ་རེ། ལོ་པ་རེ་ངོ་ཚོ་འདི་གོ་མི་ཤི་ཧྲ་རེ། ཡི་ཧོ་ཡི་ཧོ། གཉིས་གསུམ་གྱི་དག་རྒྱ་གོ་སམ་འོད་ད་ལོ་པ་ཅུ་ག་སམ་འདྲེན་པས་ཡ། ཨའོ། ཕོ་རེ་མི་རུ་ཤ་སིན་པ་དེ་ལ་ནི་འོད་བི་ཅ་དག་རྒྱ་གོ་སམ་པས་ནི་ང་ཕོ་རེ་རེ་གོ། འོད་ལོ་པ་ཅུ་སམ་དེ་ཡིན་དེ། ང་ཕོ་རེ་རེ་གོ་ཧ་ང་ལ་རེ་ཞུ་ཞུ་ཅིག་ཧྲ་མིན་པ། ད་ཡིན་དུ་མ་ནོ། ཡི་ཧོ་ཡི་ཧོ་ཡི་ཧོ། པའོ་ཅན་ཀུན་འཛིན་པའོ་ཅན་ཧྥེ་ཅོ་ཤི་མ་ནོ། པའོ་ཅན་ཀུན་ཡང་འཛིན་ཤི་མེད་དོ། པའོ་ཅན་ཀུན་འཛིན་དེ་དེ་ཡིན་ད། ཡོད་དེ་འཛིན་ས་སུ་ནོ་འདི་ཅུ་ན་ཅིག་ཧྲ་གི་ནོ། ཕོ་རེ་རེ་མ་ངས་མི་ཡ་ལ་ཅང་ཅང་ཕོ་རེ་ཡིན་པ་ད་ངས་མི་པ། ང་ཕོ་རེ་རེ་མ་ཨུ་གཉིས་གསུམ་ད་ཨ་ཕོ་རེ་ན་ཕོ་རེ་ཡིན་པ་ད་ངས་ཅང་མི་པ་ཅོ་ཡིན་ནོ། ད་ང་གཉིས་ཨུ་ཤིང་ཅག་ཅོ་ཅ་ལ་ཡིན་པ་ཤེས། ང་པ་ཡི་ལེ་ད་ང་གཉིས་ན་གི་ཉིན་དེ་དང་དེ་དེ་ཡིན་ལོ་ཐུང་སི་ཏིང་གོ་འཁྱམ་འགྲོ་ཤོར་གོ། ད་ཡིན་མ་ནོ། ཁོ་ར་ཏུ་ཤིང་ཏུ་ཤིང་ནི་པའོ་ཅན་ཀུན་འཛིན་ན་འུ་ཤིང་ཅག་མོམ་ན། དེ་སང་ཧོ་ལམ་སང་ཅག་མོ་ར་བཞིན། མ་དེ་འདི་ག་རེ་ད། ཨ་འུ་ཤིང་ཅག་ར་བྱས་ན་སང་ཡང་འཛིན་ལ་བ། ད་ལོ་ནི་ཏུ་བོར་ཅག་མ་རེད་ང་ལ་ཅག་ཤ་འདི་རེད་ད་ངུན་མི་རེ་རེ་རེ་དམ་རྒྱ་ཤེས་བ་ནི། མི་མི་ཨ་ད་རོ་ཁ་དེ་ར་དེ་ང་པ་ཅི་ཤེས་ལ་མ་ར་ཧ་ཆུ་ཆུ་ཟེ་ཤེས་ཤེས་སོང་། ཁྱེད་གཉིས་ཀོ་པ་འུ་ཤིང་ཅག་བ་སོང་གོ་ལོ་འུ་ཤིང་ཡི་ཧོ་མ་མེད་དེ། ད་ཡིན་མ་ནོ་གྲུ་པོ་མང་དེ་བ་ཐ་ལ། གྲུ་པོ་མ་ད། སང་ཧ་ཡི་ཧ་སོ་ད་ཆེ་བཞིམ་ནོང་གོ་པེ་གྲུ་པོ་ལམ་སོང་ཧ་ལ་ཁ་འགྲུང་བྱེད་སན། ཡང་ནི་བ་བེ་ཨེ་ནི་གྲུ་པོ་ཡམ་ཤུ་ཨ། དུ་ཤི་ཅིག་སང་ཧོ་དེ་ང་ལ་རེ་ཤི་ཤུ་དོན་ཧྲ་རུ་བྱེད་མི་ན། ང་དེ་དུ་གོ་མེ་ཉིན་སྙིང་རྗེ་ནོ་འུ་ཤིང་ཅག་མ་མེ་ཧ་ལ་འུ་ཤིང་ཅག་མ་ན་རེ་ཤི་ཤུ་ཧྲ་ལེ་ལ། རེ་ཆུ་ཆུ་ལ། ཕི་དེ་དེ་ག་དེ་ག་ལ་ནེམ་ཀོ་རེ་དམ་ད་རི་ནེམ་ན་ཕི་དེ་ནེམ་ན་ལ། རེ་ཆུ་ཆུ་ལ་ད་ཡང་52་རོ་གོ་རོ་ནི་པ་ནི་ཡུམ་དེ་ལས་ན་གི་ཉིན་དེ་གོ་ང་ད་ཡང་30་40་ཅིག་ཆིན་གོ་ཅིག་ཡོད་གོ་ནི། ང་ཕི་དེ་ག་དམ་ད་དམ་ད་ཕི་ནེམ་ན། རེ་ཆུ་ཆུ་ཧྲ་མ་ཧྲ་ལ་དེ་ལ་ཡོད་མ་རེད་རོ། ཡང་མེད་ན་ཡང་མེད་ན་མི་ཆུ་ཆུ་ཧྲ་ག་རེད། ད་མིན་ན་རང་ར་ཤི་ཤི་ཧྲ་ཤི་མ་ཏོ་ཡི་པེ་རུ་མ་ནི་ཅི་ཙེ་ཙེ་ཡོད་གོ། ཨའོ། ཨ་ཅོ་མ་མེད། ང་གཞས་ཅིག་གཏོང་དུ། ང་གཞས་གཏོང་ཤེས་མེད། ཨ་ཚོ་བོ་ཆ་ཕ་ངོ་ཤེས་འདྲ་རང་གི་ཚོ་ངོ་ཤེས་མིན་ན་ལ་ནི་ཨོ་རང་ད་ཡིན་མ་ཚོ་མིན་མ་མིན་པ། ད་འུ་ཁོ་དང་ལི་ཁོ་གཉིས་ཅོ་ཅིག་སོང་། ང་ཨོ་རང་དེ་མ་རེད། དེ་བ་འཁྱམ་འགྲོ་མིན་པ། ངོ་ཤང་ད་མི་ཆ་ཡིན་ན་ངུ་ནི། ང་ཨོ་རང་དེ་ནས་ཨོ་རང་མི་རང་མིན་ཟེར་རེད་ཡིན། ངུ་ནི་ཨོ་རང་ཤང་ད་མི་ཆ་ཡིན་ལ་ང་ཨོ་རང་ད་ཡིན་པ་ནི། རེད་པ་ན་གྲུ་པ་ཧ་ཨོ་རང་དེ་ཡིན་དེ་ཡིན་ནི་མི་མོ་ཅོ་ཞིག་རེད། ཨ་ཤེས་རེད། བོ་ངོ་ཤེས་ཡིན་ནི་ཡ་ཙི་ཡིན་པ་བ་ནི་བ་ཁྱེད་ན་ཉིན་དེ་དེ་ནི། ན་ཉིན་པོ་རེད་རེད་ནི་ཚེ་གོ་མེད་འདྲ་བ་ཚ་ལ། རེད་རེད་ཅིན་ཐེ། རེད་སང་ཨོ་ཡི་གེ་དེ་གྲུ་པོ་དེ་དེ་ཨོ་རང་དེ་རེད། ཨོ་མེ་ཅིན་ཐེ་རིན་ཐིང་། ཨོ་རང་ཤ་ཅོ་དེ་རེད་ཨོ་རང་ཤ་ཅོ་དེ། ཨོ་རང་དེ་ཡིན་ང་ཡང་ཨོ་རང་དེ་ཡིན། ཨོ་རང་གྲུ་པོ་དང་གཉིས་ལ་རང་ངོ་ཤེས་དེ་ནི་རང་ངར་སུ་ངོ་ཤེས་མིན་ན་ལ། ངོ་ཤེས་མིན་ན་ལ། འདི་མི་ཤེས་ཅིག་བུ་མོ་གོ་གོ་ངོ་ཤེས་སེམས་མིན་ན་བ། དྲིལ་བུ་ཕོ་དེ་དྲིལ་བུ་ཕོ་དེ་མི་ངོ་མ་ཤེས་ངེས་རེད་དྲིལ་བུ་མོ་དེ་ལུ་ནང་སྐྱེས་མ་རེད་ནི། ཨའོ། དྲིལ་བུ་ཕོ་དེ་ལུ་ནང་སྐྱེས་མོ་དེ་ཨོ་རང་སྐྱེས་མ་རེད། ད་ཀོ་ན། མ་མི་ཤེས་ཅིག་མོ་བོ་ལ་ངོ་ཤེས་སེམས་མ་མེད། ཨོ་རང་ད་རེད་ཨོ་རང་ད་ཅ་ཤི་བོད་ཀན་དོན་དུ་རོན་པི་ད་ཨོ་རང་ད་ཡིན་ན། ནོ་གྲུ་པ་ཧ་ཅ་ཤི་བོད་ཀན་ཨོ་རང་དེ་མི་མོ་གི་གྲུ་པ་ཅ་ཤི་ད་རང་ཀན་དོ་ཁ་གི་ཅི་ཀན་ནོ་གི་ཨོ་རང་ད་མི་གི། ཡོ་ཅི་ལུང་ཇོ་མི་རུ་གོ་ཝི་གི་ཡོ་ཁ་ཀན་ད། ཅ་ཤི་བོད་ལ་ཀན་དོ་ཁ་གི་མ་ཡིན་ཅི་ཡེ་ན་ད། ཅ་ཤི་མགོ་གོ་འདི་གི་མ་ ཡོ་ཁ་གི་ཡོ་ར་ནི་གོ་མེ་ད་མི་དང་། ཨོ་རང་ད་མི་དེ་ཀུ་ལོ་ཀན་དོ་ར་ཉུ་ཁ་ཁ་ན། བུ་ད་ནི་ཅ་ཤི་ཀན་ན་ཉུ་ཅི་ཁ་ཀན་ནོ་གོ་ནི། ད། གྲུ་པ་ཧ་པའི་འདུག་དེ་པའི་འདུག་དེ་མ་ར་ཞིམ་ཞིམ་ཨོ་རང་པ་མ་ཀུན་འགྲོ་ཡིན་ན་གིས་མ་འདྲ། ད་ངོ་ཐུག་ཐག་པ་ད། ད་ཨོ་རང་མ་གཉིས་དེ་ཐེམ་གྱི་མི་འགྲོ་ཡ་མི་ནི། ད་ཅུང་ད་མི་ཤོར་རྒྱུ། འཛམ་བུ་གླིང་དུ་གོ་དེ་མི་འགྲམ་འགྲམ་གོང་དེ་མ་ངོ་ཐུག་ཡིན་སྤྲ་གོ་ང་འགྲམ་ཅི་ཡིན་ན་རེད་པས། བ་ན་མཚན་ཉིད་འགྲོ་བ་གི་འདྲ་སྲིད་ནོ་མི་ན་འགྲོ་སྙམ། རེད་རེད་ང་དེ་ཨ་བུ་ངེ་མ་དབུ་ཅིག་སྐྱེས་ཡིན་པ་ནི་ཧེ་སྐྱེས་མེད་ན། ང་དེ་ཨ་ད་ཅིག་སྐྱེས་ཡིན་པ་ནི་ཧེ་མ་མེད་ན་ཅིག་ཚེ་གྲོགས་སུ་རེད་ད། ང་ཕོ་ཚ་དེ་ནའོ་དེ་ནི། ད་སྐལ་བཟང་བྱུང་ཡིན་མ་དེ། ད་སྐལ་བཟང་བྱུང་མ་དེ་ན་ང་ཕོ་ཚ་ནའོ་དེ་ཡིན་མི་འགྱུར། ཧོ་ཕི་ཏེན་བ་ཐམ་ཙེ་ནེ་ད་ཀ་ཀ་ལ་ནེམ་གོ་རེ་ཕི་ཏེན་ལ། ང་མིན་ནོ་ང་མིན་ནོ་མི་གཞན་དག་ཡིན་ན། ཡ་ཁྱེད་ནོ་ནོར་ད་འདུག་གོ་ནེམ་གོ་ར་ཇེ། ད་ཡིན་དུ་བྱེད་དེ་ནོ་བར། ནོ་ད། ག་ནེམ་གོ་རེ་ད། ཡ་ཁྱེད་ནོ་ད་ཅིག་ནེམ་ཕི་ཏེན་ལ་ཡིན་ད་མེ་ཡོ་ཀོ་ལོ་དོམ་པི་པི་དི་མཉམ་ད་དེ་དོན་འགྲོ་ལ་ཡོ་རེ་ནི། ཕི་ཏེན་འགྲོ་ག་ཐམ་ཙེ་ནི། ང་ཆ་ངོ་ཤེས་པ་དེ་ཆ་ངོ་ཤེས་མེད་མ་ལ་ཨན་པི་ཏེན་གྱི་ཡིན་ན། པ་ཆེ་ང་ལ་ན་ནི་པི་ཏེ་རོ་ཅིམ་འདྲ། ཨ་རོ་ད། ང་ལ་མི་ཅོ་མ་རེ་ནི། ང་ཕི་ཏེན་བ་ཐམ་ཙེ་ག་ལ་ནེམ་གོ་ན་ཅི་ཅི་ནེམ་ཅི་མེད་འདྲ། ཕི་ཏེན་ཅི་མེད་ནི། བོ་བོ་ང་ཕི་ཏེན་ད་ད། ཡ་ཟི་ཟོ་མི་ཤེས་རོ་ཕི་ཏེན་ལ་ཡོད་མ་རེད་ཨ་ཙི། ད་ཏེན་ལ་ཡོད་མ་རེད། ད་རོང་རོང་ཡ་ད་ནི་དེ་ད་ནི། ད་འུ་ད་དེ་ཆེ་ཅུ་དུ་པ་ཆེ་ན་ནི་པི་ཆེ་དན་གོ་ཡ་ཡ་ཙི་མ་ཡིན། ད་ཕོ་རེ་དེ་གི་པེ་ད་ར་པེ་འཇུ་ཚར་རེད་ད། ད་ཕོ་རེ་དེ་དུ་གོ་ད་ཕོ་རེ་དེ་གི་ནེམ་ཉ་དེ་ཅི་གོ་ཉེ་པ་ཇིམ་ཅི་ཉ་ར་ཨ་ཅི་རོ་མི་ཤེས་ན་ལིའུ་ཅི་མོ་ཧྲེ་མ་གཏོང་མར་དོང་། རེད། ཕོ་རེ་གོ་ལེ་ད་ཟི་ཨེ་ཀ་གཏོང་གི་རེད་ནི། ཡང་ཕོ་རེན་གྱི་ང་མོ་རེན་གྱི་ཡང་ངོ་གཉིས་འགྲོམ་འགྲོམ་གྱི་རེད་ན། ཨ་ར་ར། ད་བར། འདི་རོང་མ་མ་བསྡད་ན་དེ་ཅོ་ལ་མེད་ན། ད་ནི་སུ་ཧ་ང་ཅིག་གོང་དུ་ད་དེ་ཁོ་རེ་བ་བེ། དེ་ཅི་མེད་པའི་སྟེང་ལ་ཡོད་ནི། ཨ་ནེམ་གོ་རེ་ད་ནི། ཚུ་ལབ་ད། ཡ་ཁྱེད་ནོ་ནོར་ད་ཅི་མ་ན་པ་འོ་དུ་གོ་ནེམ་གོ་ར་ཅི། ཨ་པི་ཏེན་ལ་ཡ་ད་དོམ་ད་དེ་པི་ནེམ་ད་ཏེན་འགྲོ་ར་མ་ད་དེ་ཏེན་ན་ལ་ནི། དོམ་ད་ནེམ་ན་ཡོད་མ་ར་གོ་ཡ་ཁྱེད་ནོ་དེ་ནོར་ད་ཅི་མ་ན་པ་འོ་དུ་གོ་ནེམ་གོ་རེ། ག་དེ། ཡ་ཁྱེད་ནོ་དེ། ཨོའི་ཁྱེད་ན་ད། མ་རེད་མ་རེད་ཨེ་ན་ག་ཉན་གོ་རེད་ནི། ཁོ་ད་དུ་ཤ་ལོ་དེ་ཉན་པ་ཅོ་དེ་རྒྱ་ཡིག་ཕེ་གོ་ལོ། ལ་བ་ད་ག་ན་ད་རྒྱ་ཡིག་པའི་ཞི་ཀྲུ་ཞིག་ཅི་ལ་ད་ག་ཡོད་རེད། ཨ་ཅེ་མ་ཐི་ཁུང་ཡི་གམ་གྲུབ་བཞིན་འདུག་གོ་ནེམ་གོ་རེད། གམ་མ་མ་ཡི་གོ་ནེམ་གོ་རེད། རེད་མོ། འགྲམ་མ་མ་འདུག་ནེམ་མེ་འདུག་འདུག་ནེམ་ད་དེ་འགྲོ། རེད་རེད། འདྲ་མ་འདྲ་མ་རབ་མི་ཤེས་རེད། ད་ནི་ཡིན་ན་ཡིན་ན་འདྲ་མ་འདྲ་ཀུན་ཏེ་འོང་སྐྱེ་ཀུར་ཏེ་ངན་འདྲེ། ཨ་ཡིན་འདུག་བ་ཨ་ཡིན་འདུག་བ་ཀུང་ཨ་ཅི་ཁྲི་ག་ བོ་བུ་ཐེན་ལ་ཡོད་རེད་ཐེན་ད་ཀྱང་། ཇིང་པོ་བཏང་ལས་འོང་། ཐ་གོ་བུ་ཐེན་ལ་ཡོད་རེད་ཐེན་ད། ང་གི་ཐེན་ལ་མི་ན་འོ་ཡི། ཐེན་ལ་མི་ན་མི་འདུག་འདི་ཅི་ཞོ་མིན་ཅི་ནོ། ཨ་ལེ། ཨ་ལེ། ད་འགྲོ་པ། ཡ་སུ་ཨོ་ཡིན་ཇིམ་ཉོ་དེ་འཇུ་ཉོ་དེ་ཡིན། སི་ཁ་མི་འདུག་ཇིམ་ཏེ་དེ་རུ། ད་ལོ་ཐེན་ཐེན་མེད་དེ་ནོ། ཅི་ཞོ། ཝ་ཉི་ཐབ་ཅིག་གི་ལོག་པི་ག་ཡི་ར་མི་ཤི་དེ། ད་ཐེན་ལ་ན། ད་ཁོ་མི་ཅི་འོ་དུ་ཁོ་འཛིན་ཁོ་གཉིས་ལོ་བྱེད་པའི་སྨུག་པོ་གཏོང་བྱེད་དྲི་བོ་ཀ་ཏུ་འདུག་ཕི་ཐེན་མེད་ལབ་ན་གོ་མ་མེན་ཅོ་དེ་ཅོ་ལབ་ན་གོ་ཁོ་ཡི་གཉིས་ལོ་ད་བྱེད་ལབ་ན། ཨ་ཐེན་ལ་མི་ཉེ་ཁྱེད་ཚ་ལ་ཏེའོ་དྲི་བོ་ཐེན་ལ་ཡོད་ནོ། དེ་འོ་ལེ། ཀོང་ལི་ཡན་ནུམ་ཅིག་ཅོ་ལབ་ན་གོ་ཁོ་གི་པ་གཏོང་ལ་ཡན་ན་བུ་ཅོ་ལབ་ན་གོ། ཨ་ད་མི་མ་ཉིད་ཐུག་ཅི་དོ་ཧི་ཤི་ཀུ་ལོག་ར་ཅི་མོ་རེ་ཡང་འདིར་ལྕགས་སུ་རེ་ཞིག་རུབ་དུང་ཡོང་དེ་ཉུང་གོ་བི། ཞོ་ཅི་ལོ་ད་ད་མ་ད་ད་སོང་། ཨོ་དེ་རུ་ཀེ། ང་མི་ཤི་པི་པོ་ད་ར་ཕི་ཏེ་ཝ་ཐུམ་ཐུམ། ཡ་དེ་ཤི་མི། ཡ་ཨ་ཉུ་རེ་དོ་མུ་ཀུ་ཏོ་མོ་མི་ཤི་ཡ་ཉི་ལོ། ད་དེ་ལ་ད་དེ་དེ་ལ་ནོ་ཀོ། ཡ་ད་ཐེན་ཤེ། ད་ཐེན་ཤེ་ང་གཉིས་ཇིམ་ཇིམ་བོར་མ་ཨེ་ཀི་ཀི་ལོ་ཡམ་ཅན། ཡ་ཇི་མ་ཏེ་མ་ཤེ་ཤེ་དེ་རེད། ང་ཤི་བོར་སོ་རེན་སར་ཨར། ཨོ་རོ་དེ་མིན་མ་ས་ཨོ་རོ་དེ་ཡིན་མ། ཨའི་དེ་དེ་ན་ནོ་ཇི་འགྲམ་ཇི་ཡེ་ནན། ནོ་ཛེ་ཡིན་སོ་ནོ་མི། ང་ཏོ། ཨོ་རོ་ན་ཡིན་མ་རེད། ཨོ་རོང་ད་ཡིན་ཉི་བར་ཨོ་རོང་ད་ཡིན་འུ་འདི་ཡ་ཚ་བ་སི་ན་རེད། སྐད་དེ་ཧེ་མ་འདྲ་མ་སི་འདྲའོ། ང་ཚོ་དེ་ནི་ནུ་ཤང་ད་རེད། ཁོ་ཚོ་དེ་ཨོ་རོང་ཤང་ད། ང་ཚོ་བུ་ལུ་ཀུན་ལ་17་ཚེ་ཞིག་ཡོད་མ་རེད། ད་གནམ་གཤིས་གྲོང་མའི་ཧ་ར་རྒྱ་དང་སི་ཨའོ་དེ་ཁ་ཡ་ཅིག་བྱེར་བཅུག་བྱས་ན། མ་ཡིན་ནི། ཨ་ནི་ཁྱག་པ་རྒྱག་གི་བྱས་ཟེར། ང་ནི་འུ་ཧོ་དེ་ཀུན་གི་ཤ་འདྲ་སོང་། ཨ་ནི་ཁྱག་དེ་མེད་སོང་སེམས་ཁྲལ་ཞིབ་ཅིག་ལོང་དེ་འདྲ་ཞིག་འུ་ཧོ་མ་ཁྱག་ཀུན་ཧ་ཁྱག་དེ་ཟེར་འདྲ་ཉལ། ཡི་ཧོ་ཡི་ཧོ་ཁྱག་འདྲ་མེད་སོང་སེམས་ཁྲལ་ཡོད་ཡིན་ན་ཙུ་མོ་ངར་ཅར་རྒྱ་དེ་དེ་སོང་ཁོང་། ཡི་ཧོ་ཁྱག་སོང་མ་ན་མི་མ་ན་སེམས་ཁྲལ་གེབ་ན། ཨ་ཧོ་མེད། ཨ་མ་ན། ཨ་མོ་མི་དང་རྒྱ་རྒྱ་དེ་ཡོད། ཨ་ཀོ་རང་ངར་ཅར་རྒྱ་མ་ལས་ང་ནི་ཞིབ་ཅིག་སྐྲག་དེ་ར་ཁོ་རེ། ཇོ་བོ། རང་ར་བ་ཤོར་འགྲོ་མེད་བསམ། ཇོ་བོ་ཁམས་བཟང་། ཁམས་བཟང་ཁམས་བཟང་། ཇོ་བོ་ཇོ་བོ་ག་ད་རེད། པ་ཡི་ད་རེད། ཡུ་ན་རེད་པས། ཇོ་བོ་དུ་ཡིན་གོ་མི་ད་སེ་ཇོ་མར་གོ། དེ་གུ་འདྲེ་བཙོང་འདོད་ཀྱོ་དེ་གུ་ལ་ག་ཚོད་ཅེ་རེད། དེ་གུ་ལ་380་ཅེ་རེད་འགྲོ། ཨ་ལེ་ཡོ་ཡོ། གཞན་ཁ་ག་ཚོད་ཡོད་རེད། གཞན་ཁ་35། ཨོ་ཡོ་ཡོ། 35་རིང་ཚད་95་རེད། 95། ཨ་ལེ་ཡོ་ཡོ། ཨན་ལུ་ནང་ཅོ་ཅེ་ཚོ་བསྐུར་དེ་མེད་ནོ་མི་མི་ཉོ་ཅོ་གོ་ལོ། མ་རེད་རོ་དེ་ཨོ་མ་མ་ཁོ་ལེ་དོ་ང་འདི་དྲག་གོ་རེད། ཨ་ཡོ་ཡོ། ཨོ་མ་ཁོ་བཟོ་ལྟ་འདྲ་མ་འདྲ་ཁོ་ག་འདྲི་ཡི་དྲག་གོ་རེད། ཨ་ལེ་ཡོ་ཡོ། ཨ་ཡོ་ཡོ། ཇོ་བོ་རང་ག་རེ། ང་ཨོ་རོང་ད་ཡིན། ཨོ་ཡོ་ཡོ། གྲུ་པོ་དེ་ལོ་ཤང་རེད། གྲུ་པོ་དེ་ལོ་ཤང་། དེ་བོ་ཨོ་རོང་ཅན་ཡིན་ནམ། ང་ཅོ་ན་མི་ད་ཚོ་མཐོང་མྱོང་ཡོད་དེ་ག་ད་མི་ནི་ངོ་ཤེས་ན། གྲུ་པོ་ཨོ་རོང་དེ་རེད་ཨོ། ཨོ་རོང་དེ་ཅན་ཡིན་ཡོ། ཨོ་རོང་དེ་མ་རེད། ང་དེ་རེད། མ་ཡིན་ཨོ་རོང་དེ་ཡིན་ཅོ་ན་ད་ངོ་ཤེས་དེ་ཤེས། རེད་རེད། རེད་ཡོ་ཡོ། ཡོ་ཡོ་འགྲོ། ཡོ་ཡོ་འགྲོ་གོ། ཕྱིན་ཅི་ཅི་ཟེར་རེད་མེད་དོ་ཨ་ན་གམ་ན་ག་ཁ་ཤས་ཤེས། ཡོ་ཡོ། ཡོ་ཡོ། 还是当个当个当个分子。 ད་ང་ཚོ་ ནོ་ད་ཉེས་པ་ཨ་རོ། རེད། ཁོ་ཅི་འདྲ་ཆུ་ཚོད། ཉེས་པའི་ཉེས་ཉིན་མོ་ཉེས་ར་མི་ཏོག་སུ་མོ་དེ་ཉེས་པ་མིན། མ་མ་ང་འོ་ན་མེད་ཐུག་ད་འོ། ད་ད་རེ་གསུམ་དེ་ལ་དེ་ཉེས་པ་ད་མཉམ་པོ། གསུམ་དེ་ག་པ་ཡེ་གོ་ཉི་འུ་པ་ཉེ་གོ་ད་གོ། དེ་གོང་མི་ག་ཚོད་ཡོད་ནི་ཡར་ལག་གི་ནང་ནས། ཨ་ཙི་མི་ཞིག་མི་ལེན་ཉེ་མེད་དེ་ང་ཚོ་གསུམ་རང་ཅུང་ཤེས་དེ། ལེན་ཉེ་མིན་ན་ཧ་ཡི་ལང་མི་ཡིན་ཞིག་དང་སྲིད་ན། ཉེ་འུ་ཅི་ཉེ་ཚོ་ཉིན་མོ་ཇར་ཞིག་གོ་ཉེ་འུ་ཅི་ཉེ་འདི་པ་ལ་ཧི་ཅི་ཉེ་ཅག་ཅོ་དེ། ཇར་ཤག་མོ་ཟོག་ཟོག་སུ་མ་དེ། ང་གཉིས་སྙིང་ཚོ་ཇར་ཤག་གོ། རེད་རེད་རེད། ད་ལའོ་བིང་མིན་ཞིག་ལེན། རེད་དང་། ཁོང་ཚོ་ཁེ་ན་ཏིང་དེ་མ་འཛིན་ཞུ་དོ་མི་དོ་དེ། མི་འདའ་ཏང་ཧྲིན་ག་ནོ་མི་འདའ་ངོ་དུང་། ཏང་ཧྲིན་ཁོང་ཚོ་འཛིན་ཞུ་དོ་མི་དོ་ད། ད་འཛིན་ལེ་བ་ན་ཁོ། ཏང་ཧྲིན་ད་ཁའུ་ཡི་མ་རེད་ཅི། ཏང་ཧྲིན་ལོ་ཁའུ་ཡི་མི་འདའ་ཏང་ཧྲིན་ག་ཚོད་ནོ་མི་30་ལྷག་ཙམ་ཞིག་ནོ་ཏང་ཧྲིན་ག་ཚོད་ན་མི་འདའ། ཏང་ཧྲིན་མེ་ཁོ་གི་ཡི། ཏང་ཧྲིན་མོ་བེ་གོ་སྐད་ཆ་ཡང་འདྲ་ཞིག་ལ་ཡེ། ཨ་ད། ཏང་ཧྲིན་མོ་བེ་ཡི་ལུ་ཧའོ་འདི་པ་ནམ་ཏེ་ཞིག་གོ། ཨ་ད་ཇོ་ཇི་དེ། ཨ་ད་དེ་ད་ཏང་ཧྲིན་པུམ་གུམ་ཚུ་དུ་དེ་བ་ད། ཨ་ད་ག་ཡེ་ད་ད། ད་ད་པ་ཡི་ཡེ། ཡ་ཡ་ད་ཡ། ད་ཏང་ཧྲིན་གོམ་པུམ་གོམ་ཚུ་དུ་ནུ་བ་ནི་ཉུམ་ད་དེ་བ་ལིང་གི་གཅིག་གཏོང་འགྲོ་བ་སོང་། ཏེའོ་མ་ད། ཏེའོ། ཁོ་ཉི་མོ་ཁྲི་རོ་ཨ་མ་ཉི་ཧོ་དེ་ཉི་མོ་ཁྲི་རོ་ཨ་མ། ཏང་ཧྲིན་པ། ད་ད་འཇིག་ལ། ཏང་ཧྲིན་པ་ཇོ་ཡི། ང་ཏང་ཧྲིན་མི་ཡ་ད། ཨོ་ཨེ་ཅི་ལ་མི་འདྲ། ཡི་ཧོ་ཡི་ཧོ་ཡི་ཧོ། གྲུ་པོ་གི་ཏང་ཧྲིན་ལ་བེ་ཧྲུ་ཧྲུ་ཅོ་ལིང་གི་གཏོང་འགྲོ་རོ་ཉི་མོ་ཤུ་བ་མིན། ང་ཏང་ཧྲིན་རེད་ཏེ་ཨ་ཡི་ག་ཅི་ཅི། ཁྱོད་ཏང་ཧྲིན་ཡིན་ད་མིན་ཁྱོད་ཤེས་མ་འདྲ་ལེ། ད་རང་ཧྲང་པ་ཅི་ས་ཡི་ག་ཡི། ང་ཡེ་ཧུའེ་འགྲོ་དེ་བུ་རྒྱུ་དེ་བར། ང་ཨ་མ་འཇིག་ལ་མི་བྱ་དེ། ཨ་མ་འཇིག་ལ་མི་བྱ་དེ་ཡིན། ཙམ་ཤེས་བ་དང་པེ་མ་ཧྲང་པ་ཅི་ས་ཡི། ཁྱོད་གཉིས་ངོ་ཤེས། ཨ་མ་མི་བྱ་དེ་འཇིག་ལ་མི་ནོ། ཏང་ཧྲིན་གཅིག་རང་ཡིན་ཡ་སི་ཁའུ་ཡིག་ཅིག་ཉེ་གཅིག་མ་ཤི་མ་ནའོ། ནོ་གོ་ཏང་ཧྲིན་གཅིག་མི་ཤི་ཅེ་མེམ་ན་གོ། དེ་ཤི། ཅི་ཟེར་པེ་མ་ཅི་ཟེར་ཅི་ཟེར། ཧྲི་ཤ་དེ་ཁེ་ད་ཡིན། ཧྲི་ཤ་འདུག་ཁ་ཅིག་གི། སྐད་ཆ་མ་བཤད་ད་གོ་ར་ཧྲི་ཤ་འདུག་ཁ་ལག་པ་གཡུག་བྱེད་གོ་མ་ར། རོ། ཨ་ཡ། ད་སྐལ་བཟང་དེ་ལས་དང་སྨན་གྱི་གྲོགས་དེ་ཕོ་གསར་ལུས་པའི་ལས་འོང་། ཡ་ཡ་ཡ་ང་ལས་དང་ཡིན་གྱིན། གྲོགས་པོ་སྨན་གྱི་གྲོགས་དེ་གོ། ཡི་ཧའོ་དང་ས་ཧའོ་གཉིས་ཆ་སྨན་གྱི་གྲོགས་དེ་ཡིན་འདྲ། ཏེའོ་མ་བ་མ་རེད། ཇོ་ཏེའོ་མ་བ་གོང་གི་ཆ་རྒྱུ་སི་རྒྱ་མ་རེད་ད། གོང་གི་རྒྱ་མ་ཤེས་ཆ་རྒྱུ་སི་རྒྱ་མ་རེད། ཨ་ད། ཨའོ། ཨ་ཧོ་དེ་ད་ག་མ་འདི་ར། ད་ག་འོང་དེ་ཇི་བོ་ཅན་མི་ཤ་ཚེ་ནོ་མི་ཤ་ཚེ་ནོ། ང་ཡེ་དོ་ཇེ་རེད། ཡི་ཧའོ་ང་ཡེ་དོ་ཇེ་རེད། ཡིན་ཐལ། ད་དེ་མེ་གཉིས་གཉིས་ནོ་གོ་ཁོ་གཉིས་གཉིས་ཀྱི་རེད་ད་ཁོ་གཉིས་གཉིས་ཀྱི་ཁོ་གཉིས་གཉིས་ཀྱི། པེ་མ་ལིའུ་ཧྲ་མིན་པ་པེ་མ། ཁོ་གཉིས་གཉིས་ཀྱི་དེ་རེད་རན་ཅི་ཨོ་ཙི་ཅོ་ཤ་ནོ། རན་ཅི་ཨོ་ཙི་ཅོ་ཡ་མི་ཤ་ཚེ་ནོ་མི་ཤ་ཚེ་ནོ། ཡི་ཧའོ་ཡི་ཧའོ། ཨ་ནི་ཤོ་མ། ཟ་མོ་ཨོ། 你不刷礼物吗？要交保险费哦。 不交啊。 保险费不交的话，那上面待不了哦。 啊呀呀呀！ ཡ་ཡ་ཡིན་ནི། ད་ཡང་ཉན་མེད་པ། ནང་འཇོག་ཡོད། མི་ཤེས་ཧྲོ་མི་ཤེས། ཨ་མ་སུར་ཏན། ད་དྲ། ཅུ་ཤི་ཉི་ཡ། མེ། 不是我呀。 ཉི་ད་ཅུ་མེ། 没你的骨头压住我了，妈妈。 别过来，我说该去谢谢你了吧？ སྐད་ཤེས་ཤིང་གི་ཕི་ཡིག་ཤོ་ལེན་མེ་ཡི་གོ་དོ་རེ་ལེན། གན་ན་དེ་སྐད་ཤེས་ཤིང་གོ། 没你的骨头压住我了，妈妈。 ནོ། ཇོ་ཇོ། དེ་པ་ཤེས་རྒྱ་ཤེས་འགྲོ་མེ་ཉི་ཉི་མེ་ཉི་ཅིག་ཤེས་ཤེས་འགྲོ་འོ་དེ་གི་ཕི་ཡིག་རེ་ལེན་མེ། ད་པ་ཤེས་རྒྱ་ལམ་བོ་ནོ། ཨ་རོ། ཇོ་བོ་ཨ་ད། ཇོ་བོ། ཨ་ཕ་ད་ཕ་ཤི་ཇ་ལ་འབོ་ནོ་ཤེས་ཤ་ཆི་ཡ། ཨོ་ཡ་ཡ་ཏོ་ཡ་ཡ། ཨོ་བེ་བེ་བུ་སུང་ལ་ཨ། 慢走，慢走。拜走，拜拜走。 这里点赞做一下，点赞。 ཨ་མ་ད་སུ་ཧ་ག་མི་སུ་འཛིན་དང་འཛིན། སུ་འདུག་གོ་དུག་ཆང་བསྟན་ན་མེད་ང་ཞིག་སུ། འདུག་གོ་དུག་ཆང་བསྟན་ན་མེད་ང་ཞིག་མེད། དུག་ཆང་བསྟན་ནས་རང་འུ་ཐུག་བྱོས་ཏེ་སེམས་ཁྲལ་བརྒྱབ་ན། 主播，主播，主持是啥的？ ཆོག་མ་རེད། ཨོ་དུག་ཆང་བསྟན་ལ་ཡོད་ནོ་དེ་ནེམ་དོ། ད་ག་མ་སུ་རེ་འདུག་དེ་ན་ཐི་ལུ། ད་འགྲོ་བཞག་བྱས་དེ་རིང་ཧྥ་ཤིང་ཡང་མོ་ཞུ་ཆོག་མེད་སྐོར། ཨ་མ་སུ་ཧ་ག་མ་སུ་འཛིན་དེ་འཇིག་ཀི་ལུ། ཀམ་དུ་ཤ་འཛིན་རེ་བར། དེ་ཡང་ཚ་ས་འགྲོ་བ་སམ་ས་ཁོམ་ན་དེ་ཤོག་གོ་ས་སུ་དེ་གོ་རྒྱ་ཁོམ་གོ་བ་ཁོམ་ག་རུ་ཅེ་དེ་ཤེས་རན་བེད་པ། ཡ་ནམ་ཤོག་གོ་ས་དོ་རྒྱ་ཕན་དོང་ལ་རུ་གོ། ཨོ། རྒྱ་པ་ཡུ་རྒྱ་པ་ཡུ་གོ་ལ་ཕན་ནའོ་དོང་ནའོ་ཇི་ཏོ་གོ། ཨ་མ་སྐུ་གི་ཀམ་རེ་ཤི་ཨ་མ། ཁོ་ཚོ་ལེ་ལེ་ང་ན་མེ་ཉི་ཏན་ཧྲེང་གུ་པེ་རོ་རོ། ཡོ་ཡོ་ཕི་ཏན་ཏུན་པོ་མེ་ཉི་ཉི་དེ་ཏན་འགྲོ་ཅི་འོང་ཡ་ང་། ཨོ་དེ་པ་ཡི་ལས་ཚར་ཅི་བ། ཨོ་ཡ་ཡ། ཡ་ཡ་ཕི་ཏན་དེ་ཤོག་ལ་གོ། ང་དེ་ན་ཚ་ད་དེ་མེ་ཉི་ཉི་དེ་ཏན་ནོ། ཡ་ཡ་ང་མེ་ཉི་ཉི་ཏན་ནོ་ཅིག་པེ་ནོ་ཨོ་པེ་ནོ། ཨོ། ཨོ་ཡ། ད་སྐོར་འཇམ་ནི་ནི་རེད་སྐོར། ཀྲང་ཀྲི་ཞུ་མཉམ་མཉམ་ལ་བུ་ཧྲན་ཇའོ་སོང་ཕའི་ཚའི་ཁྲང་ལ་ཉ་ཉོ་ཉིན་འགྲོ་དེ་ན་ཅིང་སི་ར། ཡིན་འདྲ་འདྲ་བེད་གོ། ཀེ་གི་གོ། ཐུང་སི་ག་ལ་ཡིན། གོ་ལེ་ད་རོ་གོ། སྲས་གོ་ལེ་ད་རོ་སྲས་གོ། 3号དང་6号ནས་ཉིན་པ་ཤེས་རྒྱབ་ན། 这么了，你们还没睡吗？楼浪东就东就康萨北嘛，睡呢？ 睡不了嘛，不是。 睡不了，哎呀，我们单身自由自在，没办法。两三点睡也没问题的，早上90点醒也没问题的。就这个 ཁ་ལོ་ཤེས་རེད་ནོ་འདི་རི་མ་ཡོད་མ་རེད། ང་ཚོ་དགོང་དག་མཚན་ལུས་པའི་ཉལ་མེད་ཞུ་བའི་གཉིད་ལུས་པའི་ཉལ་ཡིན་པ་དང་འདྲི་རེད། ཆབ་ལོ་འདི། ཧ་ཧ་མན་ད། སུ་འདའ་བ་དེ་ང་མི་ད་ལ་མ་ན་ནི། ག་འདི། མི་ད་ལ་མ་ན་མེད་འགྲོ་པ་གོ་ཡ་ཙི་དོ། འདྲ་ཀྲི་མོ་བ་ལ་ཉི་མ་还没睡吗མ་ཡིན་དེ། 睡了的怕这里嘛的呢。下班就走人嘛的。 འདི་མི་འདི་ཅོ། ཧི་སྐྱབས་ཆེན་འདི་ལུ་ལ་ཏུང་ཇུ། ལུ་ལ་ཏུང་ཧྥང་། གང་ཟག་པའི། ཨོ་ཡེ་ཤེས་ཀྱི་དྲི་བ་ཡེ་ཤེས། ཨོ། ཆུ་ཟི་རི་ནི་མི་ཅག་དེ་ཡིན། ཨོ། ཡང་འཛིན་ཞིག་ལོག་དགོས་ཡས། 哎呦，你进来嘛，我们没睡嘛。 རེད་རེད། 有胆子的话进来，没胆子。 ཨ་ཤུ། ཡེ་ཤེས་ཡེ་ཤེས་ཡང་འཛིན་ཞིག་ཡིན་པོ་ཤེས་པའི་ནས་ཡོང་། ཅོ་ཧང་主播ཡིན་པ། 主播就没什么那俺们一老说些没事。 主播搁那管理人是吧？ དེ་སང་ལས་ཀྱི་མ་ན་དེ་སང་ལས་ཀྱི་ཇོ་མ་ན་མི་ཧྲུའུ་སི་ཉ་ཡ་མ་གོ་ནོ། ལོ་ཤ་སྨན་པ་ལ་དེ་ལེན་བ་ཁོར། ད་དེ་ནས། ཁྱོད་ཚོ་保健费དུ་ཡིན་མ་བསམ་ཇི་ལྟར་ཤོམ་འདྲ། དེ་གའི་མར་保健费མི་བཙུམ་དེ་ཅི་རེད་ཡོང་། ད་ཆུ་ཚོད་12 3རན་གོ་ད་保健费དུ་མ་རེད། རེད་ད་མ་རེད་ད་ཁྲུ་རྒྱུ་ཤེས་ཤོག་སུ་ཧའོ་སུ་ཧའོ་保健费རང་དེ་མོ་ཨར་རྫས་མ་ཅིག་བཙོང་དེ་ཅི་རེད་ནི། ཨེ། ད་དུ་ཤི་ནི་ཕི་ཀྱོ་ག་ཅན་ཁྱ་སེ་ཉ་ལ་ཧེ་ལོང་ལོང་ག་མེ། རྒྱ་རི་མ་ལེ་ག་ཅན་གུ་རྒྱུ་ཁེ་རི་ཡོ་གོམ་ཛ་ཡོ། ཏུ་བ། གུ་གུམ་ཛ་གུ་པའོ་ཅན་གོ་ཡ་ཤུ་ལ་མ་ར་ཧྲུ་ཞི་གོ་ཡ་ཁྱ་ཅི་ཟ་སེ་ཉ་ལ། ཚོང་ཚོང་པ་ཙི་ཧོ། ཨོ་ད། པིང་ཀ་ཚོང་ལེ་ནེ། ག་འདྲ་མོ་ད། ཉི་མ་ཁ་ཤས་ཤིག་འུ་ལེ་ན་ད། ཁ་སང་ད་དགོང་ད་དེ་རིང་པི་གི་དྲར། ཨོ་ཡ་ཡ། ཉི་འོ་པའི་ཁྱིམ་མ་འཇམ་ནང་གོ་ཉི་ཁྱིམ་གཉིས་ཚེ་གསུམ་ཚེ་མ་ཤོམ་ན། ད་འདི་པི་གི་ཝང་གོ་ཡི་ཕིང་ལུན་པི་གི་ལེ་ད་ཡིན་སོ་ཝང་གོ་ཡམ་ཡམ་ཏིང་ལུན། སུ་རེད། ཡི་ཝང་གོ་ཕིང་ཅ་རྒྱ་ལ་ནོ་གོ། ཨོ་རེད། ཨོ་ཡི་རྒྱ་ལ་ཡིན་གྱི་ལ་ཡང་སུ་ཏིང་ནེ། ཡ་ཡ་གོ་ང་མཉམ་དུ་མ་ཕི་ཤ་པོ་ཅི་དང་ཕིང་ཅ་ཁྲ་ཕིང་ཞིག་པོ་རྒྱ་ཞིག་མི་ནོ་ར་ཏིང་ནི་ཅུང་ཁྲ་ཕིང་རྒྱ་དེ་འོན་ཁྱིམ་ཏིང་ཏིང་པོ་ལ་ཁྲ་ཕིང་ཅུང་རྒྱག་སེ། ཁྱིམ་ཏིང་དང་འདྲི་རེ་ཕེ་ཏིང་ཕ་ཐུའི་ཧྥང་ཅེ་ཕིང་རེ་ཡ་དེ་པ་རྒྱ་ཞིག་དང་འདྲི་རེ། ཕ་ཏིང་དེ་དང་མི་ཐུའི་རེ། ཨོ་ཕིང་ཅ་གོ་རེ་ཞིག་མི་རྒྱ། ཧ་མི་མོ་ར་ཐེ་ཀ་ལེ་ཁ་འགྲོ། ཀྲུང་པོ་དང་པོ་ཀྲུང་པོ་རེ། མི་མོ་ར་ཐེ་མ་ཀ་ལེ་ཁ་སུམ་ན་གོ་རེ་ད་ད་མ་ཏེམ་ན་གོ་130་ཟེར་120་ཟེར་དེ་ཅུང་མི་ཤོ། དགོང་དག་གཅིག་པོ་ཨེ། ཨོ། ཁེ་མིན་འགྲོ། མ་ཞིམ། ད་དགོང་དག་གཅིག་པོ་300་ཐམ་ཅེ་མི་ཤི་ལོ་ཁོམ་300་ཐམ་ཅེ་ཉལ་དུ་མེད། འཇམ། ལོ་ཁོམ་འདི་རེད་དེ་བ་ས། གོང་ག་ཅན་ཆ་འགྲོ་ནོ། ཆ་གྱོང་རེད། ཏེམ་ན་ད། མ་ནི་ཨི་ཤི་གྲུ་པོ་ན་300་ཐམ་པ་དེ་ཁ་མི་གཅིག་པ་བཙོང་ཡ་མིན། ང་གྲུ་པོ་ཅན་ཅིག་ད་330་ཅན་ལོ་གཅིག་པ། དེ་ན་གོ་འདི་པོ་ཅན་ལ་མོ་ཅན་ཅིག་ཧྲོ་དང་འདྲི་ནི་གོ། གོ་ནོ་རེ་འདྲ་ཡིན་པ་འདི་ཉེ་གོ་ཡ་འདི་འདྲ་ཡིན་པ་སོ་དྲན་དྲན། འདུག་ན་དེ་པ་དྲི་བ་དེ་པ་ཡང་མོ་ནུ་གོ་ས་སྐྱིབ་རོ་གོ། ཨ་ད་འོ་ང་དེ་ཁྱིམ་གོ་དེ་དྲི་བ་ཞིག་དང་མེན་ཧྥེ་དེ་ཅོ་གོ་ང་དེ་ཁྱིམ་གོ་ཤེས་ན་ཅེ། དྲི་བ་ཅེ། ཧྲི་གོ་ཅི་ཅོ་ལ་ཁེ་ཏིང་ཡོར་གོ་ལུ་ན་ཧྲི་གོ་ཅི་ཅོ་གོ་ཡ་ཉོ་ཅི་ཀེ་ར་དེ་ཉོ་ཨ། ཁོ་སང་ཧོ་སྟོབས་ཀྱིས། ཉིན་དེ་བར། ཉིན་མོ་ཞུ་དེ་བར་ཨ་ཉིན་འགྲོ་འགྲོ་དེ་མི་འདུག་ནས་མ་ཉོ་བའི་ཕུར་ག་ནི། ནས་མ་ཉོ་བའི་ཕུར་ག་མ་ཉིན་འགྲོ་འགྲོ། ནས་འབོ་ལ་ན། ཡ་ད་རེ་ནས་ལང་ཤིན། ད་ཤི་ང་ཡི་ཏང་ཧྲེང་རེད་ནི་པ། དུ་ང་ཡི་ཏང་ཧྲེང་རེད་བསམ་ནས། ཏང་ཧྲེང་ལྟེ་བ་ཏང་ཧྲེང་སྐོར་སལ། ཏང་ཧྲེང་ལྟེ་བ་གི་ལྟེ་བ་རེད་ད་གོ་རེད། རྙོག་དྲ་དམ་རྙོག་དྲ་དམ་ནེམ་ལང་ཤིན་འགྲོ། རྙོག་དྲ་དམ་ཆུང་གོ་ཕི་ཏི་ནི་མོ་གོ་ཏ་ལུ་ར་ཇུ་རབ་ཐོང་གོ་ཡ་འཛིན་འགྲོ་རེད། ང་ཚོ་ལ་ཁྱིམ་སི་མ་རེད། ཨོ་ལྟེ་བ་རུ་གོ། རེད་རེད། འོ་དེ་རེད་ད། དམ་ཆུང་གོ་ཕི་ཏི་ཏ་ལུ་རྙོག་དྲ་དམ་ཆུང་གོ་ཕི་ཏི་ནི་ཏུ་ཇུ་གོ་ཡ་འཛིན་འགྲོ་རེད། རེད་མ་རེད་མ། དེ་དེ་མ་ཐང་ལ་ལེ་དིན་དེ་ཨི་སྐྱིད་པོ་ཅེ་བསམ་ལ་མོ་པ་ཏོ་ཏེ་གོ་ར་གོ། རེད་པ་རེད་པ། དེ་རང་བཞིན་ནོར་མ་སོང་། རེད་པ། ང་ཚོ་ཏན་ཧྲན་ནོ་གོ་དུམ་ན་བ་ད་སྟོབས་ཀྱིས་མི་ཡ་མི་ད་ཤོ། ནོ་ནོ་ནོ། ཅིབ་ཤང་རེད་དང་འདི། ང་ཚོ་ཏན་ཧྲན་གོ་འགྲོ་ན་ཁ་ཐོག་འདུག་ན་ཁ་ཐོག་ཅིབ་ཤང་རེད། ཆུ་ཚོད་12་ལྟ་བུ་རེད་ནས་འདུག་འདུག་རུང་དེམ་ན་བ། ད་དུང་ཡང་པ་ད་དྲི་བ་ཅི་ནི་མ་རེད་གོ། ག་ཡིན་དྲི་བ་མི་འདུག་བྱེད་ཤེས་མེད། སྟོབས་ཀྱིས་མི་འདུག་ལིའུ་མི་གོ་ལིའུ་ཧྲ་མེད་ན་ཁོ་ཇི་ཇི་ནི། ག་ཡིན། ག་ཡིན། ཁོ་སུ་ན། ང་ཚོ་ལིའུ་ཧྲོ་དང་ཏན་ཧྲན་ནང་ལ་མི་ཤེས་ཧྲོ་མེད་དང་། ཏན་ཧྲན་པེ་གོ་གོ་མོ་ཟེར་དྲི་བ་ཅིག་ཟེར་ཁོ་མོ་སོ་ལེ་ཟེར། ཨ་སང་ཧའོ། ཨའོ། ང་ཚོ་ལིའུ་ཧྲོ་དང་པེ་གོ་གོ་སྤུ་མེད་གཉིས་ཟེར་འདྲ་དང་མི་ག་ཤོ་དེ་གཉིས་ཟེར་འདྲ་དང་ཏན་ཧྲན་ནང་ལ་མི་ཤེས་ཧྲོ་མེད། ཁོ་ང་ནི་མགོ་མ་རེད་པ། མི་ག་ཤོ་མེད་དོ་པ་འདི་སྤུ་མེད་ན་གོ། ད་དེ་ལྟེ་བ་རེད་འདུག་གོ། གྲུ་པོ་ཧ་ནི་མི་ག་ཤོ་སྐྲ་ལུས་པའི་ཞེ་ཆུང་ཞིག་དང་དེ་སོང་ཀྱང་། སྐྲ་ལུས་པའི་ཞེ་ཆུང་པའི། ཅ་ཞེ་ཆུང་ ཁ་ཤས་ཁ་ཤས་ཡིན་ཕ་དོང་ན་འདི་ཁ་ཤས་ཆུང་མུ་ནི་ཡིན་ན། སྒྲུབ་པོ་ན་བཀྲ་ཤིས་མེད་ཕའི་སི་ཧོ་དེ་ལ་ཚུ་ཡ་ད་ཡིན་ཡ་ལ་ཡེ་སི་ནོ་ཧེ་པི་ཡུ་དེ་འདི། མ་ཆ་ལ་མོ་མི་ཉེ་བ་གོ་ཡུ་དེ་སོ་མི་པི་ཡུ་དེ་ཤོང་ཡེ་སི་མ་ན། ནོ་མ་ནི་པ་ཡི་ཐུ་དི་གོ་ད་ཅི་ག་ཉུང་སུ་ཤུ་རུ་མ་ར་ར། ཡ་མོ་རི་ལ་མོ་སོ་ན་ཀུ་དེ་མེ་ཆེ་གོ་ཡ་ཚུ་ཤུ་ཐུ་མིན་གོ་ཡ། ཡ་ཡ་ཡ་ཡ། ད་དུ་སི་རེ་ཅོ་ཁྱང་ནང་འགྱོ་ཡ་ཐུབ་ཀྱི། ནང་འགྱོ་ཡ་གྲོང་། ཨོ་ལེ་ཧོ་ཨི་གི་དེབ་ཀའི་ཤེས་ཤུ། ལེ་ཧོ་ཨི་གི་ནང་ངེ་ཡ་དེ་རེད་སི་ན། ནོ་པ་ཤི་རྒྱབ་ནའོ། ཨི་གི་དེ་ཏང་ཧྲེ་པོ་མི་འདི་སི་ནོ་ཧོར། ཏང་ཧྲེ་པོ་བཤད་དེ་ཡིན་སི་ནོ་སུ། ཨི་སི་མ་ན་ཡ། ཨི་གི་དེ་དུས་ཤིང་གྲུ་པོ་ཚེ་ལས་ཉི་ལོག་ཤང་དེ་དེ་རོ་ཡིན་སི་ནོ། ཨ་རོ་དེ་ཡིན་མ་ཉེ་ཡོང་། ཏང་ཧྲེ་ཁ་རྒན་པོ་དེ་སི་ནོ་ནི། ལི་ཧོ་ཤོ་ཧ། ཡི་ཧའོ་དེ་དང་ཇེམ་དེ་དེ་ཡིན་པས། ཏང་ཧྲེ་པོ་བཤད་ཉི་དེ་ཏང་ཧྲེ་ག་ཚད་མཐོང་ན་མི་ལྟ་དེ་རྒྱག་ཨའོ། ཏང་ཧྲེ་མ་ལོས་ན་མི་ལྟ་དེ་ན་ཅི་ཡིན་སི་ནོ་མེད། ཨོ་དུ་གུང་ཆུན་དུ་གོ་ཏང་ཧྲེ་ལོས་པའི་ཐོ་རྒྱག་དེན། རེད། ཨ་ཡ་ཏང་ཧྲེ་ཅིག་ཁྲིད་ནོ་སི་ནོ་དེ་ཨ། ཨི་ཤོ་ཨ་ཡ་ཏང་ཧྲེ་ཅེ་གི་ཁོ་ཡི་ཅེ་ཤོ། ད་ཏང་ཧྲེ་བི་གི་མ་ཆེ། དུ་གོ་ཏང་ཧྲེ་ངོ་དེ་ཐོ་རྒྱག་དེ་འདུག་རེད་ནོ་པ་ནི་ཉུང་། ཨོ་ཏང་ཧྲེ་གི་ཁོ་ཡི་ཅེ་ཅེ་ཤ་ད་གྲུ་པོ་ཡི་ཐོ་རྒྱག་ཤིར། རེད་རེད། ཟ་ན། ཨོ་ལེ་དུ་གུང་ཐོ་མ་རྒྱག་ད་ན་མ་ན་འཁྱམ་དེ་ཉུང་པོ་ཁྲིད་མར་གོ། རེད། ད་ལྟ་ཐོ་མ་རྒྱག་དོ་ད་རྒྱུ་བ་གིན་གི་སིང་འགྲོ་རེན་གོ་ཡ་དེ་ཡ་ག་སྤོང་གོ་སྔོ་སིང་སིང་ཡེ་སི་བུ་རོ་དེ་ཡ་ལིང་གི་ཏོ་མ་འགྲོ་གོ། ཁྱོད་ཚོ་གསུམ་འགྲོ་ང་ཡི་བོར་ཆི་ལ་སི་ཁྱོད་ཚོ། བར་ནི་བ་གམ་ཆུ་གོ་ཙུའི་ཧོར་མ་རེད། རེད་རེད། ད་ན་བ་གྲུ་པོ་ཚ་ཕར་འགྲོ་གི་ནོ་གམ་ཆུ་གོ་ཙུའི་ཧོར་ཡིན་རེད་རེད། འགྲོ་གི་ནོ། གྲུ་པོ་ཚ་འགྲོ་གོ་ཅི་མ་འགྲོ་གི་ཤི། ཆུ་ག་ཀིབ་ཚོ་ཅི་གོ་ཡི་ཤུ་འགྲོ། རེད་པ་རེད། ཨོ་ང་གཉིས་ཀྱི་སྨྱོ་ར་ཞིག་ཕ་ལེ་ཕ་ལེ་དེ་ཧ་ང་ཚོང་རྒྱག་གི་ཁྱོད་གཉིས་ཡ་ཞིག་ལུ་མེད་མོ་ཞིག་ལ་སི། ཁྱོད་གཉིས་ལ་ད་ང་ཚོང་མོ་གོ་ཚོང་ཡིན་ནས་བུ་མི་ཤིག་གོ། ཝ་ང་སི་སི་སི་བེ་སི་བེ་ཅོ་ཤི་ཚོང་ཡིན་མ་ད། ནོ་གོ་ཚོང་སི་བེ་ཅོ་རུ་ནེ་གོ་མ་ཡིན། ཚོང་གོ་ནོ་རྒྱ་རྒྱ་རེད་པ་ཡ་ཁྱོད་གཉིས་གཉིས་ཡ་མཚམས་མཚམས་མི་ཤིག་ཐུ་ལ་ཡིན་མི་ལ་ངལ་དེ་ཏོག་གི་ཡིན། ད་ཡིན་ཅབ་ལོ་ལ། ཚོང་གོ་ནོ་རྒྱ་རྒྱ་རེད། ད་ང་གཉིས་འགྲོ་ག་རྣམ་པ། རེད། ད་འགྲོ་ལོང་ཤུ། ནོ་པ་ཤོ་ད་ང་གཉིས་ང་ཚོ་ཙམ་ཀོ་ཀམ་ཤུ་ཀོ་ཏོ་འགྲོ་ཏན་ཧྲིན་ཀུམ་དུ་དུ་ཁྲི་ཤོ་ཡེབ་ལུ་ན་ཏན་ཧྲིན་གཉིས་གོ། ཨེ་ཝུ་ཧའོ་ད་ལྟ་ལོང་ཤུ་ཡིན་པ་ཕ་ཁྱིའུ། ཨོ་ད་འོ་ད་གཉིས་ད་ལྟ་ཕ་ད་ལྟ་ཕ་འགྲོ་གི་འགྲོ་གི་བྱས་ན་ན། རེད་རེད་ང་གཉིས་ཁ་ཐུག་རེད་ཁོ་ར་ད་ལྟ་ལོང་ལོང་འགྲོ་ནས་ཁ་ཐུག་རེད། ནམ་པ་དུ་ཁྲི་ཆུ་བ་སེ། རེད་རེད་ང་འདི་ངའི་ཚ་སི་སི་ཅོ་གུ་དང་། རྒྱ་ཆེ་སི་སི་ཅོ་མོ་དེ། ཨོ་རྒྱ་ཆེ་སི་སི་ཅོ། དེ་འདི་ང་གཉིས་པ་སོབ་ཐེ་ཉིན་ར་ཏིང་། ཇོན་ད་པོང་གི་མི་གོ་ལིང་གི་གཏོང་རོགས་མན་སོགས་དེ་ཉེམ་གོ་ལེ་ས། ཧོར་ཉེམ་གོ་མ་ཉེ་ཐོང་སོང་མ་ཞོ་ད་མི་མི་ཉེ་ལ་ཆ་རོ་ཉེ་གོ་མ། ཁོ་གཉིས་ཏུ་གོ་གྲུ་པོ་ཆུ་གོ་འགྲོ་གི་ས་ག་ཟེར་སོ་དེ་ཉེ་ས་ཆེར་བཏང་ཅི་དེ་ཅི། མ་རེད་ཁོ་གཉིས་ཏུ་གོ་ཚུ་ལ་ཡིན་མ་ཡང་དེ་འགྲོ་དེ་དེ་གོ་རྒྱ་འགྲོ་གི་རོ་གོ་ཡང་ང་དེ་ཉེམ་པ་ཆེ་ཆོ་ཤ། འགྲོ་དེ་དེ་ཉེ་རེ་ནོ་འུ་ད་ཡོ་བ་རོང་དེ་ཉེ་རེ་ཐུགས་སུ་མེད་དེ་ག་ཡིན། ཨོ་ང་དེ་ས་གོ་ཆོ་གི་དེ་དེ་དེ་པ་ཏུ་ཏུ་ཏིང་། ང་གཉིས་རྒྱ་ར་དེ་དེ་ཧ་དེ་ཉེམ་ཆ་ལེ་ཟེར་ལ་སུ་ཅི་ལ་མེད། ཁོ་གཉིས་ཉེ་མོ་འདུག་དང་འོ་ག་ཡར་ལོང་ཡར་ལོང་དེ་གོ་རེ། ང་གཉིས་ལ་མགོ་ལ་ལ་དེ་ཅོ། ང་གཉིས་ལ་ཉེ་སུ་ཅོ་མ་ན་ཁྲོང་སི་སི་མེད་ཨར་དེ་མ་རོ། གྲུ་པོ་དཀར་པོ་དེ་དེ་ལྕགས་ཅིག་ཤིག་ནོ། གྲུ་པོ་ནུ་བ་གུ་རེ་ཟེར་ན་མི་ཤེས། སྐམ་ཆུ་གོ་ཏོ་ཡི་གོ་ག་ཡིན། སྐམ་ཆུ་གོ་གར་ཤ་ཡི་ར་མི་རེད། ཨོ། ན་མ་རོ་ན་མ་རོ་འདི་རི་མོ་ཕུ་ཡིན་ཧྥན་སི་ལུ་བེ་ད་དེ་རིང་གོ་ཡ་སི་པན་ཅོ་ལུང་མ་ན་ཉི་མ་གཉིས་གོ་ཡ་ང་ཉལ་ཉལ་ཅོག་ས་མོ་ཕུ་ཡིན། ད་གོ་དྲི་བོ་ཅི་ཤ་ཅོ་ཤེ་ན་ཉལ་གོ་ངོམ་ཆ་སོང་མ་ཤི། རེད་ད་ཡིན། དུ་གཉིས་རྒྱབ་དེ་འདྲ་མ་ལ་ག་ཡིན། རྒྱབ་ཡོད་རོ། རྒྱབ་ག་ཚད་རྒྱབ་མ། རྒྱ་མི་150། 63་འགྲོ་ཅིག་ཨ་མོ་ཡོ་ལེ་ཏྲ་གུ། ཡོད་མ། ངས་མགོ་པོ་མཐོང་སེ་གེར་གོ་མ་བ་ཡ། གྲི་པོ་གྲི་པོ་ཉེ་འགྲིག་ཁྱོ་ས་མ་རེད་ས་ད། ད་ཁྱོད་སུ་མ་རེད། ང་ཚོ་གསུམ་མཉམ་པོ་རྙེད་གོ། ང་རྒྱ་མ་120་ཙམ་ཅིག་ཡོད་གོ། གྲུ་གུ་རྒྱ་མ་150་བྱེད་གོ། རྒྱ་མ་300། ཨ་མོ་མོ་ན། རྒྱ་མ་420་ལ་ད། ཨ་འདི་ལྕགས་ཉེ་རེད་འདི་རྡོ་རྗེ་ཚར་རྒྱག་ཡིན་ས་གོ། ཨོ་ཙི་རེད། ཉེ་རེད་གས་མ་རེད། གཅིག་གས་ནོ་ཉེ་གཅིག་ཐི་གུ་ཉེ་རོང་གཞུང་འདི་པ་ཉེ་རེད། ཐི་གུ་ཐི་གུ་ནི་ག་ས་ས་ཤོག་ཤིག་ཡིན་གོ། མ་གཞི་ང་ཁྱོད་གཉིས་གས་ན་ཉེ་གོ་སྟབས་ཀྱིས་མིན་ང་ཡོང་མ་རེད་གོ། རེད་པ། ཨ་གས་ན་ཉེ་ན་གོ་ཁོ་གཉིས་ཡར་གཏོང་ཆ་ལ་ཟེར་ཡ་ག་རེད། ཁོ་གཉིས་ཕ་དེ་གཅིག་གོ་ང་བུ་ཁྱོ་ཡི་ཕ་དང་ཞིག་ཐུང་ཤི་ཡ་ར་དེ་ད། ཡག་པོ་ལ་ཤི་ནི་ཡོར་གོ་ནི། ད་ག་འདྲ་ད་ག་འདྲ་ཅན་འདི་ཀུན་ནོ་ཉེ་མོ་ཉེ་དེ་སོ་ད་ན་རེ་དེ་བུ་ཁྱོ་དེ་བི་ལེ་དེ་ནུ་ཡི། ག་ཉེ་གོ་སོ་རིམ་རེ། གྲོང་ལ་གྲོང་ཚོའི་མི་གཉིས་ཟེར་ཞིང་གཉིས་ཟེར་དེར་ཤེས་མ་ཡི་དེ། རང་སི་སི་མེད་གོ་ཅི་དེ་པ་སོང་དེ་རེད། ང་གྲུ་པ་གོ་མི་ལུང་ཡམ་ག་དེ་ནོ། ད་ཀོ་པོ་གོ་གོ་ཅི་ནི་ཉེ་ཉེ་མི་གོ་ཅོ་ཡེ་སི་མི་འདྲ་ཉེ་རི་ཏིང་ཕ་སུ་ཀྲེབ་ཀྲེབ་དེ་འཇག་ག་རེ་རོགས་པ་ཏིང་གོ་དྲ་སི་དྲ། ཏོང་ང་གཉིས་ང་གཉིས་གཉིས་ཡེ་དེ་ཉེ་རེ་གས་མ་རེ་རོགས་ང་གཉིས་དེ་གཞུང་དེ་པ་ཉེ་ཞུ་རེ། བ་རུ་དེ་ཅི་ད་ཨོ་ཡོད་གཏོང་ཚུལ་ཡིན། ཨོ་གཅིག་དེན་བྱས་གཅིག་ཕོ་སྐད་བྱས་བྱས་ད་ཏག་ཏག་ཡོད། ཕོ་སྐད་ཏག་གི་འདུག་དེ་འདྲ་ང་ཅག་ཡམ་ཅིག་ཞིག་ཡིན། སྟོན་པ་མིན། ཞུ་ད་ལོ་འདི་ལེབ་ལེབ་ཡམ་ཅིག་ཞིག་ཡིན་པས། དེ་རྣམ་པ་སྐམ་ཆུ་བོ་ཡམ་གཏོང་གི་རེད། སྐམ་ཆུ་བོ་གཏོང་ཡིན་ན་སྐམ་ཆུ་བོར་སོ་སོ་ཡིན་ཡང་ཁོ། སྐམ་ཆུ་བོ་གཏོང་ནི་ཁྱོད་གཉིས་རྒྱབ་སྙིང་ཆུ་གོ་པ་ངས་པ་བུ་འགྲོ་དང་ང་གན་ན་དེ་དང་མ་ཏིམ་ཐུ་མ་རེད། ཁྱོད་གཉིས་རྒྱབ་དེ་ག་རྒྱག་རེད། རྒྱག་རེད། རེད་པོ་ང་གཉིས་ཆུ་གོ་པའི་ཞུ་དང་ཆུ་ལུ་པའི་སྐམ་འགྲོ་ཅེ་ལ་སི་བོང་གོ་ཡ་ཐོན་འགྲོ་འགྲོ་ག་ཁྱོད་གཉིས་ཞུ་དེ་ག་ལེ་མ་ཞུ་འགྲོ་ག་རེད་མ་ག་ལེ་མ་ཞུ་འགྲོ་ག་རེད་མ་ཆོང་དང་ཕན་མ་རེད་གོ། ཨོ་དེ་ཧྲི་ཅི་ལ་ལ་ང་གཉིས་ ཞི་ཚོ་ཞི་ཚོ་མི་ཞེ་དྲག་ས་ཡ་ལ་ལུ་པ་གི་ན་ཡར་གཏོང་ཅེ་ལ་ས། དེ་ཞུ་སྟོབས་རྒྱལ་ནུབ་ལེགས་ཏེ་པེ་ས་རེ་ཕ་ཡི་ཕ་དང་། དེ་ཞུ་ང་ཚོ་ག་ཡིན་ད། ཀམ་ལ་ཡི་ཀམ་ནོ་བ་མེད་དེ། ཨ་རུ་ད་ནི་ཀ་པུ་དྲ་ང་ཡིན་ན་ཤ་རྒྱ་དེ་ནས་ཟེ། ཡི་ཆུ་གོ་ཞུ་ང་ཡར་གཏོང་ཅེ་ལ་སི། ཨ་རུ་ད་ཡིན། སྟོབས་རྒྱལ་ང་ལས་སྐམ་ནོ་གོ། སྐམ་རོང་ལས་ང་སྐམ་སོང་ནོ། དེ་སྐམ་སོང་། ད་ནི་གྲུ་པོ་ཚོང་མིན་ས་ཕ་སི་རེ་ཁོ་མཉམ་འཇུ་མོ་རེད་ན། ད་ཚོང་རྒྱ་གཉིས་ཀ་ཡིན། ཏན་ཧྲིན་ཅུ་པོ་ཡིན། ཏན་ཧྲིན་ཚོང་རྒྱ་གཉིས་ཀ་ཡིན། ཅི་མོ་ཏན་ཧྲིན་པོ་ཏོག་ས་ཆུ་ཐུང་བྱས་ཡིན་ཅི་མོ་ཏན་ཧྲིན་ཏོག་པོ་མོ་ནོ། ཏན་ཧྲིན་ཁོང་པ་པེ་མེ་རོ་ཐུང་དེ་སི་པེ་ཀ། ཨ་པོ་རོ་ས་རེ་རེ། ཏན་ཧྲིན་ཁོང་པ་པེ་མེ་རོ་ཐུ་པི་ཐུ་ཐུང་ང་དེ་སི་པེ་ཁོར་མི། འོན་ཏན་ཧྲིན་ཡིན་དེ་འོན་དེ་སི་པེ་ཞི་དུམ་གཅིག་ཟ་ཟ། ད་ཁྱེད་ཚོ་བུམ་ནི་ང་ཉུ་དྲག་ཡིན་ད་བུ་དེ་ང་ཅི་ལ་ངས་བུ་ཅེ་ནས་ག་ག་སེ་ཨུམ་ཛ་ཟ་བཞིན་དེ་ཨུམ་ཛ་ཅི་ལེན་ཁུ་ལེ་སོང་། ཨོ། ཏན་ཧྲིན་བུམ་དེ་ང་ཉུ་དྲག་རེད་བུ་དེ། བུ་དེ། ང་ནི་ཟ་ཉུ་མེད་ཡ་གྲོང་པོ་ཆེ་གི་ཡིན་ག་ང་ཉུ་མེད་གྲུ་པོ་ང་བལྟས་ན་ཅུ་ཅི་ན་ང་ཉུ་ཡི་མ་རུང་ཨ་གི་སོ། ཨ་ཅོ་མ་ན་མ་ན་པ་ཡི་འགྲོ་དེ་མི་ཉོ་གི་ཡིན་ལ་ཡ། གྲུ་པོ་ཧོ་གི་ཨི་སི་ལུ་ལེ་ནོ། ང་ནི་ཟ་ཉིན་མེད་ཉོ་ཉིན་མེད་གྲུ་པོ་ང་བལྟས་ན་ཅུ་ཅི་ན་མ། མ་མེད་ཧོ་འདྲ་མ། ཧ་གྲུ་པོ་ཨི་སི་ལུ་དེ་འདེའུ་དུ་མ་འདེ་ཧ། ད་མི་འདེ་རོང་འདེ་རེ་མི་འདེ། ད་གྲུ་པོ་ཏན་ཧྲིན་རེ་ཁྱོད་ཚོ་ཁ་ཐུག་གོང་ཡིན་ལེ་ཤོ་རོ་གོ་ལྟོ་ས་ལེ་ཡིན་ན་སི་པེ་ས་ལེ་ཡིན་ན་སྐྱ་ཐུང་ཡིན་ན། མཚམས་མཚམས་དུ་ནས་སོང་དུ་ནས་སོང་དུ་ལེ་ཡིན་ན། ཁྱེད་གཉིས་ཀྱི་ནང་ང་ནོ་ཉི་མོ་དེ་དེ་གྲུ་པོ་བྱེད་དེ་བྱེད་ལ་སི། ངོ་དེ་ཅི་གོ་ཧ་གོ་མ་རེད་གོ། རེད་བ་རེད་བ། གཅིག་སྐམ་ཐག་མ་ཚད་སེ་གཅིག་རྒྱ་ཐག་མ་ཚད་སེ་ཡེ་གྲུ་པོ་ཞིག་མི་འདུག་ནི། གྲུ་པོ་རང་རྒྱབ་རྒྱུ་ནི་གྲུ་པོ་ཞིག་རིགས་སི་དེ་ང་ཅག་སི་ཕ་སི་པ་མ་ཤ་ལ། ཝུ་ཧ་ཞུ་ས་དེ་རང་མོ་ཤོང་རྒྱ་འོང་། མོ་རྒྱ་གཉིས་མ་ནས་གས་སོ་ན་ཅིང་དུ་བོམ་གཉིས་གས་སོ་ན་གོ། ཅིང་དུ་བོམ་གཉིས་གས་བོ་ནོ་ཅིང་དུ་ཕ་སི་པ་ཅག་སི་ཕ་སི་པ་ཐ་རུམ་སི་ཤ་ལ་ཡིན། ཕེ་ཐབ་ཤ་ཡ་ཅེ་གོ་ཤོང་སི་ནོ་པ། ཕེ་ཐབ་ཤ་ད་མི་ལི་པའི་སུ་ཇི་པི་ད་དེ་ཐབ་དེ་མི་ཡོད་མ་རེད། ད་ད་ གྲུ་པ་གཉིས་པོ་ཅེ་གོ་ཚུར་ལས་གོ་ད་ཐབས་ཅིག་ཅི་ར་གོ་འདྲ་ཅིག་གཏོང་མི་ཤེས་ཤོང་ལ་ཅིག་བྱེད་མི་ཤེས། དེ་རང་ད་གམ་ཅོ་གཉིས་ས་རང་དེ་ཧྲུའུ་ཅི་ལ་འོ་དེ་འདྲ་ཏིང་ཙོ་ཅེ་ག་ཡིན་ཕ། ཧྲུའུ་ཅི་ཕ་འགས་དེ་ཉོ་ཡང་མེད་པ་སན་ཤི་དེ་ད་ཏག་ཏག་ཤོང་ལ། ཐོག་ཏུ་ས་ལ་ང་། ངོ་འདུག་མེད་གྲུ་པོ་ལབ་ཆེ་མ་ཡོར་གོ་འོང་མ་ཤོང་ཀྱང་གྲུ་པོ་འོང་ཨི་མོ་ཡོ་འུ་ཧའོ་ཞུ་ས་དོ་རང་མ་ཤོང་། དེ་མི་ལུ་བའི་རྒྱ་ལས་ཀྱི་ནང་ན་ཀུང་ཕིང་གོ་ཡ་གྲུ་པོ་在哪里出来མ་ཡ། འོ་དེ་པོ་ཅེ་ཕི་ཏན་གོ་ལི་ཧོ་དེ། 感谢六号送来的眼镜。ད་རྒྱབ་ཚུར་ལས་གོ་ཨེ་ཧྲུའུ་ཅི་འདུག་གོ་དེ་གྲུ་པོ་ཅིག་དེ་རེད། ཨེ་སུ་ཧའོ་པོ་ཅེ་ཕི་ཅོ་ཞུ་ད་ཉུབ་ཅེ་འདུག་མ་ཅེ་ཨ་མོ། ཅོ། ཡོ་ཨ་མོ་པ་ཤི་ཀྱང་གི་གོ་ལ་གོ་རེ། ཅོ་ཅི་གེ་ལོ་ནོ་ན། གོ་རེ་ཨི་བ་བེམ་པོ་ནོ་ནམ་རྒྱུ་གོ་རེ་རའོ། ཨ་གང་མག་པ་ནི། ཨོ་ཅོ་མ་ཡིན་མ་དང་འདྲི་རེ་བ་ནི་ཅོ་མ་ཡིན་ཅོ་མ་ག་ལེ་རེ། བེམ་པོ་ནམ་རྒྱུ་གོ་རེ་རོ་གོ་ལྷ་ས་ཡ་བེམ་པོ་ལོ་ད་རོ། ད་དུ་ས་ར་བེམ་མ་རོ་གོ་པའོ་ཅིན་ཕེ། མེ་བེམ་པོ་ལོ་ད་ཡིན་ལ་ས་སེ་ལིང་ཅུ་ཕི་ལི་སི་ལོ་ད་ཐོང་ཐོམ་ན་མེ། ལོ་ད་པི་གི་ཐོང་གུ་ལ་ས་སེ། ཝེ་སི་ཧའོ་པའོ་ཅིན་ཕེ་དེ་ཕེ་མ་རེ་མེ་མོ་ཅིན་བོར་གོ་ཡིན། མེ་མོ་ཅིན་མ་གེ་སེ་ང་ནང་འཇོ་ལབ་མིན་ད་ཅུ་མ་ང་ནམ་ལེན་འཇོ་མིན་ད་ཁྱོད་ཚོ་ནང་སི་ད་ ལབ་མིན་ད་ལབ་མིན་ད། ན་མི་ན་མོ་ཅིན་ན་ངོ་དེ་ཡིན་ལ། ནམ་ཡིན། སུ་ཧའོ་སུ་ཧའོ་སུ་ཧའོ། ང་ཁྱོད་ཚོ་单身ནང་བཞིན་བརྩི་ཡོང་མིན་ན་མེ། ཨ་ཙུམ་ཤི། སུ་ཧའོ་སུ་ཧའོ། ཞིང་དེ་ཧོ་ལེན་འགྲོ། ཅོ། མི་ལ་བའི་གནམ་དམར་པོ་ལོ་གསུམ་འདུག་ས་དང་ཨན་ཕེ་ལོ་ད་རེ་འགྲོ་ཡིན་མ་ན་རེད་དེ་བ། ང་ཨ་ད་ལོ་གསུམ་སོང་བསྡད་མེ། ཨ་མ་ལོ་གསུམ་མ་སོང་ཨོན་ཕིའུ་ཀྱང་ཡིན་ས་སྐྱེ་སམ་ཅུ་མོ་རེད། ད་མེ་ལོ་ད་ཐོང་སེ་ལ་ཐོང་ཐུམ་ན་མེ་ནི། ད་གོ་ཉི་དེ་ཧ་རྒྱག་མ་ཅོ་ཡི། ད་ལོ་ད་ཧ་རྒྱག་ནས་ལོ་ད་ཐོང་ཐུབ་སུམ་ན། ཨོ་ཐི་ཤུ་ཇེ་རེན་ནོ་ད་ཨི་ཤི་ཧྲང་གང་ཇེ་རེན་མ་གོ་ཉི། ད་ཡེ་མི་ར་ད་འདི་ག་ལེ་ལིའུ་ཧོ་ཧྲང་ལུ་བུ། ཨོ་ལིའུ་ཧོ་དེ་ཨོ་ཡེ་ཅུ་ཨ་ད་སུང་ལེ་དེ་རེ་ཅུ་ཙའི་བུ་ཡོང་སོ་ལིའུ་ལིའུ་ལ་ཁྲུ་ཁྲུ་ཉུ། ཏོ་གོ་མ་ན་གོ་ལིའུ་ཧྲང་མེ་མ་ར་ཇེ་མེ་ཤི་ཁ་བི་ཙུམ་ཨི་སེ་ལིའུ་ཧྲ་ཤི་མོ། མི་ཟ་དིང་ད་ཡོད་མེ། ཏོ་གོ་བེར་ཉི་མ་ཉི་མ་དེ་གི་གེ་རྒྱ་ཁ་བེར་ཧྥ་ཡི་སི་ཅི་བོ་ལུ་དེན་གོ། No way. མི་ཇ་དིང་ཁེ། ད་ལིའུ་ཧོ་ལིའུ་ཧུ་ཇིམ་ཇི་ཧྲོན་ད་པ་ཤེ་ཉུ་རྒྱ་ཤུ། མི་ཇ་དིང་ཨོ་ལེ་མེ་དུ་སི་ཏེ། ང་དེ་ལེབ་གོ་བསམ་བློ་ཅོ་གཏོང་དེ་ན་ལུ་པ་ཧ་གོ་དེ་སི་ནོ། ཨོ་ལེ་ད་སང་ཧའོ་ཝང་ཧུན་ལེ་ནོ་དེ་ཀྱམ་ད་ཤང་ད་བ། ཨོ་ཨེ། ཨོ་ནོ། ཀྱམ་ད་ཤན་དེ་ཝང་ཧུན་དེ་བ་ལེ་དེ། ཨ་མ། སང་ཧོ་པེ་རེ་སང་ཧོ་ཡུ་གོ་པེ་རེ། ཨ་མ་ཁེ་སང་མེ་གི་མེ་དོ་ཏེ་སི་ཁེ་སང་ཐེ་གི་ན་ཇེན་ན་ཡི། ནོ་པེ་རེ་ཨ་མ་མ་ཤེས་པེ། ད་ཨ་ཅི་ནེ་བེ་ནོ་ཁམས་ས་ཁམས་ས། ཁམས་ས་ཁམས་ས། ཁོ་ཅིང་དེ་ང་སི་ཁྲི་པོ་ཐོ་ཅི་ལ་སི་ཇིག་ལ། ཝང་ཧུན་དེ་ལས་ཅེ་ང་གྲུ་པོ་གོ་ལིའུ་མ་ཡུ་ཅེ་ང་དེ་མེ་གཉིས་དིང་གོ་མེ་དོ་ནུམ་ར་ཡུག་དེ་ནི། གྲུ་པོ་བ་ཀོ་ཅོ་ཅི་ཤོ་ཧི་ཀོ་ཅེ་ཤོ། ཡ་ཡ་ཤ་ཉེ། ཇུ་བོ་ང་ད་འདི་མོ་ནོ་གྲུ་པོ་གི་ཨི་ཟེ་གི་ལ་ཁྲོས་ཉོ་ཅེ་མོ། ང་དེ་མེ་གཉིས་དེ་ཚོ་གོ་མ་ཡུག་ཨ། ད་ཡ་མེ་གཉིས་དེ་གོ་ཡུག་དེ་ནོ་གོ། ཝུ་ཧའོ་ཝུ་ཧའོ་སི་ཧའོ་ཝུ་ཧའོ། ད་འདི་གྲུ་པོ་གི་ཁྲོས་ཉོ་ཅེ་ལིའུ་ཧྲ་མ་ལེ་མོ་ལུ་མེ་ལམ་སོང་དེ་མོ་ནོ་གོ་ཡ། ཨི་ཟེ་གི་ལིའུ་ཧྲ་ཤི་མོ་ནོ་མེ་གཉིས། འདི་གོ་བུ་དིང་འཛིན་ལི་གཉིས་བུ་དིང་སྐྱ་ལེབ་ལེབ་དིང་གོ་རོ་པོ་ཡོད་མེ་ང་བུ་དིང་གོ་པོ་པོ་ང་གོ་ལིའུ་མ་ཧྲ་ཅི། སེམས་ཁྲལ་མ་ཟེར་ན་འོ་འདི་ལིའུ་ཧྲ་གཉིས་འདི་བེ་ཝུ་ཧའོ་བེ་ནི་ཇིམ་ཇི་ཧྲ་ཡིན་ནོ་བེ། ཨ་ཙུམ་ཤེ། འདི་ལེ་ད་ག་སེ་ནུ་སུ་འདྲ་དེ་ག་ཅི། ཞའོ་ད་ཅང་ད་ཞའོ་ད་གི་ལིའུ་བུ་མོ་དིང་གོ་རོ་ཡུ་ག་ཅེ་ནུ་གོ། ཝང་ཧུན་གི་ཧྲ་དེ་ཡིན་དེ་མེ་ཧྥེ་རེད། ཨོ་ཤུ་བ་ཡ་ཁོ་མི་འདུག་དེ་ཡ་པུ་པུ་ཕི་པུ་པུ་ཅི་ག་ཅི། ཕ་སི་པུ་པུ་ཨ་ཁོ་སེམས་སྡུག་རོ། ཨོ་དེ། ཕ་སི་པུ་པུ་ཁོ་སེམས་སྡུག་རོ། ཨ་མི་མ། ཨོ་ཤོ་དེ་གང་ག་ལོ་དེ་ལིང་ལིང་ཀྲི་ནི་གོ་དེ་ཕ་སི་ཀོན་རྒྱབ་ཤོག་གང་ག་ལོ། ཨོ་ཀུ་ཡ་ད་ཅི་ཀུ་ལེ་ཡ། ཡོ་ཡོ་ཀ་ཡ། ཨ་སི་མོ། དེ་ཚོ་མི་ད་ལ། ལིའུ་ཧྲ་ཧྲ་ཅོ་མི་མ་མ་པེ་སི་མི། འོ་འདི་ལ་ཤ་གྲུ་པོ་དེ་འདྲ་སེ་ལིའུ་ལེན་ཡ་ཆེ་སང་ཨོ་སུ་ཡི་གོ་མ་མ་དོ། མེད་ན་འདི་ཚོ་ཏེན་ལ་མི་ན་བ་ངོ་ཤེས་འདྲ། ར་ཆེ་སེ་ད་མི་ཤིན་བུ་ཡ་ཏུ་ས་ཏེ། ཨའོ། ལ། ཁྱོད་ཉི་མ་ཡོད་པ་ག་ཡོད། ང་པ་ཡི་ཡེ་འགྲོ། ཨོ་ཁྱོད་ཉི་མ་ཚོ་ལེགས་མེད་ཡ་ད། ཁྱོད་ཉི་མ་ནོ་བ་བ་ཅིག་ལས་ཀའི་ང་དེ་ཟླ་གམ་ཏིང་ཕ་སྐྱེ་ལས་ཀའི་རུ། རོང་པ་ཡིན་ཟེར། ཨོ་དེ་ལས་ཧེ་ཨ་ལབ་ཆོས་ད་ཞ་ཤི་རུ་སི་མེད། ཨོ་ཡོ་ཡོ་གྲུབ་ལོབ་སོང་ཡ། རྡོ་རྗེ། ཨོ་རྡོ་རྗེ་འགྲོ། ཨོ་ད་སྐད་གོ་ཤེས་འདྲ། ཡོ་ཡོ་གྲུབ། ཨོ། པི་ཤེ་ཡ་ད། པི་ཤུ། ཆ་ཡང་ལོ་མ་ན་དེ་ཆ་གསུམ་བཞི་ཅི་ནོ་འགྲོ། ཨོ། དེ་ཨ་ད་ཆ་གཅིག་བཞག་བཞག་ཡོད། ཨེ་འགྲོ། ཆུང་གཉིས་གཅིག་དང་འབྲིང་གི་གཅིག་ནོ་ཡང་ག་འདི་གན་འདྲ། ཨོ། གཅིག་པུ་ཡ་ད། ཨོ་ཡོ་ཡོ་འགྲོ། ཨོ། སི་པན་ཁྱི་དུང་སྙིང་མ་རེད་དོ་རུ། ཨོ། ར་ང་ངོ་ཤིང་ཅག་ལི་གི། ཨོ་ཡེ་ཡ། ཆིང་གོ་ཡིན་ལ། ཨོ་ཡེ་ཡེ། ཆུང་གོ་ཡེ། ཨོ་ང་ངོ་ཤིང་ཅག་ལི་གི། ཨོ་ཡེ་རུ་བོ། ཨོ། ཡོ་ཡོ། ཨོ་ཡེ་ཡ་ད། ཡོ་ཡོ་རུ་བོ་ཡེ་ཆུ། ཁོ་གཉིས་རྒྱ་བོད། ཁོ་གཉིས་རྒྱ་བོད་འབྲི་བོད་བྱེད་དུས་ལེའུ་ཚོན་པོ་ལེའུ་ལུང་པོ་ཚུར་ལེན་ཚར་དང་འོང་སྲིད་ཡིན་གོ་མ་གོ། དེ་གཉིས་གྲུབ་པོར་སི་པན་ང་ཚོའི་ཉོ་འོ་ཤིང་ཅག་མི་མ། ཨ་མ་འདུག་ནི་མི། ཨའོ། ཁམས་བཟང་། ཁམས་བཟང་། ཨ་ཅེ་ཡིག་འབྲེལ་སྐོར་ཤོམ་ན་སྐོར། ང་ལེགས་ཅི་ཡ་ལེ་ན་ཡིག་ད་ལོ་ཤིན་པ་ཤེ་ཡ་རོང་དེ་འདི་ཨན་ཅི་པ་ད། ཨའོ། ང་ལེགས་ཅི་ཡ་ལོ་ལེ་ན་ཤིན་འདུག་ནི་མི་ང་ཚོ་འདུག་ད་འདུག་ཏན་ཧྲིན་མམ་ན་པ་མཚན་གོང་ཚང་དུ་ད་ད་ད་ཡིན་མ་སོང་། ཨོ་ཡ་ཡ་ཚང་ག་ཡ་ཛི་ཟུམ་ན་ནོ་ནི། ནོ། ཡིན་འདི་རེད་བསྟན་སོང་། ཨ་ད་འདི་དུ་གོ་དུ་གོ་ཚང་ག་ཡིན་འདི་རེད་ནོ་བ་གྲུ་བོ་འདི་དུ་གོ། ནོ་པེ་དེ་ག་དེ་དུ་གོ། དེ་ཐུང་ཤེས་བ་མོ་རེད་ཉག་ཅི་ཡིན་ད། ཨ་ད་དེ་གྲུ་བོ་གོ་ཟིན་འདི་ཀོ་ཧའོ་ཅེ་གོ་རེ་མེན་གོ་གོ་རོ་ཡིན་ས་རེད། ཨོ་དེ་ཏོ་ཆ་ཅེ་གོ་མ་ཤི་ཡེ་གོ་ཀོ་ཧའོ་ཅེ་འདི་ཅེ་གོ་ངེ་ལ་ཡི་ཡེ་ཅེ། ཨ་ལེ་མི་ཤེས་ཤོ། རྒྱ་བོ་ཨུ་ལེ་སུང་ཀན་སུང་ཤོ་བོ་ད་ཆ། ང་གོ་དི་ཧི་ཅི་དི་དི་ཧི་ཏེ་གོ་རོ་གོ་མེན་ཕེའོ། ངེ་ལེ་སུ་ཡིན་ད་སང་ཧའོ་དི། མི་ཤེས་ཅི་བུ་སང་ཧའོ་ཧི་རེ་ཏིང་འཛིན། ཐུང་ཤེས་ཐུང་ཤེས་ཐུང་ཤེས། ཏིང་འཛིན། ཁོ་མ་ལུ་མུ་དི་ཧི་འདི་ནི། རེད་རེད། ཏིང་འཛིན། ཀོ་ཧའོ་ཆེ་མིག་ཤེལ་ལེན་ཚ་དེ་འོང་སུ་ཡིན་མ་ཡིན་ན་ཡ། ང་དེ་ང་འདུག་པའི་ཡིག་ཧོ་དེ་ངོ་སུ་ཡིན་ན་ཧ་གོ་འགྲམ་ཤེས་ཐོག་ལེ་བའི་ངོ་ཤེས་ཡིན་ཅི་བུ་ཡིན། ཨོ་ད་ང་ངོ་ཤེས་རེད་སྐད་ངོ་ཆེ་རེད། ས་ཧ་ཡང་ཡའོ་མི་ཧྲི་ཟེར་བ། ས་ཧ་ཡའོ་མི་ཡའོ་མི་ཧྲི་ཟེར་བ། ས་ཧ་ཡའོ་མི་ཧྲི་གི་སྐད་ཆ་ཡིན་རེད་བ། ད་ཨོ་ལེ་པའོ་ཅན་ཧྥེ་ཅི་ཕི་བོར་གྱི་མིན་པ་ཨ། ཁོ་སྐྱ་ལེབ་ལེབ་ཁོ་མི་ཤི་བོར་མ་རེད། ཁོ་པའོ་ཅན་ཧྥེ་བོར་ལ་མ་ན་ཁོ་ཡའོ་མི་ཧྲི་གིན་མིན། ཁོ་པའོ་ཅན་ཧྥེ་མ་བོ་ད་པི་རོ་ཕི། ཁོ་པེ་ལ་ཏོ་ལིན་ཅི་ཀྲོམ་གོ་སྲ་འབུ་སྲ་མ་རེད་གོ། ཨ་ཡ། ད་ཧ་ནི་འདུག་ལ། ཧ་ནི་འདུག་ལ། ཤེས་མ་རེད་ད། ཨ་ཙུམ་ཤེས། ཨ་ཅིག་ཧྲོ་མེད་མི་ཤེས་ཅི། ས་ཧོ་རོང་ཅི་ཧྲོ་ད་ཨན་ཁོ་ག་ལ་ག་ལ་དེར་གྲུབ་བོ། རེད། ཨ་ངས། ཙུ་ན་ལུམ་བུ་ཧྲོ་ས། མི་ཤེས་ལི་པའི་ཁོ་ཀ་འཇི་རིན་ཅིག་ཧྥ་གོ། ཨ་མ་ཀ་འཇི། ཅིག་ལ་ནི་མི་ཤེས་ཅིག་ཀ་འཇི་འགྲོ་མྱོང་། ཁོ་མི་ཤེས་ལི་ང་དེ་རྒྱ་ཞིམ་པོ་དུ་ལི་ཕ་ནི་ཡིན་ཞིག་པོ་གོ་ས། ཉ་ལམ་ན་ཡིན་དང་། ཀུང་སི། དོ་ཡིན་ཀུང་སི་རྐུབ་དེ་མེད་ཤོད་ནས་ཁོ་མི་ཤེས་བཙོང་ན་ང་ལ། ད་ཨ་ཐ་མ་ཤེས་མ་ལེ་ད་མི་ཤེས་བཙོང་ནོ། འོ་ན་ད་འོ་ན་ཧྲུའུ་ཅི་གོ་རྐུབ་དེ་དེ། ནས་ཨ་ནི་ཅང་སི་མེད་ན། དོ་ཡིན་ཀུང་སི་རྐུབ་ག་དེ་གི། དོ་ཡིན་ཀུང་སི་དགོང་དག་ཁྲི་ཀའི་གྲི་པོ་ཅིག་གཉིས་ལག་དེ་འདྲ་ཡོད་ག་རྐུབ་དེ་རེད། རེད་རེད། ད་ལྟ་ང་ཚོ་ཉོ་དེར་བས་ཐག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 ་ང་ཚོ། ཡི་ཧོ་སུང་ལ་རེ་ཞའོ་ཤིན་ཤིན་ཨ། རྒྱ་ཞིམ་པོ་ལེབ་མ་ན་ཡ། ཨ་དེ་གི་ཁོ་ད་དེ་རེད་ད་ཧོང་ཀོང་ཞིག་ཡུལ་ལེན་གོ། འོ་དེ་ག་ད་ཨ་ནི་ར། ད་ཁོ་དེ་ཆིང་ཝང་ཝང་ཙི་དེ་ཧོང་ཀོང་ཞིག་པོ་ལེན་གོ། ཁོ་འདི་རེད་ཅེར་སང་ཧོ་འདི་པ་ལ་ཐི་གུ་འདི་པ་མེ་གཉིས་རྒྱ་ནང་གོ་ཁོ་ཀྲོག་ཀྲོག་སི་ལོ་ན་པ་ཤི་བེ། ཨ་ཡུ་ང་འདི་གུ་ཡའོ་མི་ཉོ་ལ་ལི་བེ་ཧེ་ཤོ་ས་མོ་ལ། ཨ་ཡ། སྐྱོབ་དུ་རུ་ཆུ་མེ་སྐོར་དུ་འདྲེ་སྐོར། དུ་ཆུ་དེ་ལ་ཡེ་སྐོར། ང་ཚོ་རོགས་བུ་གཉིས་དེ་ལ་ཡོད་མ་བོ་དོ་ཅེ་ལ་རེད་མི་འདུག་རོགས་བུ་གཉིས་ལ། ཨ་རོ་དང་། རོགས་བུ་པོ་རོགས་བུ་གཉིས་དེ་ལ་པོ་པོ་དེ་ལོ་ཁོ་དང་རོགས་བུ་ལ་ཨུ་ཚུགས་ཡོད་རོགས་དོ་པོ་དེ་རེད། ད་ཁོ་ཅ་ཉེ་བ་པོ་ལེ་རེད་མི་འདུག་ ད་ངས་ཇོ་རུ་ཧ་ལས་ཡིན་གྱི་མི་འདུག་པ་རོ་མ་གཉིས་དེ་ལ་ལེམ་ད་ཡོད་པ་ཡིན་མི་འདུག་ཨ་འབྲུག་པ། ཨ་གཅིག་དེ་སུན་ད་ལོ་ཞིག་གན་དེ་འདུག་སྐུ་ཁོ་རེ། འབྲུག་པ་གི་སྤོ་བོ་སྤོ་བོ་སྦྱིན་ཅི་ཡོད་མ་འདུག་འདི་པ་སྤོ་བོ་ཅི་ན་མི་ཐུང་ལབ་ན་སྤོ་བོ་ལ་བའི་དགའ་ཉེ་རེད་ན། སྤོ་བོ་འོ་དེ་རེད་པ། པོ་རོང་མ་རེད་པ། ང་ཚོ་པོ་རོང་རེད་པ། ལུ་ནོང་ངེམ་རྒྱ། རོང་པོ་ངེམ་རྒྱ་མི་དོ། ད་ཁོ་ར་ཏིང་འཛིན་མདོ་མ་མ་མི་ཞིག་ཁོ་གཉིས་སྙིང་ཅག་ཉེ་བ་པུ་ལུས་ནོ། ཨ་ཧོ་ཧོ་ཅེ། ད་པོ་རོང་སྙིང་གི་ལས་ཤོ་ཅེ་ཅེ་ཁ་ལུ་ན་བུམ་གསུམ་ལ་མགོ་སྐོར་གཏོང་སོང་། རོང་ཅི་ཡ་འཛིན་ལ་སོང་མ་དེ་ནི་ན་ཁ་ཁ་མི་ཅང་འདུག་ག་ར་དེ་ན་རོང་ཅི་འགྲོ་སོང་ད། ཁོ་གཉིས་མགོ་སྐོར་ཁོ་གཉིས་གཉིས་ཡིན་ན་གོ་ཤ་གོ་ཡིན་ན་ཁོ་གཉིས་ནམ་པ། ཁོ་གཉིས་གཉིས་ནི་ཝང་ཧུ་བུམ་ནུང་ས་ར་གྲོགས་ཚོགས་ཞེས་འོན་ཀྱང་ལ་མགོ་སྐོར་གཏོང་གི་གུས་དོན། མེད་དོ་གོ་ང་ཚོ་བོར་བཅུག་ནས་མ་ཁོ་གཉིས་གཅིག་ཀྱང་གོ་ཤ་གོ་ཡིན། གཙང་པ་མེད་ཤོས། ཇུ་ཇུ་དེ་མེད་ལི་ཧོ་དེ་གཙང་པ་མེད་ཤོས་མེད། ཨ་ཅོ་ཅན། ཆུ་ཆེམ་ན། ཅོ་ཁོ་སུ་མ་རེད། གཙང་པ་དེ་ལས་མ་གི། ཝ་ཧང་ཅོ་ཅེ་ན་ས་ཧའོ་ནི་ནི་དུ་ངེ་སི་ཅིན་ཀོང་ཏ་ལོ། དོ་གཙང་པ་མེད་པ་ཅོ་ཅི་མ་དོ་ཨ་ན་ང་མ་དེ་རོ། རོ་རོ་ས་གི་ནི་ཅི་ལ་རེ། ད་སི་ནི། ཡུ་ཧོ་དེ་འདྲ། ལི་ཧོ་དེ་རེད་ལི་ཧོ། ཝ། ཨོ་ཧེ། ཨོ་ཧེ། ཡ་ཁྱེད་མི་འདུག་ཡ་ཁྱེད་ས། ཡ་ཁྱེད་ས། ཁྱེད་མི་འདུག་གཉིས་ཁ་ལ་མི་འདུག་ཁོ་ཏན་ཧྲིན་པ་ལ་དེ་མེད་འདྲ། ཡ་ཡ་ད། ད་འུ་ཚོ་ཉན་མིན་པ་ཁྱོད་ཚོ། ང་ཚོ་ཉན་མིན་པ་ཁྱོད་ཚོ་མོ་རུ་ཅོ་མ་དེ་ད། ཁྱོད་ཚོ་ཉན་མིན་པ། སེམས་རེ་ཁོ་ར་ཅི་ཅི་བོ་ཅི་བོ་དེ་ཉན་ཟིན། མེ་མི་ཅི་བོ་ཅི་ལ་ད་ལོ་ཉན་མ་ཅོ་ཉོ་ཉོ་འདུག་དེ། མེ་ཉན་འདུག་དེ། ཁ་གྲག་ཁྲབ། རེད། མོ་ཆོ་ཙི་རི་ཡན་གྱི་ལ། ཆུ་ཚོད་མ་ཐོན་ཉི་མ་ག་ཅན་རེད་ས་འོང་ད་ད་ད། ཆུ་ཚོད་རིང་། ཨོ་ཡི་དོ་གོ་ད་ཤ་རེད་སར་ད་གི་བོ། ཆུ་ཚོད་རིང་ད། ཡ་གི་དོང་གོ་མ་འགྲོ་དེ་སི། ཡ་གི་དོང་གོ་མ་འདུག་ཡ་གི་དོང་གོ་ཚ་ཚ་ཚ། ཡ་གི་དོང་གོ་འགྲོ་དེ་སི་མ་ན་འདི་ཆུ་ཚོད་རིང་། ཨོ་སི་ཧའོ་སི་ཧའོ། ཆུ་ཚོད་རིང་མི་མུ་མཐུན་ག་ཅན་རེད་ཡི་ལ་གྲུ་པོ་སུ་ཡ་ད་གྲུ་པོ་དེ་བས་རང་དག་པ་རེ་ཞིག་པ་དེ་བས། གྲུ་པོ་གྱེན་ད་འདུག་ཅེ་འདུག་དེ་འདྲ། གྲུ་པོ་བཞིན་པ་ཡི་པ་རྒྱུ་ལས་ཆུ་ཚོད་རིང་ཡ་གི་དོང་གོ་ལས་ཐ་ཟེ་ང་ཙི་ཙི་ལས་གོ་ང་ང་གཉིས་པ་རྒྱུ་ལས་ཀྱི་རུ། ཡི་ཤི་འོ་ན་པ་ནོ་ཆུ་ཚོད་རིང་མེད་དོ་ཨ་ན་ང་སི་སི་གྲུ་པོ་ཧི་གྲུ་པོ་ཇེ་དོ་ཡ་འཛིན་ལ་གོ། རེད་རེད། ཆུ་ཚོད་རིང་ཅེམ་ལེན་རུ་དེ་གི་ང་ཙི་ཙི་དེ་བ་རྒྱ་ཤོ། ཨི་ཤོ་སི་ཧ་འོ་རོ་ནི་རི་ཇོ་གོ་རེ་གུམ་ཛ་ཧེ་གུ་ཆུ་ཚོད་རིང་འགྲོ་རོ་ཁ་ས་པ་ཛ་ཡ་ཁིར་ཏོང་ལམ་སོ་གྲུ་པོ་ལ། ཤི་མི་མེ་མེ་གུ་གོ། 我家男人出去了，你快点来。 哎。 མི་རེད་འདུག་ཁོ་ཚོའི་ར་ཁོ་ར། ཨའི་ང་རེད་འདུག་ཁོ་ཚོའི་མེད་རྒྱ་རི་ལ་བབ་ལ་གཏོང་མི་འདུག་ཁོ་ཚོའི་མེད་ལོ་རྒྱ་རི་སོགས་པ་ད་ཆོ་ཨའི་ནོ། རྒྱ་རི་ལ་བབ་ལ་གཏོང་ན་འོ་དེ་འཇན་ཐང་ཅི་རེད་ངོན་གོ་བབ་ལ་མ་གཏོང་གོ་འདྲི་རོགས་ཁོ། རྒྱ་རི། ཧ་ལ་བབ་ལ་ཅོ་དོ་ཧ་ཁུ་ལོ་ནི་ཧ་ལ་ཡོད་མཁན་ཡིན་མིན་ད་ད་ཧ་ཤེས་ཡིན་མིན། དེ་ནི་མི་ནོ་གོ་ར་ང་ཚོ་དེ་ཡ་ལེ་ནི་གོ་ར། ཝུ་ཧའོ་དེ་བ་ལ་བོར་ཤོ་ཤེས་དེ་རྒྱ་རི་ངོ་དོ་ལེ་དེ་ཝུ་ཧའོ་དོན་ཁ་གྲ་ལ་ཡོང་ང་རེ་ནི། རྒྱ་རི་གི་མ་ཙུ་མ་ཆི་མ་ཙུ་མ་ཆི་མ་དེ་ཝུ་ཧའོ་ཁ་དང་དང་དེ་དེ་ར་ཟི། ཆི་མ་ན་མ་ཆི་དེ་མ་ཉིན་རེ་ནེ་བ་ཡ། རྒྱ་རི་ཚུར་ལས་སུ་མི་ལ་བའི་ཧྲོ་ཅེ་ཧྲོ་ཅེ་མོ་ལ་ཝུ་ཧའོ་གི་ཙའི་ཅན་ཙའི་ཅན་མོ་དེ་མོ། གེ་སར་ཆེ་མ་གེ་སར་ལ་མི་འདི་ནོ་ཨེ་ཁོ་ཚེ་འདི། འདི་མོ་ལ་ཝུ་ཧའོ་གི་རྟ་སྐྱོང་པོ་ཅིག་ཁྲིད་ཆི་པའི་མ་ཆི་པའི་མ་མ་རྒྱུ་རེད། ཨ་ཅི། ཁང་འདི་ས་ལ་ང་། རྒྱ་མི་ལ་མགོ་སྐོར་གཏོང་དགོས་རེད་གོ་རྒྱ་མི། ཀྲ་ཉིན་དེ་ལ་ང་དོ་གོ་མི་ད་ཆོ། ད་དོ། ཨོམ་དེ་ཁུ་ཡེ་ཤ་ཁ་ཤང་ཁ་ཤང་མ་དེ་མ་དེ། ཁ་ཤ་མོ་མ་རེད་གོ། མི་ལ་བའི་རྒྱ་མཚོ་ལས་རེད་གོ། 射箭 射箭 མོ་རེད། ཝུ་ཧའོ་གི་རྒྱ་མཚོ་ལས་དང་再见 再见 མོ་དེ་ནོ། 对的。 ང་ཚོ་ད་གོ་གོ་ཁྲི་ཆི་པའི་མ་ཆི་པའི་མ་མོ་སུ་མོ་ད་གྱོང་པོ་ཅི་ཁྲི་ཆི་པའི་མ་པའི་མ་མོ། 对的。 ཆོག་ཚོད་ད་ཅི་ར་ཡིན་གི་འདུག་དེ་མ་ད་ང་ཡ་ལས་དེ་གོ་ཚད་འོ་དེ་འདྲ་ཅི་ལབ་རོགས་བྱས་ང་ལ། ཧོ་ཤེ་ཁྱེད་ལ་ཁྱེད་ཚོ་ཡིན་ནོ། ཨ་སང་ཧོ། ཀོ་ཅན་ཧྥེ་དེ་ན་དེ་རིང་ཆོ་ཡིན་མེད། ཐུག་ཐག་ཆོད་འདུག་ང་ཚོ་རྒྱབ་འདི་ཆུན་འདི་ཆུན་འདི་ད། ཨོ་མཉམ་དུ་ཡིན་ཆུན་ཅིག་ཅོ་ཅོ་ཤ་ཡི་པ། ཆོ་ཡི་མེད་ཨོ་མཉམ་པོ། ཨོ་ད་ཤ་ཡི་མེད་ཨ་མཉམ་པོ་ཅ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 ོ། པོ་ཤུ་ཁ་ལ་ང་འདི་འདི། དུ་གུ་ཝུ་ཧའོ་གི་པའི་གྲུ་པོ་ཉི་མོ་ཆུན་ཅོ་ཡི་མོ་མོ་ཁ་པའི་དུ་ཧྲུའུ་ཅི་གོ་འཇའ་ལ་མེ་ཡི་མི་ཤིན་དུ་འཇའ་འགྲོ་སོང་ནོ། པའི་ཀ། མི་མ་རོ་ནོ་པ་ནོ་ཁོ་འདི་ཆུན་ཅོ་ཅོ་ཡིན་ན་ངའི་ཧྲུའུ་ཅི་དུ་ཆུ་དུ་གུ་པོར་ངེ། ཏོག་ཏོག་ཁོ་གཉིས་ཆུན་ཅོ་ད་ལ་དུ་ཁོང་ང་དེ་མི་ད་ང་དེ་ཡེ་མེ་མེ་སྙིང་མི་ད་མི་ང་། ཨ་ད་མི་མ་རང་རྒྱབ་སྐྱོར་ལུ་ན་སུ་ལས་དང་སི་ཀིན་ལ་རྒྱ་དང་ཨ་ནི་ཧི་བི་དོ་ཡིན་གོ་ཅི་ཙོ་པིན་ཅི་ཀུར་ཤོ་ཨ་ནི་མོ་ཁྲི་སམ་ཛ་ཡེ་གུ་དོ། ཡེ་ཡེ། དེ་རྒྱ་རེ་ཆེ་མི་ཤི་གོ་ལི་བི་ཐོབ་མ་ཐོབ་མི་མ་ཡ་དེ་མ་དེ་ཙུན་རུ་ཅི་ལ་ནུ། ང་མ་ཐབ་ཅི་ཡིན་མེད་ང་单身 རེད་གོ། ང་གོ་单身 ཏིང་མི་ཤི་ཡོད་མ་རེད། 单身 ཏིང་གི་གུ་དེ་དང་འདྲ། ཨོ་ང་གེ་མེད། ང་འདི་ཝུ་ཧའོ་ལ་ཕ་ཧི་བི་ཅེའོ་སོང་སོང་། ཝུ་ཧའོ་ལ་ཡི་ཁྲི་ཁྲི་ཡི་སྐྱིད་ལ་བ་ཡིན། ཁྱོད་ཁྲི་ཁྲི་སྐྱིད་ལ་མ་སོང་ང་ག་ཅི་ཤར་གོ་ཡིན་ཞིག་གོ། ཡ་ཁྲི་སི་ལོ་ར་ཅེ་ངོ་སོ་སི་ཅེ་ང་འགྲོ་ནི་མེད་མ་ཡིན། ངི་སྐྱིད་འགྲོ་མི་སི། ང་ནི་ང་གོ་མེད་མ་ད་ཅ་ལ་སི་ཡུ་བ་སང་ཁྲེ་རོང་དོ། ནོ་དོ་སོ་མ་དེ། ཚེ་ཡོད་མེད། བ་དོན་ཞིག་ད་ཡིན་ན། ང་ཡ་དུ་གོང་མི་སྙིང་ཁ་ཁུ་ཚེ་ཡ་མེ་རན་འཇོབ་ད་ཅི་ནོ། ད་ཉན་ན་ཆེ་གོ་ཁྱོད་ཚོ་ད་ཤི་ཡིན་པ་དེ་མི་རིགས་པིར་གྱི་ར་མི་ཞིག་འགྲོ་སོང་ན་དང་། ད་ཉན་མི་ཉན་དང་单身 ཉིན་པོ་འདུག་ད་ཨ་ཁུ་ཏིང་ངེ། མ་རེད་གོ་ཟོབ་ཏུ་ཅོར་གོ། ད་ཉན་ན་བྱེད་གོ་མེད། ཁྱོད་ཚོ་单身 གཉིས་པོ་དེ་རེད། ཁྱོད་ཚོ་རྣམ་པ་ཆུ་ཚོད་12་དང་པོ་དེ་ཉན་ང་ཡི་དུམ་བུ་སྐྱེ་བ་ཚེ་ལོང་གོ་ཡོ། ཨོ་མི་འདྲ་མི་འདྲ་ཨེ་ང་ཚེ་ཚེ་ཉན་འགྲོ། གྲུ་པོ་གོ་འདི་གོ་མི་གཉིས་ལུག་ལོ་ཁ་པི་དེན་རུ་བྱེད་ན་གྲུ་པོ་ཀ་ཡི་མིན་གོ་དུ་གོ་ཁུན་ཉམ་མ་འགྲོ་རང་ཨུ་ཤི་ཏག་ཐུག་སོ་ནོ། རྣམ་པ་ང་ཡི་ཉན་ལོ་མེད་རྣམ་པ་ང་ཡི་ཆེན་མ་བྱེད་འགྲོ་གི་ཨོ་ཡ། ཡ་པའི་མ་པའི་མ་མོ་འགྲོ་གི། ད་ན་ན་དེ་ཁྲི་ཡང་པའི་མ་མ་ལ་འགྲོ་ལབ་པ་ཡང་ཁ་སང་སྐྱོང་ཁྲི། ཨ་མ་ཨ་མ་ཅུ་མ་ཡིན་ན་མ་ཧྲིན་ཡི་གོ་འདྲི་དེ་རེད། ཁྱོད་ཚོ་ཏར་ཆི་སི་ཀུ་ཡོད་ན་ཁ་ན་ཡོད་པ། ཏར་ཆི་སི། ཝའོ་ཉེར་ཉེར་ཧྲུ་ཡེ་ཀྱང་འགྲོ་གེ་སི་ར་ཨན་བེ་དུ། ད་ལོ་ཡང་རུ་ཅེ་ན་ཅེ་དེ་སི་ར་གོ་རི་ཀྱ་ར། ང་ཚོ་དེ་ཧ་ལ་ཧ་ལོ་རི་ཁ་ཤོར་གོ་ཨན་ལོ་ཅིམ་ཅི་ཀྱ་ལེ་ར་བེ། ཨོ་ལོ་རི་རི་ཀྱ་ད་ང་དེ་དེ་ཧ་ལུ་བེ་ལ་བ་ལུ་བེ་དུ་བ་སི་ཀྱ་ལེ། ཐུ་ཡི་ད་གོ་དེ་བེ་སི་ཤ་མ་ལེ་ད་འདྲེ་མོ། ལ་བ་དེ་སི་ཀྱ་ལེ་ནི། ཨོ། གྲུ་པོ་མི་མུ་རུ་ཅན་བེ་དུ་བ་ཀྱ་ལེ་ལེ་ག་ཡིན་ན་ན་ཡ། ཁ་དེ་ཉིད་དེ་ཉིད་དེ་མགོ་关注བྱེད་ཤེས་ཁ་ཁུ་ཚེ་ལས་ཤོ། ཁུ་ཚེ་ཡོད། 单身 དེ་单身 དེ་ཁུ་ཚེ་ཉུ་ཡ་རེད་ཤེས་ད་དེ་ཤེས་ནི་མ་རེད་ལོ་གོ་ཡོད་མ་རེད་གོ། ཁུ་ཚེ་ཡོད་ནི་ཤེས་ད་ཤེས་མ་རེད་ཨན་ཅག་རེད་ཡ་ཀྲོབ་ཅི་ར་མེད་སོ། ཀྲོབ་ཅི་ར་འོང་སོང་ཡ་དུ་རྒྱུག་གཏོང་གིན་གོ་ཡ། ཡ་ད་ཤེས་རེད་འོང་སོང་ཅག་རེད། ཨོ་ཡ་དུ་ཐབ་གཏོང་གི་རེད་གོ། 哎，4号，4号，5号的主播你熬了粉色给的那个。 ནོ་མེ་ཁུ་ཉི་ང་དེ་བེ་དེ། ང་ན་ཏོ་གོ་ཉིན་དེ་ར་ཆེ་ལེ་མི་ཆོག་ཁུ་ཉི་བེ་དེ་ང་དེ་ཡི་ཆི་ལེ་མེ་འགྲོ་སམ་ད། དེ་རིང་ང་སྐད་ཆ་དྲང་པོ་ཡིན། ཁུ་ཉི་ཧྲུའུ་ཅི་ཕིང་མོ་གོ་མི་མུ་ཐུ་སུ་མི་ཤེས། ཁུ་ཉི་མི་ལུ་འོན་ཏེ་ཐུག་ཤང་གོ་ད་པ་ཤེས་གོ་རྒྱ་དེ། དེ་ད་ཡིན་ཇེ་མོ། མེ་ང་ན་ཉི་ང་ན་ཉི་བུ་སི་ཉི་ཁུ་ཉི་ང་དེ་ཧྥུང་ཚི་ཧོ་ཤེ་དུ་རྒྱ་སོང་ཧ་མ་གོ་མེ། ཧོ་ཧ་གོ་མ་ཁུ་ཉི་མི་ལུ་བེ་འོན་ཏེ་ཐུག་ཤང་གོ་ད་ཅི་འདུག་དེ་རེད་པས། ང་ད་ན་ཉི་བུ་ཅིམ་སི་ཉི་འདུག་ག་ཤོ་དེ་ཁེ་ན་མི་40་ལ་ཙི་མི་ན་བ་མི་འདུག་འདུག་གོ། ད་ཚོ་ཕི་མི་དེ་འདྲ་མ་འདུག་དེ་ཉིད་ལུ་བུ་单身རེད། 单身གོ་མི་བ། སྤྱི་བཏང་བོ་མི་40་ལ་ཙི་ན་བ་སྤྱི་བཏང་ལུ་བུ་单身རེད། 100%་རེད། ཨ་རུ་ཤི་ད་ནི་ཨ་ན། འོ་དེ་འདྲ་རེད། ད་མི་ལུམ་པོ་ཆབ་ཚ་ར་དེ་དེ་དང་འགྲོ་ཡི་མ་ན་དེ་བཞིན་འདུག་དེ་ན། ནོ་བེ་དེ། ཨ་ཕི་འགྲོ་རོགས་མ་བྱུང་པ། གཞས་ཅིག་གཏོང་བ་སོང་ཟིན་ད་སྐད་ཆ་བཤད་ར་དེ་སྐད་ལ་བའི་འགའ་སོང་ར། ཨུ་ཡོ་འདྲ་གི་ཧ་གཞས་གཏོང་བ་ཚོ་གྲུ་པོ་དེ་མི་ལུམ་པའི་འགྲོ་བྱ་ལ་སེ། ཨོ་གཞས་གཏོང་དང་ངོ་ལེ་བའི་གཉིས་ཀྱི་ཤོ་བྱ་ལ་རེད། 我是双生。 ང་གཞས་གཏོང་ཁྱེད་ཚོ་ལུས་པའི་ཉིབ་ཀྱི་ཤོར་གྱིན་སང་ཧ་གཏོང་ད་ང་ཚོ་གཉིས་ཤོར་སོང་མ་ར། ཡ་རེ་ཡོག་མི་ཛུམ་ན་གཞས་གཏོང་ལ་ཕ་སི། 你好你好。 ཡོག་མི་ཐུང་རུང་བི་གཏོང་རུང་བྱེད་དང་འགྲིག་རེད་པ་ནི། ཁོ་ཚོ་点赞组一下，点赞组到1万。 对对对对，点赞组一下。 ད་གྲུ་པོ་ན་ཚ་མ་དྲོ། བ་ཅི་ཞིག་རྒྱག་གིན་点赞 ཅི་ཡང་点赞ཅི་ཞིག་མི་འགྲོ་གོ་ར། ད་དེ་ང་དེ་དེ་གོ་ཅི་གོ་ར་མ་རེད། 日期就送一下。 གྲུ་པོ་རྙོག་དྲ་ཚ་གཉིས་ཚ་གཉིས་ད་ང་ཚོ་ཚུ་དང་པོ་ཚོ་སེམས་ཅན་抖音一号刷什么是那么的。 ཁྱོད་ཚོ་ཨ་ཉུ་སོ་མ་སོ་གྲུ་པོ་ཆེ་མ་ག་ལེ་ཁ་མ་དྲག་གོ་བས་སྐྱེས་པ་དང་ཇིབ་ན་ཆེ། སྐྱེས་པ་ཞུ་ན་ནི། ཨ་ནོ་སྐྱེས་ན་ཡི་ཉི་ཝུ་ཧོ་སྐྱེས་ཕུར་ཉི་གཏོང་ལོ། ཨོ་ཡ། ཕུར་ཉི་སྐྱེས་སུ་ད་གོ། ཀོམ་ཀི་གུ་ཀྲུང་ཀོམ་ལུ་བེ་བེ་རི་ཀྱ་ཅི་ར་ཨ་ཤི་ཀོ། ཧ་མཚམས་ཞུ་ཉི་ར་མི་སྐྱེ་འགོ་ཞུ་ཀྲུང་གི་ཡིན་ཏོ་གོ་སོ་མ། ཧ་མཚམས་ངོ་ངོ་འདུག་དེ་གི་ལོ་སྐྱེ་འགོ་ཀྲུང་ མི་ཤེས་ནུ་མ་ཉུ་པོ་ལེ་དང་ཡང་ཡང་ས་སུ་འགྲོན་ཅི་ར། 4号དང་5号། 4号དང་5号གཉིས་ལ་རེ་བ་རྒྱག་ལེ་ཡོད་མ་རུང་མི་ཤེས་གཅིག་ཧྲ་ས་ཏིན་དང་ཧྲ་མ་རེད། ངོ་འགྲོ་ཧྲ་སེམས། ཨེ་ཡ་མོ་ཡ་ཤ་ཤ་ར་ཨ་ཧ་ཧྲ་ད་ཡ་ཧ་ཁ་ང་ཡ་ཧྲ་ལ་མེད་འདི་པ་ལ་སང་ཧའོ་ཧྲ་ཡ་མོ་སང་ཧའོ་ལ། མེ་ཙོ་གོ་སུམ་པ་ནི། སང་འདི་ཚེ་འདི་བསྟན་ཚ་ཅིག་མི་ཤེས་ད་ཅུ་མི་ན་བ་ཁོར་སྐབས་ལ་དེ་ནི་ཁོ་ཚེ་བསྟན་ན་ཁོར་མི་ཤེས་དེ། ད་འོ་ཅང་མཉམ་པ་ཤེས་པའི་གི་རྒྱ་ཡ་འོ་有点事情。 ཡ། 你干什么事情？ ཡ་电话嘞。 我一会儿来找你们啊。 ཡ་电话嘞喏ཡ། ཡ། ད་ང་ཡ་ཚུ་ད་ངེད་འགྲོ་མོ་ཤང་པ་འགྲོ་གི་ཡ། ཨའོ། ཅོ་མེ། གྲུ་པོ་བེ་དོན་པ་མི་ཅག་ཁྱུ་ཅི་ཉིན་མོ། འདི་དེ་རོ་མི་མ། ཨ་རོ་ད། ཨ་ང་རོ་ད་འོ་འདོ་ཉན་ན་ཆུ་གོ། ཁོ་ཚོ་པ་ཤ་ན་ཉན་ན་དེ་དེ་ག་ཡི། ནོ་ཨ་ཉུ་འདུག་ད་མ་སོན་ད་ཉན་ནས་ཆེ་གོ་ཉན་ནས་ཆེ་གོ་མ་ཉན་ནི་མ་ན་ཨ་ནི། 单身རྒྱ་མི་པ་ཤ་ཉིམ་འདྲ་དེ་དེ་ག་ཡིན་གཉིས་བེ་དེ་ཡི་ཤི་ཟེར། ཨ་དེ་ཁྱེད་ན་དེ་单身མིན་ནོ། ཨོ་ཡ་ཅུ་གྲོགས་པོ་སོང་ལ་ད་རེ་ཆི་ཆུ། ད་ཡ་ཡོང་སི་སི་ཐེ་གོ་ར་ཆི་ཆུ། ས་ལ་ང་། ནོ་ནོ་ནོ་དུང་ཤི་ཡ་ཉེ་ནེ་ནུ་ག་ཟེ་བ། མི་གཅིག་ལུག་ཡ་ཉི་སི་རེ། གླིང་ལུག་ཡོང་ཉི་སི་ཐེ་རེ། ཨ་ཙི་བ་རྒྱ་དེ་ཆོབ་ཚམ་ནོ། པ་ཤེ་ཀ་ནེམ་ནེམ། ཨའི་གྲུ་པ་མེ་ཉི་ཉུ་པོ་འཛིན་མི་ཤེས་གྲུ་པ་མི་ཉི་དེ། གྲུ་པ་བེ་དོན་པ་མི་ཅག་ཁྱུ་ཅི་ཉི་མོ་འཛིན་དེ་རོ་མི་མ། 感谢感谢。ཅོ། ནོ་བ་ཏ་ཁྲི་འགྲོ་ག་མི་ཉི་སུ་ངེ་ཝུ་ཧོང་ངོ་། ཨོ་ང་ཡིན། ཨོ་ཁྱོད་ཚོས་ད་ག་ཁྲིད་ཐེངས། འདི་ལྷ་རོ་དང་ཡ་ཡི་མཚོ་རྩ་ཡི་ཁྲིད་འགྲོ། ཨོ་ཧེ་ཅ་ཆུང་བའི་སུ་དེ་མ་པ། ཨོ་འདི་ཅ་ཆུང་ཡོད་སུ་དེ། 美女介绍一下吧，是美女介绍，美女我都美女找不到，给你介绍。 介绍起来吧。 ཨ་ད་介绍起来是ཕ་ཚི་མི་དེ། 美女我都找不到，给你介绍没有这些。 那4号5号都可以关注吗的？ 这4号5号都是美女。 ཨོ་4号གོ་关注ཆུ་ལེ་བ་སི་དུ་རྒྱུ་ར་ག་ཤོ། ད་ཡ་སེམས་པའི་ལོང་ཚར་ཉལ། ཨོ་དེ་ལས་དོ་གོ་དོ་གོ་དེ་ཡི། ཨ་ཙི་ད་ད་ས་སོང་རེ་ཡེ་མི་ཉི་དེ་ཨོ་དོ་རེ་མེད་ད། ད་ང་ཚོ་བུ་དང་ 关注བྱེད་ཆོག་མ་ན་འོ་ད། ང་ཚོ་བུ་དང་བུ་མོ་གཉིས་ད་འདས་ཤག་དེ་གི་འདུག་མི་འདུག་ད་ས་སོང་མི་གཉིས་དེ་ཅིག་ཁྲིད་འདྲི་བྱེད་རེ་མི་ཤེས་དེ། བཟའ་ཚང་མི་གཉིས་དེ་ཁྲིད་ད་དོ་དེ་ནི་རྙོག་དྲ་གམ་ཆུང་ལུས་པོ་ཁ་ཆེ་ད་རེད། ཨ་ཙི་ལྟེ་བ་རོ་གོ། རེད་རེད། ནོ་གོ། རེད་ང་འདོད་རེད་དེ། དེ་འདི་བཟའ་ཚང་ཚེ་དེ་འདི་དབུགས་ཅིག་སྐྱེ་གི་རེད་པ། དབུགས་དེ་སྐྱེ་ད་དེ་འདི་སྨྱོ་ཁུ་ཡི་མི་འཇུ་ནེ་ཧྥིན་ཡི་མི་འཇུ་ཨོ་ཡ་དེ་འདི་ཡིན་ན། རྙོག་དྲ་ཡེ་སོ། དེ་འདི་ཡིན་ན་རྙོག་དྲ་ཡེ། ཨ་ཧོ་མགྱོགས་ཤིག་ནོ་གོ་ཀ་འགྲོ་ཡང་། མོ་མ་ཡི་ཐི་གུང་པར་རྒྱབ་པར་རྒྱབ་འགྲོ་གོ་པར་ཡིན། པར་རྒྱབ་འགྲོ་གོ་ནས། དུ་མོ་ཉག་བ་ཏོ་ར་ཏོ་ར་ན་པ་ནོ། ཝུ་ཧའོ་དང་གྲུ་པོ་གཉིས་ལ་ཁ་བརྡ་ཡོད་འགྲོ་ཐུགས་རྗེ་ལགས་སི། ངོ་ཐོག་སྐྱེས་སུ་ནོ་བས་རེད། ད་ལུ་ནོ་ཁ་བརྡ་ཡོད་གོ་ལུ་ནོ་ད་པིང་ཝ་ཉུང་ཅིག་སྐད་གྲགས་ཆེ་ཤིག་ཤིག་ག་འདི་ཡོད་ད། ཨ་དེ་སེམས་ཁྲལ་རྒྱལ་པོ་ཨི་ཇིབ་ཀྱི་ལུ་ན་ཅན་པོ་བོད་ཁ་ཆེ་ཤོས་རེད། ད་ལུ་ན་མི་ལུ་ན་ཅན་མི་ཤེས་པ། ཨོ་ཅག་ངས་ཁ་བརྡ་ཡོད་དུས། ད་དུང་ལེགས་པ་ཞིག་ལ་བས་ཡ་ཡ་གཏོང་ལ་རྒྱག་གིན་ཉལ། ཨའི་ད་པ་ཏོ་ཏོ་ཕྱིན་ན་ད་ད་གཏོང་ལེ་ལ་རོ་རོ་པ་ཏོ་ཀ་ཁྱི་གཏོང་གི་མིན་ལེ་གི་ས་སི་གཏོང་ལེ་གིན། ད་ཨུ་ལེ་ཤང་ཤང་བྱེད་པའི་ངོ་རྒྱལ་པོ་ཆོག་རྒྱལ་དེ་ཅུ་གཏོང་ན་སོ་རེད། ཨོ་ཅག་ངས་ཁ་བརྡ་ཡོད་དགོང་མོ་དང་པོ་ལུ་ན་ཚུལ་ལི་དུས་ང་དེ་པིང་ཀོང་ཀོ་མེ་ཧྥེ་དེ་ཅུ་གོ་ཅག་ངས། ང་གཉིས་པོ་ཟུར་དེ་ཨ་ཉོ་ཅིག་འདུག་ཅོ་ཡ་མེ། ཁ། འདུག་ཅོ་ཡ་མེ། ཨོ་ཅག་ངས་ལྟད་མོ་ལྟ་གི་ཡོད་དྲ་མེ། ཤུགས་ཆ་ཤུགས་ཆ་པོ་ལི་དེ་སྐད་ཉུང་རྒྱ་ལ་གཉིས་ཅིག་ཁུ་ཤུ་ཨ། ཤོག་བྱ་ལུས་པའི་ལོ་མ་གི་ད་འགྲོ་བྱེད་ལ་སོང་། ཤོག་ཤོག་བྱ་ནང་རྒྱུ། ཤོག་བྱ་ནང་རྒྱུ། ལོ་མ་རྒྱ་དོ་ད་འགྲོ་གཉིས་ནུམ་འདྲ་ཁུམ། ཤོག་བྱ་ནང་རྒྱུ་ཡ་ཡ་གོ་ལོ་དོ་དོ་ཉམ་གཉིས་ཅི་ལུ་ལུ་གཉིས་ཀྱི་ཀི་ཤ་ཏག་ཏག་གཉིས་ཟིག་ལོ། ད་དོ་ལུ་ལུ་ཕེ་མ་རོ་ཤོག་བྱ་མ་རེད་རྟེན་འབྲེལ་བཟང་པོ་གི་མཚན་ཅི་རེད་པ་དོ་ལུ་ལུ་ཁྱང་ཀ་རེ་ཡིན་པས། ཤོག་བྱ་གོ་ས་ཧའོ་ནི་བེད་དུ་ཡའོ་མི་ཁ་བྱེ་ལུ་ཞིག་ཡིན་ང་ཀོན་ཀྲང་དུ་ཁ་བྱེ་དེ་ལུ་ལ་རང་ཡིན། སེམས་པ་ཞིབ་ཞིབ་རེད་པ་ཧ། ཧེ་ནི་མ་ཡི་ཀོ་ལ། ནམ་ན་ནམ་ན་ངོ་དོ་ཡིན་གོ་ལ་ང་དེ་ཤོག་བྱ་དེ་ཧ་ལ་མི་དེ་རུ་དམག་མི་ཡ་ཨར་ཧོ་གོ། ཁ་བྱེ་ནུམ་ལུ་ཞིག་དཔེ་ས་ཡིན། ཁྱོད་ཚོ་ཧེ་ནི་མ་ཡི་ཀོ་ལ་ང་དེ་ཤོག་བྱ་གོ་ཨ་ད་དེ་ལེགས་ཙ་སྟེ་སྣུམ་རིན་དུ་ལུག་མེ། ཨོ་རེད་རེད་རེད། ཡུང་མ་ཟེར་ཨ་ང་ཐི་གུ་ཁྱེད་ན་ཡ་མ་མ་ཅི་ལུ་ལུ་ཏེ་གུ་ན་ཅི་ཡུ་ཡ། ད་འོ་པིང་ཝང་གོ་གོང་ད་མི་ལྔ་དེ་བལྟས་དང་འགྲིག་ཡིན། མི་ལྔ་དེ་དེ་ཏག་ཏག་དེ་གསུམ་འགྲོ་བ་ཡ། དུ་བཞིན་དེ་རྒྱ་ཐམ་གསུམ་ཐང་པ་ཅིག་གཉིས་ཕང་ཆེན་གཅིག་ཕ་ཕ་ཕ་གྲོན་པོ་ལྟོས་ཤིང་མོ་རེད་ཟེར་གྱི། རེད་རེད་མ། ད་ཁྱིམ་ཐོག་ཁྱིམ་ཐོག་གཉིས་ཀྱི་འོ་དོ་ཡོད་མ་བ་མེད་དོ་ད་ཤོག་ཆ་ཉོས་ཀྱི་ནས་རྒྱ་སེམས་ན་ད་ང་ཚོ་ཏང་ཧྲེང་ནུ་མེ་གོ་ཁྲི་གཅིག་རྒྱ་ནག་འདྲ་ཁ་ཐོག་རེད་པས། མ་ཡིན་འོ་དེ། སི་ད་ད་ཨ་ད་མི་ང་གི་ཇོ་མོ་ཡིན་ན་ཝུ་ཧའོ་ནི་ག་ཁ་ན་སུང་ལ་མ་ར། ང་ཁྱིམ་དེ་མི་ང་དེ་མི་ང་དེ་ཤོག་ཆ་ཨ་ད་འོང་གོ་རྒྱབ་ན་འཇོ་ཙི་དེ་དུས་ཅི་ན་དེ་ལ་མེད་རྒྱ་འོ། ཝུ་ཧའོ་པེ་དེ་ག་ཤོ་ཤོ་ག་དེ་མ་ལ་མི་ཡ་ས་དེ་མི་ཡ་སོང་དེ་ན་མ་ན་མ་མ་པ་མ་གཉིས་དེ་ང་སྐད་ཅིག་བཤད་གོ་ཁྱོད་ཚོ་གྲོང་པོ་གྲོང་ཤ་བྱེད་གོ་མ་རེད། ཇོ་ན། ཁ་ནུ། ཨ་ད་མི་མ་དེ་ཇུ་པ་མོ་ཟིན་ད་པ་ཤི་ཡ་ག་གཅིག་ན་རྒྱབ་ན་བེད། གྲོང་པོ་གྲོང་ཤ་གི་མོ་ཟ་ཀམ་མོ་ཟ་ཀམ་ལུབ་ཙི་བེ་བེ་ཅུ་ཅུ་ལ་བེ་ཧ། རང་སོ་སོ་ད་གོང་འགྲོ་ན་ད་ཡང་སུམ་སྟོང་བཞི་སྟོང་ལ་ན་རེད་དེ་ལོ་པོ་རང་སོ་སོ་ཁ་ཁ་གཏོང་ལ་རེད་ཞབས་ཚེ་ཅུ་ལ་འགྲམ་འདྲ་ཅུ་ལ། ཧེ་ལེ་གི་ཅི་ཅི་ཚོ་རི་ཙི་བེ། ཏེའོ་རོ་ན་གི་བེ་ག་ཚོ་ན་མ་མ་ཁོ་ཐོ་ཧོ་ཐོ་ཧོ་ཐོ་ཐོ་མ་རྒྱག་གོ་རེ་ཆུ་ཆུ་གོ་རེ། ན་ན་མ་རེད། མ་རེད་གོ་རེ་སློབ་གསོ་མེད་དེ་ལྟེ་བ་རོ་གོ་མི་མི་གཉིས་དེ་སོ་མོ་གཅིག་ཚུ་འདྲི་རོ་ཆུ་ཟ་བ་ཁར་དེ་དང་དེ་མ་རེད་གོ་གྲུ་བོ་གོ་དེ་ནི་ནམ་ཐོང་མི་མི་གཉིས་དེ་དེ་སོ་མི་མི་གཉིས་དེ་ལ་ཆབ་ཤ་ཡོད་མ་རེད་གོ་ད་ལྟ་བས་ནི་ཡོད་རེད་དོ་གོ་ཉེ་བའི་སྐྱེ་བའི་ཀྱང་སོ་གཉིས་ལོག་སྐྱེ་མི་མི་སེ་མི་གཉིས་དེ་ཧ་གོ་ལ་ཡོད་མ་རེད། ག་ལེ་རྒྱབ་སྐོར་དེ་རྩིས་པེ་ལ་པེ་ཏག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 ་རྩིས་པེ་རང་སུ་ཨ་ཉུ་རང་སུ་སུ་ཅི་ལ་ཨོང་ཅི་ཧུ་རུ་བ་གོ་དེ་འདྲ་འདྲ་སྐོར་རེད། ཨེ་ཝུ་ཧོ་དང་སི་ཧོ་དང་ཨར་ཧོ་དང་ན་སྐོར་པ་ན་ཡོ་མོ་ཉེ་ཨ་ག་འདྲ་མ་རེད། ད་ནམ་པ་ནས་ཁྱིམ་སྒོ་ཉིས་ཀྱི་གེ་ཅི་ཟེ་ལི་ན་རྒྱུ་130་ཙེ་དེ་ཞིམ་པའི་སྐྱ་མི་པོ་པོ། ཟེ་མ་པ་དེ་གྲོང་པོ་གྲོང་ཤ་མ་སུ་སོ་སོ་ཨ་ཉུ་ཨ་ཉུ་རང་སུ་སུ་པེ་ཅི་ལ་རང་སུ་སུ། ཐབས་ལ་ཆ་བཞག་པའི་དྭགས་པོ་གཅིག་འགྲོ་ན་ར་ད་ཡང་2000་3000་ལེན་ལ་ཡོད་དེ་དེ་བཙོང་ཟེར་རོ་དེ་ཁ་ཁོ་ཐོ་རོ་འདི་ལིང་པོ་དོང་ལ་ཡོད་ར། ག་ག་ཧེ་འདྲེ་དེ་མི་ཇག་ཅོ་ཅོ་ཧི་དེ་ཅི་སང་ཅི་ར་ཁུ་སི་རྒྱལ་གྱི་མ་རུ་པི་གི་དེ་ཧོང་གཏོར་ཆོ་རུ་ནུ་གོ། རེད་པི་གི་རོ་སི་གཏོར་ལ་ཡོད་ཀྱོ་ཁ་ཤས་འོ་དེ་ད་ཧེ་ཅི་ན་བ་ལ་མ་ར་གོ་ན་བ་བག་དིམ་པག་ཙེ་ཅི་ར་གིན་ཉ་ལ་ཏུ་འོ་མེ། ཨའི་ཏྲ་མ་ཏྲ་མ་རེ་ཧེ་འདྲེ་ཧེ་འདྲེ་ཏྲ་ མ་ཏྲ་ལོ་ངོ་ཅི་ན་ཉེ་ཅི་དེ་དེ་ནི་ཧེ་མི་དེ་དེ། དོ་དགོང་ཁྱེད་ཁོ་ཁོ་ཡིན་མ་ཚུལ་གོམ་ད་ཡོད་ན་ཉིན་དུ་བ་སོ། 四号，四号。 ལྟེ་བ་རེད། ལྟེ་བ་རེད། སྐྲག་མ་རེད། སྐྲག་མ་རེད། ད་ཁོ་ཕི་ལ་མི་མ་རྒྱ་ན་མེད་མི་རེད། རྒྱ་དང་མ་རྒྱ་མ་རེད་མ་ང་ད་ཡང་ལུང་པ་བ་མ་མེད་དུ་བ་གཏོར་མ་མེད་དུ། རང་སོ་སོ་ལ་དབང་བའི་ཏོག་ཙམ་ཅིག་ཡིན་གྱི་རེད་པ། ད་རང་སོ་སོ་ད་གོ་ནས་ད་ཡང་2000་3000་ལས་ལ་ཡོད་མ་པ་རང་སོ་སོ་ཟ་གཏོར་བྱེད་ལ་ཡོད་གོ། རེད་པ་རེད་པ། ང་སྐད་ཆ་འོ་དེ་དེ་主播མ་ངན་དེ་ལ་ཇོ་རོམ་རྒྱ་རྒྱ་ཡིད་ཆེས་གོ་དེ་ཡིན་གོ། རེད། འོ་དེ་ད་སོ་ནམ་མ་པ་ཡང་རྒྱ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 ་ཅོ་ཡ་ན་འཇོ་འགྲོ་མི་རྒྱ་ལ་དེ་ཕག་ལོ་ཅོ་ཅི་སོང་ཅི་ར་རྒྱ་སི་རྒྱ་གོ་ལ་ཡོད་མ་རེད་པ། བསམ་བསམ་པ་ཡིར་པ་འགྲོ་ཀོང་པ་ར་ཁྲུས་ཁྲུས་བྱེད་ནུ་གོ་རྒྱམ་དང་རིན་ཧྲན་ར་ལེགས་ལེགས་བྱེད་ནུ་གོ། པ་ཤ་རྒྱ་དང་མི་ད་ད་མག་པ་ཡིན་ན་ཅི་ཡིན་སི་ནོ་ནོ། ང་མ་ཡིན། ང་མག་པ་འགྲོ་མག་པ་འགྲོ་དེ་ན་འཇོ་ཨ་པོ་འོང་དེ་རེད་མ་མ་རེད། ང་དེ་མག་པ་དེ་ཁ་ལ་ཞིབ་རང་ཉན་མི་ནང་གོ་མ་ཟེར་ནས་མིག་མ་མ་རེད། ཁོ་ལ་སྦག་སྦག་ཉོས་ཏེ་ཡམ་ཡོར་མ་མ་རེད། ད་ལི་ཧོ་གི་ནི་རེད་ཟེར་ཏེ་ཟེར་ན། ལི་ཧོ་གི་主播གི་ཇིམ་ཤ་ཁ་ཅེ་མི་ཤི་ན་འཇོ་ལེ་དང་ཕུ་ཡོ་ཞག་ལེ་འགྲོ་ན་འཇོ་ལོ་དང་པིམ་གཉིས་འདུག་མ་ཚུ་དང་དེ་པོ་གཉིས་ལ་ཁ་ནོར་མོ་པ། ག་ག་ག་འདི་རེད། ང་ན་འཇོ་ཡ་ལོ་དེ་ཇོ་རུམ་པར་ཤོ་ཤི་ཅོ་མིན་གོ། ན་འཇོ་ཡ་ལོ་ཀོམ་ཁྲུ་ངི་ཆུ་དེ་ཅོ་ལུག་ངི་ཅོ་མེད་དེ་ཡིན་ནོ་ཏོ་སམ་ཅི་ཇོ་རུམ་གྲོ་སྐོ་དེ་ཅུ་རི་རི་ཡ་ལ་གུང་ཏོ་དེ་ཅུ་རི་རི་ཟ་མ་ངི་ཡོད་གོ་ཡ། ཀུ་ཅི་ཀུ་ཅི་ལ་ཕོ་ང་ནར་སོ་ང་འདི་གོ་主播གོ་པར་ཤོ་པི་གི་ས་ཀ་ཅེ་མི། ཨོ་དེ་འདྲ་ཡིན་ན་ཡང་ཡག་མོ་རེད། ཡ་ཞོ་པེ་ཞོ་པེ་ཧོང་ལེ་གི་མ་དེང་འདྲ་ཟི་དེ་ཇོ་པར་ཤོ་ཤི་ཅོ་མིན་གོ། ཧོང་ལེ་གི་མ་དེང་འདྲ་ཟི་དེ་མར་གོ་གོ་ལོ་དོ་ཏི་ཐུང་དོ་སུ་ཁུར་ལེ་སུ་ཡོ་རོ་ཅེ་ཁོ་ར་སབ་སབ་ཅེ་ཨ་དེ་རེ་ལེགས་ཅི་དེ་ཤུགས་དེ་ལེ་ཅེ། ཡམ་ཆེ་ཨ་མར་མ་དོ་ཧེ་འདྲེ་ཨ་མར་གོ་ཇོ་རོ་མོ། ཁོང་ལ་ང་ལ་ཅོ་མ་རེ་ཧེ་ཅི་ཉོ་མོར་ཅི་ཉོ་ཧོང་མོར་བོམ་པ་གཏོང་ཤོ་ཨ་མ་ལེ་གི་ཅུ་རི་རི་ཀི་མི་ཇག་གི་མོར་ཆུང་གཏོང་པ་ཡི་ནམ་གོ་བ་དོན་འགྲོ་མར་གོ་ཧེ་འདྲེ། ད་ག་ཧེ་འདྲེ་ཅི་ཀོལ་ཆོ་ཆོ་བ་ཇོ་ང་གི་འདི་ཅོ་མ་རེ་ཨོ་མ་གཏོང་གཏོང་གཉིས་ཀྱི་ཕ་ཡི་ནང་མི་དེ་ལོག་པ་སོང་ངེ་རོ་ཧེ་འདྲེ་གོ། རེད་རེད། དེང་སང་ཡང་མི་ཅག་ཁ་ཤས་རེད་ནུ་གོ། ཤོབ་དེ་ལ་མོར་བོམ་པོ་ཉོ་འདི་བ་ཅི་ཀུང་ཏི་གོ་དེ་བ་ཐི་ལུང་སུབ་སུབ་གཏོང་གཏོང་གཉིས་ཀྱི་གོང་གི་དེ་བ་ཆུང་གཏོང་གཏོང་གཉིས་ཀྱི་ཇོ་རུམ་པ་ཡི་ནམ་གོ་དེ་བ་སྐྱིབས་ཤོང་དང་འདུག་ནུ་གོ། ཀུང་ཏི་གོ་དེ་སུབ་གེ་གེ་འདུག་མི་ཅག་གི་ནམ་གོ་དེ་སུབ་གེ་གེ་འདུག་མི་དེ། ཨོ་ཁྱེད་ནུ་གོ། རེད་རེད་རེད་རེད། མི་ཅག་གི་ཡའོ་མི་ར་གྲོས་ཀ་དེ་ཏི་ལུམ་ཏི་ལུམ་མ་བོར་ང་ག་ཕ་ཇོ་དེ་རྐང་རྗེས་ཁུ་ཁོ་ལ་ཏྲེ་རེ་ཏྲེ་རེ་མི་ཤི་དེ་ཇོ་ཇོ་རེད་ནས། ཁ་དེ་ལ་ཨ་ཅི་ག་ལི་ཧོ་ནི། ཨ་ཙི་རེད་རེད། དེ་སོང་ཁོ་རེ་ཁ་ཤས་དེ་འདྲ་རེད་གོ་ཡང་ཁ་ཤས་ཡང་ས་སོང་ནི་འདྲ་ཡང་མི་ཡོད་རེད་ཡང་དེ་སོང་ཡང་། མ་ཡིན་མ་ཡིན་主播མ་ངན་གང་ག་དེ་འདྲ་ཡོད་མ་རེད་ད། མི་གང་ག་དེ་འདྲ་ཡོད་མ་རེད་ད། རེད་རེད། 主播མ་ངན་སྐད་ཆ་ལ་ང་དཔེ་འགུ་སྦྱོར་མ་ཆང་སི་མ་གོ་ཅོ་རྒྱ་ནོ་ཀ་ལེ་རྒྱ་མི་མིང་ནི་མི་སི་དེ་ལ་ཀ་ལེ་མ་རྒྱ་ངན་དོན་ཡོད་མ་རེད། ཀ་ལེ་མ་རྒྱ་ནི་ཏོ་གེ་ར་མ་རེད། ཏོ་གེ་དེ་འདྲ་ཀ་ལེ་དེ་རྒྱ་གོར་དེ་ཡིན་ནོ་ཡང་། ད་ཡང་མ་ངེས་དེ་ཇོ་རུམ་ད་ཡང་3000་ཅིག་སྤྲིན་ཁ་ཅིག་དེ་རིང་ཉིན་གཅིག་ད་ཡང་3000་སྤྲིན་ཁ་ཅིག་ད་ཡང་2500་དེ་ནང་འཇོག་པ་སྲིད་པས་ཨུ་དང་མི་ཆ་ཡོར་གོ་ཨུ་ལ་3000་རུ་གོ་སྟེ་གོ་རེད། ད་ཡང་500་དེ་ཕོ་ཁྱོ་གོ་མ་ངེས་པོ་པོ་གོ་ད་ཡང་500་ཅིག་ཉིན་རེ་རེ་ལུས་ལ་མེད་གོ་ལོ་ཧོ། རྒྱབ་སྐྱོར་མི་འགྲོ་རོ་ཅིག་འཁོར་བྱ་ཐུང་རུ་མ་ན་པོ་པོ་གོ་ལབ་བཅུ་ལ་མེད་གོ་ཇོ་ཡི་མ་གོ་རེད། རེད་རེད། ཇོ་ཡི་མ་གོ་རེད། ཇོ་ཡི་མ་གོ་རེད་མ་ན་ད་ཡི། ད་གར་ད། འོ་དེ་རེད་གོ། དེ་སང་འོ་དེ་འདྲའི་མི་ཤ་མཐོང་ན་ནང་གོ་ཁ་ཤས་ཐེ་མ་མཐོང་ན་ད་ཡང་ནི་འདྲ་ཡང་མི་འཇག་གོ་གུ་དེ་ཡིན་འདྲ་ནང་གོ་བུ་དེ་ཀ་ལེ་སྐྱག་པོ་ཤུ་ཤུ། གལ་སྲིད་ལོ་གོང་དེ་འདྲའི་རུམ་ར་ཡི་གོ་ལ་ཨིན་ཇི་མིན་ཇི་པོ་པོ་ལུ་ལ་དེ་ཤ་ཤུ་མི་ཤེས་ལེ་དེ་འདྲའི་ཚབ་ཤུ་མ་རྒྱག་རེད་ཁྱོད་མི་འཇག་མ་ཡིན་མ་ཡིན། 5号དང་6号གཉིས་གཉིས་ད་ལྟ་ཆང་དྲའི་གུ་གོ་ལ་ཨེ་ཡམ་གྱི་ན་ཉེ་ང་ཚོ་དེ་སློབ་གསོ་ཡམ་རྒྱག་ནི་གོ། ཧོ་ནི་འཇུ་ང་ལ་དེ་ག་རེ་ག་རེ་བྱེད་དགོས་རེད་བསམ་བློ་ཡང་གཏོང་མེད། 主播ད་གོ་ཞིག་གི་ན་ན་དེ་ལབ་འོ་འགྲོ་5号ཞིག་མེད་ཟེར་མོས་མི་ཁྱེད་ཞུ་ར། མ་ཡིན། ད་འདི་གི་བསམ་བློ་ཡང་མ་གཏོང་ལོ་རེད། ཇུ་བོ་ཇོ་རོམ་པ་ཧིན་དེ་ད་ད་བང་ཇོ་མ་རེད་འོ་རེད། ཕི་ཇོ་ཕ་འགྲོ། ཆང་ར་འཐུང་སུ་ལས་ན་ཇོ་ལས་འུ་ཟུང་ཁྲག་མིན་འདྲ་ར་བ། ང་ཚོ་རྒན་པོ་ཞིག་ཡིན་ན་ཡོང་མ་ཉན་དང་ཁྱོད་ལེ་ལོ་འགི་བ་མ་དེ། ཨོ་འུ་ཟུང་འུ་ཟུང་ར་ཐུག་ཨ་འོ་རེད། འུ་ཟུང་ར་ཐུག་དེ་དཔེ་གསར་གོ་བཟོ་རོང་རོང་ངུར་ཀུང་གཉིས་ཀྱི་སྐད་བཤད་ཆོག་འགྲོ་གོ། 主播གི་5号ལ་ཅོ་དུང་ཨ་སུམ་ན། ནོ་མ་ཡིན་ཁོ་ནི་ཁོ་ནི་ཇོ་རོ་ཇོ་ནོ་སྐམ་པོ་ལ་བ་མི་ཕ་མི་ད་དེ་དེ་ཇོ་མ་རེད་པིའུ་ཧི་གོ་ཇོ་མ་རེད་ལ་ཤིན་ཏམ་དེ་ལུ་ཅི་ལེ་གི་རོང་ཡིན་གོ། ཁོ་དེ་འབོ་དུ་འབོ་དུ་བ་པི་ཧི་གོ་རོ་ནི་ཡམ་མི་ད་སི་ནི་མི་ཇ་ནེམ་ཐུ་ཡ་སམ་སམ་ནུང་གོ། ཁོ་རེ་ཟ་བ་རེ་མ་དང་ཆུར་དང་ཤ་དང་ཉུ་ཟ་བ་རེ་ང་ཚོ་རྩམ་པ་དང་ཉུ་ཟ་བ་རེ་བི་རི་རེ་ཏོ་ཨིན་ཀྱང་ཉིན་འགྲོ་རེ་ནེམ་ཐུ་རེ་ཤེས་མི་ཏོ་རེ་ད་ཏོ་སྐྱུར་གོ། རི་ལོགས་སུ་བོར་ལེ་རོ་ཧོ། ཅོ་མ་རེ་གོ། སྐམ་པོ་འདི་ཁ་ཤི་ངན་མ་ཡོད་རེ་གོ། སུ་ཧུ་ངན་པོ་ག་དྲིམ་ན་སྐམ་པོ་ཡིན་ན། ད་སྐམ་པོ་ལོ་ཁོ་རེ་སྐམ་པོ་ཉན་པོ་སྐམ་པོ་ཉན་པོ་མ་གོ་ཅོ་ཡིན་ན་ཧོ་ནི་མ་ཟུ་ཡི་ཀོ་ལ་ཤུགས་ཚད་དེ་ཤོར་ས་ཡི་ཀོ་ལ་བོར་ལེ་རོ་གོ། རི་ལོགས་སུ་བོར་ལེ་རོ་གོ། སི་ཧོ་དུ་འདྲ་བ་ཡི་མི་ཤིན་ཏོ་གོ་ཅུ་བ་སེམས་ན། མ་ཡིན། ད་ཁོ་ང་ནམ་དོ་ལོ་ཡིན་ང་ཡིན་ན་ཐུབ་མེད། ད་ང་ནོ་མ་དོ་མ་དོ་ཤ་དོ། མ་རེད་ཧོང་མ་ཡིན་འགྲོ་རེད་དེ་ཇོ་མ་རེད། དམ་དེ་གྲོང་གཉིས་དེ་དེ་རྟ་ཁྲིས་དེ་བ་འགྲོ་རྟ་ཉོ་ཞེན་འགྲོ་གྱོང་ད་འགྱུར་དམ་དེ་གིན། གྱོང་ད་དེ་བྱེད་དེ་སྐམ་པོ་དྲག་སོང་ཅི་རུ་ལེན་དེ་མི་འདུག་དོ་ཨི་ཨར་ས། རེད། རྟ་ལོ་གཉིས་གསུམ་ཕྱི་པ་ནང་དེ་གྱོང་ཞེན་འགྱུར་མ་རེད་བ་ཁོ་རེད། ཨ་ད་ཧོང་ཨོ་རེད་ཕ་ཡི་རྟ་ལོ་གཉིས་གསུམ་ཁྲིད་མི་ངན་རྒྱ་མི་རིགས་ཏིག་ཞེན་ས་ངན་རྒྱ་རྟ་དེ་ཞེན་འགྱོ་མ་རེད་རྟ་འདྲིས་མི་རེད་གོ། རྟ་སོང་མ་རེད་རྟ་ས་བ་འདྲ་རེད་རྟ་ས་དེ་འོ་དེ་ཞེན་གོ་རེད། རྟ་ས་རྟ་ས་ཞེན་ཤ་ད་ཉོ་ག་ནི་ཅ་ཡམ་ཅེ་ཅེ་ཤི་ནུ། ཏོ་ནི་ཁྲང་ཁྲང་མེད་ད་ལོ་དེ་ལྟ་བུ་མ་གོན་མ་ནི། མེད་ད་ཧ་ནི་ཅི་དེ་མེད་འདྲ། ད་དེ་ག་ལོ་ཡིར་མེད་ནོ། ཅི་དེ་ཏོན་མེད་འདྲ། ཏོན་ལུ་མ་གོ་ད་ཅི་སུ་སུ་སུ་ཉིག་ཡ་ཏུང་པ་ས་ཡ་ཕུལ་ཡ་ཅི་ཞེ་མ་འདོལ་མ་ཅི་ཞེ་ཅི་བུ་རོ། ད་གྲི་པོ་ཉི་མའི་ཁ་ཤས་ཀྱི་རྟ་ཤིང་ལ་ད་ཉུ་ཞིག་ས་རྟ་གཅིག་སུ་སྤོག་གི་མེད་ན། ད་ཁོ་ཅིག་ད་འོ་གྲི་པོ་དེ་སྐྱོང་པ་བའི་མ་དེ་སུ་སྤོག་ད་རེ་འོ་བས། གྲི་པོ་ཅིག་ནི་ཧོང་རྟ་ཉོ་ལ་བསམ་བློ་གཏོང་མ་དེའོ། གྲི་པོ་ཅིག་ནི་རྟ་ཉོ་ལ་ར་བསམ་གཏོང་མ་དེ་ཧེ་འདྲེ་འུ་ཐུ་མེ་ཀོ་ལ་ས་ཤོ་དེ་བ་བ་ས་མ་མ་ར་ཀེ་ནུག་ཉན་ད་མ་ངན་འགྲོ་ད་ཨའི་དོ་བྱམས་པོ་བྱིན་མ་རེད། ཨོ་འདི་ས་ངན་ཡང་། ད་སང་ཨའི་ཏིང་སེར་ཀི་ཀྲུ་ཏེ་མམ་གོ་ཨ་ཀི་ཡ་ཉུ་ཡེ་སི་ཏྲ་བོ། ཨའི་ཀྱ་ཀྱ་ཀི་ཡོ་གོ་ཅུ་ཏོ་རོ་བོ། མ་ཡིན་འོ་རེད། མ་ཡིན་པང་པང་གོབ་ཏོ་ཉོ་དེ་ད་འདི་པ་དེ་ཡ་འདྲེ་ཉོ་དེ་ཅི་གཏོང་གོ་ཅི་གོ་ལ་ཁྲི་དིང་གྲུ་དིང་མི་ཤིན་འགྲོ་མ་རེད་འོ་འདྲེ་གཏོང་ལ་ཡི་གོ་ལ་འདི་ལ་ས་ལ་ཨའི་ག་སེ་བཟུང་བཟུང་ཡིན། ཨོ་པང་པ་པང་པ་ཉོ་གི་མེད་པང་པ་ཡེ། མ་ཡིན་འདི་ཁོལ་ཁོལ་དེ་སུ་མ་དེ་ཁོལ་དེ་སུ་མ་དེ་2000་ཧྲག་ཙི་མ་ཀུ་ལེན་མ་གོ། ཨའི་གྲུ་པོ་ཧི་ཡ་ལྷ་ས་ནུ་ཉེན་ད་གོ་འགྲོ་ད་སེར་ཅག་ད་དེར་དེར་སེམས་ན་མིན་ལང་མ་ཤི་ནོ་པག་ད་ཡང་ཧྲན་མིན། ནེ་ཤེ་འོ་དེར་མ་ནོ། དུག་ཤེ་ཅི་ལོ། དུག་ཤེ་ཅི་ལོ། དུག་དུག་ཅི་ལོ་ཧང་ཝ་སི་མ་མ་ཉོ་གོ་ནི་མ་གོ། ཉོ་མེད། ལ་ས་ཅི་ལོ་མ་གོ། མི་ན་ཝ་སི་ན་ན་ཀོང་པོ་གི་ནོ་མི་དོ་མ་རེད་ལུ་ཁྲུ་སུབ་ཁྲུ་སུབ་ལ་པོ་གི་གི་འགྲོ་ད་སེམས་ནོ་མ་ནོ་ལོ་དེ། ནོ་མེ། ཨ་ཙི་ཉམ་ཁ་ལོ་ཤེན་མ་རེད་ཝ་སི་མ་མ་དེ་མགོ་ཁ་ནོ་གི་འོར་ཕུ་མེད་ས་དེ། ད་སྤུ་བེ་ཟ་བ་ཟ་པོ་གོ་གོ་ཅུ་ཐོ་ཨ་གོར་ཀ་གོར་གོ་པི་ཀི་དེ་ཅུ་བེ། དམ་ཅུ་ཅུ་བ་ཟ་སུ་བ་ཅུ་ན་ལ་ཡིན། ངོ་ཏེ་ཏེ་ཨུ་ད་ཀུན་འདྲི་མ་གོ་རེ་ཏ་ཤེ་པི་ཨེ་ཆི་གཉིས་གཅིག་འདི་འདྲི་མ་རེ། ངོ་ཏེ་པིང་བ་ཀུན་འདུག་དེ་གོ། ད་ད་གོ་གེ་ལ་བ་ཞིག་ཉོ་རིག་པ་ས། རེད་རེད་ལ་བོ་གེ་ལ་ཧམ་ཅིག་ཉོ་རིག་པ་མ་སོང་། འོ་དེ་ད་ཆི་མི་འདུག་ད་ནི་ན་ཡིན། ཨ་རུ། རེད་རེད། ཁོ་རེ་ཁོ་རེ་ཧོན་ཧོན་ལྟ་ཉོ་ལ་ཏེ་ལེན་གོ་ད། ཡ་ད་ཐེར་གོ་གོ་རེ། ད་ད་རིང་ཀུར་ད་རིང་ཀུར་ཝེ། ད་ཡ་ཡ་ད་དེ་ལེ་མི་མི་ཐི་གུ་ནས་ལིའུ་ཧྲ་དི་ཟི་པའོ་ཅན་རང་ཤི་མོ་རོ་ཅན་ཉམ་ལ། ད་ཡི་ཧོ་དེ་པ་ཤིན་ཅམ་ན་ཇུ་ན་ཡི་ཧོ་དེ། ཡི་ཧོ་ལིའུ་ཇུ་ཧྲ་ན་མ་སི། ཡི་ཧོ་ཇོ་ཡིན་ན་ཇོ་ཧ་ཧོ་ན་ང་ཚོ། ཡི་ཧོ་ཡི་ཧོ་ཧ་བ་སུན་བམ་དོ། ཡི་ཧོ་ཡི་ཧོ་ལིའུ་ཅ་སུ་ཏྲ་ཐང་ངོ་། སི་མི་ཏྲ་ཧོ་ཡིན། སི་མི་ཏྲ་ཧོ། ཨེ་མི་དེ་འདི་པ་ཤེས་ཀྱི་ཕ་བྲིས་ནས། ད་བས་ཡིན་གུམ་སི་མི་ཏྲ་ཧོ་ཇོ་རེད། ང་ཚོ་བདག་པོ་ཡོད་དེ་སི་མི་ཀྲང་ཧའོ་ཅོ་གི་མེད་ཨོ། སི་མི་ཀྲང་ཧའོ་ཅོ་ཤིང་རོ་བདག་པོ་ཡོད་གཏན་འཁེལ་རེད་འོང་། རེད་པེ་དེ། ལ་ལས་ཁ་རྒྱབ་ཅིང་ལས་རོ་འཛུ། མི་འདའ་མི་འདའ་ཨེ་ས་སི་ཧོ་དུ་མི་འདའ་ངེ། ཨ་ཁུ་ཨ་ཁུ་མ་ལེ་འོན་འདྲ་མི་འཇའ་མ་ལེ་འོན་འདྲ་མ་མ། དགོང་དག་ཚུར་ལས་དོ་ཙེབ་སྐྱེལ་གཏོང་གི་རེད་གོ། སུ་བ། མ་ཡིན། ཨ་རོ་ད་ཡིན། སི་ཀྲུ་ཞིག་ཡིན་དུང་མི་ཡང་སོ་སྤྲད་དོ། ད་བས་ཨ་ཁུ་ཙེབ་མི་ཡང་སོ་སྤྲད་གོ། ད་བས་ཡིན་ལུགས་བས་དེང་སང་ཆེ་ལ་ཨོང་ཅི་ནི་ཡོད་མ་རེད་ཤ་ཚ། ཀྲུ་ཀྲུ་མ་མེ། འོ་དེ་ཨི་ཨི་ཨི་ཤི་རོན་མོ་དེ་རེད་ཨི་ཤི་དེང་སང་ཆེ་ན་གོ། ཁོ་ཚོ་ང་དེ་ཤ་དུ་ནི་ཅིག་ལ། ཀྲུ་བ། ཨི་ཤི་གོ་མ་མེད་དོ་མ་ཤི་ནི་དུ་འདྲ་རེད། ཀྲུ་བ་མེ། ཨའོ། སི་བོ་སི་བོ་དེ་གོ་དེ་ཀོན་ཀྲུ་ཞིག་ཡིན་ལ་བུ་ཐུ་དེ་ནི་ང་གོ་ཙི་པེ་མེ་སོ་ཀྲར་མེ། ཁོ་ཅོ་མེ་བོ་ཐུ་ཙི་པེ་གོ་པ་དྲ་མ་ཡིན། མེ་ནོ་གོ། རྩ་བ་སུ་བུ་ད་ཧུའི་ཀོང་ཅོ་ངི་ཕ་ཀོན་ཀྲུ་ཞིག་ཏེ་འོ་ལེ་ད་ཅོ་ཤན་ཅེ་ཡ་ཡུ་ཡིན། ཁོ་ར་གྲུ་བོ། ཨའོ། ད་དིམ་པུ་གོ་ང་ལྷ་ས་ལེ་ཡིན་གོ། དེ་ཇོ་མར་གཙུག་ལག་ཁང་འདི་འགྱོ་སྐོར་ར་འགྲོ་ཡི་ལ་ཐུ་ཤུ་ཨ་ཡི་ཐུ་ཤུ་ཨ་གེ་གཉིས་དང་པ་ཤེ་ཅག་གཉིས་འདུག་ཡིན་གོ། འོ་ནི་རི་མ་མེ། ག་དེ་ཡིན་མེན་མེ་ཀོང་པོ་དེ་ཡིན་མེན། ཀོང་པོ་མ་ངི་དེ་ས་ཆ་ཡག་པོ་ཡོད་རེད་སྐྱིད་པོ་ཞུ་ཡོད་རེད་མ་ནི་ང་ས་སྐྱིད་པོ་ཡོད་རེད་མ་དེ་ཀོང་མི་ཅག་ཡམ་ཇིམ་ཡོད་རེད་མ་ནི་གོ། ང་ཨ་གེ་མ་ཨ་གེ་ཀོང་མི་ཅག་ཡོད་པ་ག་འདྲ་ཧ་གོ་རེད་མ་རེད། ཀོང་མི་ཅག་མི་ངི་ཡམ་ནོ་ཡམ་ནོ་མ་རེད། དེ་ས་དེ་མ་རེད། ང་མ་ཡོང་ཀོང་མི་ཅག་ཡམ་དེ་གའི་ཨ་གེ་ཧོང་ཀོང་པོ་འགྲོ་ལ་མི་མ་བ་དེ། ད་ཁྱོད་ཚོ་མ་འགྲོ་ཕ་ད་ཀོ་ར་རྒྱག་མ་སོང་ང་ཚོ་ལ་ཁེས་མི་ན་གོ་མ་ནི་གོ། ད་མི་འདི་པ་ཤི་ཅོ་མོ་ག་ལེ་རེ་ཨི་སི། ཡིན་ཅན་ཁྲེ་པོ་ནོ་མ་ཡིན་གི་ལ་ཅུ། ཨ་ཅོ་ཅན་མ་ད་ཅམ་ནི་ནི་རང་པ་ཤི་རྒྱ། རྒྱ་དེ་ཅི་པོ་ཧ་དོ་རྒྱ་ནི་ང་ག་ཧ་ཡང་མི། ཀོ་ཡི་པ་ཤི་མི་རྒྱ་མ་ར་ཅེ་ལུ་མི་ཅོ་གོང་ཙོམ་དུ་ ནི་ཏན་ཤིན་པ། ཏན་ཤིན་རེད་ཏན་ཤིན། འདུ་གོ་ལུ་པ་ཏན་ཤིན་རེད། ཏན་ཤིན་ཡང་མི་འདྲ་གོ་ང་ག་ཧང་ལ་ས་ཅི་ཅི་ཁ་ཅོ་ཅི་ཁ་ལ་གྱུར་གོ། ག་གཙུག་ལག་ཁང་གཙུག་ལག་ཁང་འགྲོ་བ་ཞིག་གཙུག་ལག་ཁང་ལ་ཁ་ལ་གྱུར་གོ་གཙུག་ལག་ཁང་། མི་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 ཐག་ཉེ་ས་གཏོང་ཧོ། ཧོ་ཆེ་ཞུ་སུ་དེ་ཐག་ཉེ་ས་རང་གཏོང་ལ་ཡིན་གོ། ཨོ་པ་གོར་འགྲོ་མ་དེ། ཧོ་ཐག་རིང་པོའི་ཐག་ཆུ་མི་ན་ཧོ་ཧོ་དེ་ཧོ་དེ་གཟུགས་ཅན་ལ་བའི་ཐོང་རོམ་འགྲོ་ཡི་སྐོར་ལ་ཧོ་ཞེབ་ད་ཆེས་ནོ། ཡེ་ཐག་ཉེ་ས་གཏོང་ང་གི། ཡ་ཧེ་ཨོ་རེ་རྣམ་སེམས་མེད་པ། པ་པ་ཧ་གི་ཡ་ཚོང་ཁུ་ཅི་དེ་འགྲོ་དུ་མི་ཅག་ཕི་ཧྥ་གཏོང་གི་ནི་ཤི་གཏོང་ནི་མ་རེད། ཅུ་རྣམ་ཁོ་རང་སོང་གི་ནི་རེད་དེ། སོང་གོ་ལ་སོང་གོ་ལ་སོང་གོ་ལ་རྣམ་ཕི་ཧྥ་གཏོང་ཕི་ཧྥ་གཏོང་གི་ནི་གཏོང་ནི་མ་རེད། ཚོང་གོ་དེ་མི་ཅག་ལ་ག་ཨོ་གྲོང་དེ་རེད་པ་ས་ཧོ་སི་ཧོ། ཏོ་ཏིང་འཛིན་འདུག་གོ་ཡ་འཛིན་ནས་མི་ཤི་ཏིང་འཛིན་དེ་པ་ཤི་རྒྱ་ཡིན་ལེབ་ན་མི་འདི་ཡ། ནོ། གོ་ཇན་མི་ད་སུན་པེ་སི་ཧའོ་ང་ཀོན་ཀྲུ་རྒྱ་ཤེ་ཧོས་ཤ་མུན། ད་ཚོང་གོ་དེ་མི་ཅག་ཅི་ཤི་མི་ཚོ་ང་ཚོ་ལུ་ན་དེ་མི་ཅག་ཏན་ཤིན་མི་ཅག་ཡམ་དེ་འདྲ་མུབ་དེ་འདྲ་མི་ན་པ་ད་ལུ་ཚོང་གོ་ཡ་ཅོ་ཅེ་ཚན་འགྲོ། ཨའི་ནོ་ནོ་ནོ་མི་ལ་ལུ་ནལ་དེ་མི་མི་ད་ཉི་མི་ན་ང་ལུ་ནལ་ད་ཁ་ཆེ་འདུས་ལ་བེ་དེ་ལ་ཁེ་ལ་མི་ན་འཁོར། ཞོ་བའི་ཡ་ལོང་ཟི་དེ་ཡ་སྐུམ་རྐང་གཉིས་གཉིས་ས་གོ་ན་མ་ཉེ་ག་ལིང་ཀྲུ་ཧྥུན་པའི་གྱམ་གོང་གོང་གམ་མི་ཤིང་ལ་ཁེ་ལ་མི་ན། ཁོ་ཚོ་ལིང་ཀྲུ་གི་ཨེ་པ་ཡོད་ཡོད་ས་དེ་མ་ཞེ་ལ་རུམ་གོ། མ་ཡིན་ང་ཇོ་ནོ་ལུ་ནང་ལ་ཟླ་གཉིས་ཤིག་འདུག་ཡིན་མ་མདོལ་མ་དོན་དེ་ཉི་མི་ར་ཏུང་པ་ས་དེ་ཕུ་དེ་ཨ་ཉུ་གབ་མ་དེ་མ་དེ་དོན་ལ་ཁེ་ལ་མི་ན། ཟུ་རུ་རུ་གོན་མ་དེ། སོ་རུ་སུ་ནོང་གོ་ག་སོང་། པ་ལོང་ཙ་པ་ལུ་འགྲོ་ཡིན་ནམ་ཁྲ་ཐག་ཁྲ་ཐག་མ་དེ་མ་དེ། བེ་རེ་ཧོ་ཨོ་རེ། གཅིག་གི་ལས་ཟིན་དེ་པ་ལོང་དེ་བ་ཨོ་རེ། ཇོ་མར་ཀོང་པ་ད་ལེ་ངི་ནི་ཤི་ད་ལེ་ནོང་གོ་ག་སོང་། ཤེས་ཀྱི་ནོ་ཨ་ད་འདི་ལ། ད་འགྲོ་མི་བ་གི་སོང་ཧ་ཨ་ད། ད་ངའི་འགྲོ་ཡི་གཉིས་ཀྱི། ད་འགྲོ་ད་ཉེ་ད་འགྲོ་མ་རོ། ད་ཁྱོད་ཚོ་པ་ཤེ་ན་ཉེ་དེ་བ་སེ་ང་ནམ་ལོང་སི་ར། ད་ཨ་ཉུང་འདུག་ཆུ་ཚོད་དང་པོ་གོ་ཉེ་གོ་ད་ང་ཚོ། ཆུ་ཚོད་དང་པོ་ཤ་པོ་ཅོ། མ་ཡིན། ནོང་གོ། མ་ཡིན། ཨོ་སུམ་ཉི་མོ་ཉེ་གེ་སི་འདྲ་འདྲ་ཉེ་མི་ཤི། སུ་སུ་ང་ཚོ་གསུམ་པོ། ད་སུ་སུ་འདི་འདྲ་འདྲ་ཉེ་མི་ཤི། ང་ཚོ་གསུམ་གཉིས་པོ་ཉེ་གོ་སྐྱིད་པའི་སི་ཏྲ་སོང་པ་ཤེ་གོང་ད་ནི་ཀྱང་ཡིན་ཤུ་ད་ལང་མིན་སི་པ་ཀྱ་ལ་ཡི་སི་ཏྲ། ཨོ། ཁྱོད་གསུམ་མཉམ་དུ་ཉེ་གོ་ཧང་པ་ཤེ་ཅོ་རྒྱ་རོ་ཆེ་ཡ། ག་པ་ཤེ་རྒྱ་ཅོ་པ་ཤེ་རྒྱ། དུག་ཤེ་དུག་ཤེ་ང་གི་ཧང་གི་ང་སི་སི་དེ་ཧང་མ་ང་ལ་ཀུ་ཤ་ད་ང་གི་ཕ་ཡི་རི་མི་ཡོད་གོ་ཉི་ཏྲི་ཏྲི་ཏྲི་ཅི་ཤོག་དེ་ནི་ཧོང་ཆེ་བའི་རོང་བ། ད་ཁོ་ནི་ཁོ་ནི་སྙིང་མེ་ནི་སྙིང་ཉེ་པོ་ཉེ་ལ་གོ་ག་རི་མི་ཡེ་ཅི་ད་ག་གེ་ཉེ་གོ། ཧོ་དེ་གཟུགས་ཅན་ལ་མི་ད་མེ་ནི་སྙིང་ཚེམ་ན་ད་གོ་གསུམ་ནོ་ད་ཧེ། ང་གོ་འགྲོ་འགྲོ་བསྟན་མཁན་གོ། ཁོང་ཁྲོ་ཟ། ཨ་དེ་དུང་ཤང་དེ་གོ་མི་ད་ན་ན་མ་འགྲོ་ར་དེ་རེ་ན་འོན་གོ། བ་ནམ་རེ་ཅོ་ནོ་བ་གོར་བེ། ཨ་ཧོ་དེ་དུང་ཤང་ལ་མི་ད་ཟིན་དེ་ཇོ་བ་རེ་ད། ད་ཅི་ཅི་ཅི་ར་ལོ་སུ་མི་ན་ད་ལོ་ལའི་མེ་ཡིན་ལོ་འགྲོ་རོ་བསྟན་ནི་འདུག་བ། ད་མ་ཚད་ཁམས་རང་ཆུང་དེ་རེད། རོང་ཧ་གོ་ན་དེ་主播的身材弄个这样的也是行吗？我猜那干嘛的？ 魔鬼的身材。 ལི་ཧོ་རོང་གི་བེ་དེ་ལྷ་ས་སྒོམ་ལ་ལྷ་ས་ཁྲོམ་ལ་ཡི་ཅི་མ་རེད། ཞུ་ལ་ཁུ་ཅི་ཚན་རུ་ན་ར་མ་རེད། རྒྱ་མི་ས་ལ་རི་བོ་རེད་ཇི་བེ་ཅི་མི་ན་མེ་གི་འདི་པ། ཨི་བ་ཨའི་ཨ་གི་རྒྱག་པོ་ཏིང་རོ་མི་དེ་ཏིང་ཅི་ནན་ང་身材ཡམ་འདུག་གོ་ང་ཀ་པོ་ཞིབ་ཅི་ནོ་བ་དེ། ཨ་ནི་ཧང་ཕ་ཡམ་མ་ཡི་ཀོ་ལ་ནེ་ཆེན་ཤམ་ཡམ་ཤམ་ཡམ་དེ་ཡིན་ནོ། ཡིན་ནོ་ཤམ་རི་མ་དོ་ཤ་ཏིག་ཏིག་ཏོང་ཏོང་ཡེ་སི་མི་ན། ཡིན་ནི་ཅི་ནི། ཚུལ་མི་ཡིན་ནི་མ་དེ། འོ་དེ་ཡིན་ནོ། སུ་རུ། ལི་ཧོ་གི་主播ལ་ཤ་ཇིམ་རྒྱག་དེ་སོང་主播ནི་བེ་པིའུ་ཕ་གཉིས་ས་ཕ་རེད་འདི། ག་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 ཁུ་ཁུ་ཚང་མ་སུ་དེ་ན་ཤི་སུ་ནོ་ན་ཡི། ག་ག་ཕོ་ཁྱོ་ག་མ་ཉིན་དེ། ལིའུ་ཧྲོ་མ་ལེ་དོ་ཀ་ས་ཀ་རབ་ཅིག་ན་ལེ་རེད། མ་ཡི་ཕོ་ཁྱོ་ག་མ་ཉིན་དེ་ལུང་གོ་ལུང་གོ། ཨའོ། ཕོ་ཁྱོ་ག་མ་ངེས་དེ་ཁོག་པ་ཀོ་མདའ་ཤོང་མདུང་ཤོང་མ་རེད་ནང་ཁྱོ་པ་མི་ཅག་རྗེས་སུ་འཛུལ་ཞབས་ཁྲ་ཆོང་ནང་ཤོང་ངེས་འདྲེ་རུང་གོ་ང་ཚོ། ཨའི་དེ་ད་སེམས་ཁྲལ་དགོས་པ་རེད། རྒྱ་ནང་གོ། ཁོག་པ་ལ་ད་འོ་རི་མི་དེ་མེ་སྒྱོགས་ལུམ་ཤོང་རེད་མེད། ཨ་རུ་ཅ། ཨ་རུ་ཡ། མེ་སྒྱོགས་ཡ། མེ་སྒྱོགས་ཆུ་ཚོད་གཅིག་ནང་ཤོང་བྱ་བྱ་རྒྱབ་དེ་ན་སྟབས་ཀྱི་ཡོད་མ་རེད། མ་ཡིན། མ་ཡིན་མ་ཡིན། མི་ན་ན་མ་འགྲོ་ད་ཕྲུ་གུ་དེ་དའོ་ཞིག་ནས་ཤོམ་ན་མི་ཡིན། ད་གཉིས་ཀྱི། ཨ་ཉུ་བི་འདུག་ཨ་ཙི་ཆུ་ཚོད་གང་ཞིག་ཆ་བ་ཅིག་མ་ད་སྐར་མ་10་རང་ཡིན་དེ་ཨ་ཉུ་འདུག་རེད། མ་ཡིན། ད་གཉིས་པོ་པོ། དེ་འདྲའི་ས་ད་ལོ་ཅོ་ཅོ། ད་གཞན་ནང་བཞིན་ཅིང་ཧྲི་ཡ་མོ་ན་མེ་གཉིས་པོ་པོ་ཨ་ཏེམ་འདྲ་ད། ཁ་མེད། ཅོ་ཧང་གཉིས་པོ་ར་ཧང་དེ་ཨ་ད་གཉིས་པོ་པོ་དེ་གཉིས་ཧང་གཉིས་ཅི་པོ་ཡིན་མེད་ན། མ་ཡིན། བེ་ཅེ་ཅིག་ཀོ་ལོ་བེ་ཅེ་ཅིག་ཀོ་ལོ་གོང་གཉིས་པོ་དེ་ནང་གོང་དེ་ཨ་ད་གཉིས་པོ་དེ་ནང་ཆེ་ཚེ་ཐི་ལ་མི་ན་གོ། ཨ་ད་གི་ཕོ་མེན་འཇུག་དེ་པ་བཟུང་བཟུང་ཅན་གབ་ཆང་དུ་བཟུང་བཟུང་ཅན་ད་ཉན་འགྲོ་ཉན་འགྲོ་མ་ཟེར་དེ་དེ་འུ་ཐུག་ཡོད་ར་གོ་དེ་དེ། ད་ང་ཚོ་单身མི་གཉིས་དེ་ད་སྐྱིད་པོ་ཡོད་དོ་མེད་མི་ད་དོ་ཆུ་ཚོད་དང་པོ་རེད་ནས་ཧ་ཧ་ཧུ་ཧུ་མ་གཅིག་བདུན་གྱི་ལ་ནོ། མ་ཡིན་ང་ཚོ་单身ཟེར་བ་སི་ནམ་ནང་ལས་ཧ་གོ་སི་མི་འདྲ། མི་ད་ང་ཚོ单身མ་ངེས་དེ་ཆུ་ཚོད་དང་པོ་ཚུགས་སིམ་ལེ་སི་དེ་གཞི་ནས་འགོ་ཚུགས་ལེ་རེད་གོ་ད་ད། རེད་ད་ས་སོང་ད་གཞི་ནས་འགོ་ཚུགས་ཡིན་གྱི་ད། ཁྱིམ་ཚང་ཡིན་ད་སེམས་ཁྲལ་ལོག་གི་རེད་ད་ནོ་པ་ཤོ་ད་ལས་གི་དེ་གོང་བུ་གཉིས་བྱེད་གི་དེ་གོ་ཐུབ། མ་ཡིན། ང་ཚོ་མ་རེད་ཁོ་ཚོ་ནད་པ་ལས་ཀ་བྱེད་གི་རེད་དགོང་དག་ཅིག་གི་མ་འདྲ། ཁོ་ཚོ་ནོམ་པ་དེ་ལས་ཀ་དེ་ཅུ་ཤེས་མེད་གོ་དེ་རིང་ཕར་འགྲོ་འགྲོ་ཉིན་གི་དབུས་ཤིང་དེ་ཨ་ཁ་ཆེ་ཆེ་ཉིན་གི་ཤོ་བུ་ལ་ད་ཧོང་མི་ལྟ་དེ་དེ་རིང་ཅོ་སུ་དོ་སྐད་བཤད་ཤེས་ནི་མེད་འོ་དེ་སྲིད་པའི་ཅིག་གི་འགྲོ་འོང་། ཁོ་ཚོ་འདི་པ་པ་ཤེས་རྒྱ་རྒྱ་ལོང་ཡོད་མ་རེད་ནི་སུབ་གི་ཉིན་ནུ་སུབ་འགྲོ་རེད་ཉེ་ལ། རེད་རེད་རེད། མ་ཡིན་འོ། ཡོད་མ་རེད། ཧའི་ཁ། ཁ་ཡིན། ཁོ་ཚོ་དེ་ལས་ཀྱི་ཐེབས་རྩ་རེད་འོ་དེ། ནོ་མ་ཡིན་ཐེབས་པ་རེད་འོ་དེ། ད་ང་ལབ་ཏུ་མི་བྱ་ལ་关注བྱས་ས་ཡིན་དེ་ག་འདྲ་ཞིག་ལས་ཁུངས་ལ་མ་སོང་ན་ཀྲང་ཙི་མ་ཆོག་རོ། ཨའི་ཇོ་ཇོ་ཏྲ་ལ་རོ་ཁོ་རེ་关注ཅི་ཞུ་གོ་ཇོ་ཅུག་ཅིག་ན་ཅུག་ཅུག་ན་ཀྲག་མ་རོ་དེ་ལ། རེད་རེད། ནུང་གོ་ངི་གང་གོ་ཏན་སུ་ཤིང་ནི་མི་རེ་འོང་ཁའི་ཕི་གི་ངི་ལ་ཇོ་ཏྲ་ལ་རོ་ཁོ་ཆང་ཆེ་ཅིང་མ་རོ་བ། རེད། ཁོ་གྲུ་ཁོ་འཛིན་ནི་ཉིན་ནི་བེ་གེ་སོང་ནི་པིན་ཉ་ཞིག་བོ་ཡིན། ཚོགས་འདུ་ཚོགས་ཉིན་འདི་རེ་ཅིག་བོ་ཡིན། ཨ་ཟིན་མ་ཡིན་གྲུབ་བོ། ཨའོ། ང་ཡི་单身ཡིན་ཇོ་མ་རེད་ཧོང་། ལུ་ན་ལ་ཧོང་ཐེ་བ་ར་ཡི་སྐོར་ལ་ང་ལ་ཅི་ཉི་ཤུ་ཨ། ཨ་ཡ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 ། ཨ་མེ་ཉི་མེ་ཉི་ཁོམ་ད། ཧ་ལུ་ན་ང་ཅག་མ་ལ་རིམ། ཧ་ལུ་ན་དེ་ཐེ་བ་ག་ཤུ་གོ་ན་ཧ་ཡ་ཧེ་ཀ་མ་རེ་ཅིག་ཕི་བ་ཤ་གཏོང་དེན་མ་མོ་ནི། ཕི་བ་གཏོང་ས་དེ་ཕི་བ་གཏོང་ས་དེ་ང་ཅི་འགྲོ་རྒྱུ་དེ་འགྲོ་ཡིན་གོ། ཨོ། ཕི་བ་གཏོང་ས་དེ་ང་འགྲོ་རྒྱུ་དེ་ཅི་འགྲོ་ཡིན་དེ། ཡང་ང་ཧ་ང་ལས་ཀམ་ཙི་ཅིག་ཡིན་ནོ་ཡ། ཇོ་མ་རེད་དེ་ཧི་ཡིན་གོ། ཇོ་མ་རེད་ད་ཨོ་རེད། ད་སོང་ཀྱང་ངེད་ལ་ཡག་ཡག་སོང་མེད་ངེད་ནི་ཤིང་ཡིན་ནོ། ཕུ་བུ་རོང་མི་ན་མ་རྒྱུ་ལས་ཁོ་རེད། མེད་རེད་ད། ད་ངས་ཨང་ཐབས་ཤེས་ཤིག་ར་བོ། དེ་主播དེ་账号དེ་ཨང་དུ་གོ་ཡ་ཚིག་ཨང་直播བྱེད་ད་ནི་ཨང་ར་ཤ་ཤ་རེད་ད། རེད། ཨའི་ཀ་ཅི་ཀ་འོ་དེ་ཅིག་འོ་སོ་ནོ། ང་ཧ་ད་ནོ་འོ་དེ་ཡ་རུ་མ་ད། ཅོ་ག་ཧ་ལ་རོ་ཅེ་ག་སུམ་འདྲ་ཧ་ལུ་ནང་དང་སྙིང་དུ་མ་མིན་པ་ནི། ད་ནོ་བ་གི་ཅུག་ན་ཅི་ལ་མི་ཕ་ཅོ་མ་རེད་དེ། སྤོང་གོ་ཕ་འགྲོ་འགྲོ་ཉིན་གི་ད་འོ་དེ་ཅི་ལ། ཅོ་ཅི་ལ་མ་དེ། 直播ཅི་ལ། ཨོ་རེད་རེད། ད་དེ་ཅི་ལ་ཡིན། ད་འགན་པ་ད་ངོན་པ་关注བྱེད་ལོ། གཏན་འཁེལ་གོ་ནོ་བ་ནོ་བ་རང་ཕ་སྤོང་གོ་འགྲོ་འགྲོ་ཉིན་直播间འདུག་ལ་ཁོར། མ་གཞི་ནས་ཁོ་ང་མ་གཞི་དུ་གུ་འཛིན་ནི་མི་འཛིན་ནི་ཧ་ལ་པེ་ཆེ་ག་འོང་ཡིན། ད་མི་ཤེས་མི་ཤེས་ཅོ་ཅོ་མ་རེད། འུ་ཐུག་མ་ར་རེད་ཀོ་ལོ་མ་ཡིན་འགྲོ་ཤང་དེ་དེ་ལོ་སྨན་ཁང་གོ་ས་དེ་ལོང་འདུག་མེད་འོ་དེ་ལོ་འུ་ཁྲིད་མི་ར་མོ་མེ་རེད་ཀོ། རེད་རེད། ཀུ་ད་རེད་ཁོ་ད་ཡེ་ངན་གོ་ཁབ་སེ་ཡིན་ཅི་ལེ་ར་འོ་དེ་ཀུ་དེ་དོན་ཏག་ཏག་ཡོད་རེད། མ་ཡིན་ད་ག་ད་ཁོ་འདི་ཤོབ་ཏུ་ཟིན་ནི་མོ་གཏོང་ཕ་ཡི། མིང་འདྲི་ཅི་མིང་འདྲི་ཅི་དེ་ཀུམ་ད་ཀུ་ག་རེད། ཧེ་ཀུ་མ་ཀུ་ཡོད་མ་རེད་ཧོ། ཧེ་ཁ་ཁ་ཅི་ཁ་ཁ་ཅི་པའི་ཏེ་ལི་ཡིན་ཞུ་བོ་རོ་གོ། ཧེ་ཡིན་ལོ་མ་རེད། ཁ་ཁར་ད། མིང་འདྲི་ཅི་གོ་ད་ཀུམ་ད་ནི་ཁ་ཁ་ཅི་འགྱོ་གང་གི་དོན་ཡོང་གྱིར་མ། རེད་རེད་རེད་གོ། ང་འོ་འདི་ནི་དོན་ག་མེད་མེད་ཡིན། ང་ག་ངན་ག་འདྲ་ཡིན་མེད་ནོ་རེད། ཤོ་ཕ་ཡི་མོ་རི་གཏོང་གཏོང་ཉིན་ཀུང་ཏི་གོ་ཐི་ལུང་སུབ་སུབ་འདུག་མི་ཅག་འདི་སུ་ཨུ་ཅི་ཁྲི་ཅིག་ཉམས་གཏོང་ནི་མེད་པ། འོ་འདྲ་ག་ཅི་འོ་འདྲ་བྱམས་པ་ཞིག་ཅིར། ཨར་ཤོ་གུམ་ད་ཀུ་ག་རེད་ཨར་ཤོ་གུམ་ད། མ་ཡིན་འོ་དེ་བ་ཅིག་གུ་འདུག་མེད་ད། ཨ་ད་མི་མ་ལུས་པའི་སེ་སེ་ཏིང་ཏིང་ལུས་པའི་ཁ་གོ་རོ་ནི། ཨར་ཤོ་དང་སང་ཤོ་གོམ་འགྲམ་ཀུ་དོ་ཨེ་ཡེ་ཤ་ཤ་རེད། རེད་རེད། ཁྱོད་ར་ཡི་ཤོ་གོམ་གོ་དེ་ལུ་ན་དེ་མེད་པ། ལུ་ན་དེ་ཡོད་རུང་། མ་ཡིན་འོ་ད་གུ་ལ་ད། གོ་རེད་ཧ་ཅོ་ལུ་ན་དེ་ནོ་ཁྲི་ལ་པ། ད་ད་ག་དེ་ས་ཆེན་ད་དེ་དོན་བོ་མི་ན་ཁོ་ར་ལུ་ན་དེ་རུང་དྲག་སི་ནོ། མ་གཞི་ལུ་ན་དེ་བུམ་ནིང་རོ་གཉིས་བཅུ་གཉིས་ཙི་ནོ་ནོ་གོ། ལུ་ན་དེ་ལུ་ན་དེ་བུམ་དོ་ས་ཆེན་ད་དེ་བུམ་མི་ད་ཡི་གོ་བྱ་གོ་ས་ཡི་ངེ་དོ་ས་མེ་ངེ་དེ་ཁྱེད་པ་སི་ནོ། ད་གོ་ག་རྒྱ་རྒྱ་གཉིས་དོ་ག་རྒྱ་མ་རྒྱ་གཉིས་ཁྱེད་པ་སི་ནོ་མ་དེ། ཨོ་དེ་གི་སི་ནོ། ལུ་ན་དེ་བུམ་ནིང་གུ་ལོ་ད་ནི་ཀན་ལ་ད་ནི་དེ་ཤུང་ཁ་ཁར་གོ། ཡག་ཤེས་ཅུང་གོ་སེ་ཁྱིམ་ལ་སེ་དེ་གུ་ནོ་ཡམ་ནོ། སི་ཁྱིམ་ལ་གུ་གུ་ར་བ་རེ་རོ། སི་ཁྱིམ་ལ་གུ་གུ་དོ་དོ་ཁོ་ཚོ་དེ་ཨ་ཁུ་དིང་མོ་ཊ་ཐོག་ཕར་འགྲོ་ཚུར་འགྲོ་བྱེད་དེ་གོ་ཚུབ་ད་གཏོང་རུ་གོ། ཨ་ཡེ་ཁོང་སེམས་འདྲེ་དོན་ལོང་མ་རེད། ཨུ་དེ་མ་ཡེ་གཏོང་རྒྱུ་ཕུལ་མ་སུའི་དོ་གོ་གཏོང་ཤ་རེད། ཁོང་ཚོ་དེ་སུ་ལེ་ལེ་རེད་པ་ཡི་ལ་མོར་ཆུང་གཏོང་གཏོང་ཉིད་དེ་སི་ཁྱིམ་ལ་གོ་ཀ་ད་ཏག་ཏག་བྱེད་རེད་འོང་པ་ཡི་ལེབ་ཅུ་རེ་རེ་སྐྱེ་རོ་དུ་གི། དེ་ལས་དེ་ལས་ཨོ་རུ་ཁག་དང་པོ་ཡ་དེ་གསུམ་པ་རུ་དེ་པ་གུ་དེ་དོ་དྲ་རེད་ཙེ་བོང་ལེ་ཡིན་དུ་སོང་གོ་རེད། ཨོ་ཧ་ཡི་ཁོ་ཁོ་ར་བི་རོ་ཐུར་འདྲ་མ་དོ་པ་ལོང་འདྲ་ཐུར་འདྲ་མ་དོ་མི་ཅག་ཅོ་ཐུ་ཨ། ཐུ་རེ་ཐུ་རེ་ཐུ་རེ། ད་མི་མ་ཤ་པོ་ཤི་ད་ང་མཐོང་ལམ་ན་ཕི། ང་མཐོང་ལམ། ཏན་ཧྲེ་པ་རུ་འདི་དང་མ་བསྟན་ཐུ་མ་རེད་མ། ཨ་རུ་ད་ག་ལོ་གྲུ་པོ་གྲུ་པོ་ང་ཚོ་ཤེས་ཨ་ད་ད་པ་ཚེ་ད་ཉིན་མོ་ལ། ད་པ་ཚེ་ད་ཉིན་མོ་ལ་ཧ་ད་པ་ཚེ་ཡ་ཞིག་འགྲོ་ཡི་ས་སྐྱིད་པོ་ཞིམ་ཅི་ནོ་མ་ཡོན་འདིར་དང་སུམ་བུ་པ་ལ་ཡ་ཞིག་གུ་འགྲོ་འདྲ་རུ། མ་ཡིན་འོ། ཨེ་སུམ་བུ་པ་རུ་ཅིག་གུ་འགྲོ་ཨ་སོང་ཕོང་གོ་རྒྱ་ཆེ་དྲག་དེ་བས་སེམས་ད། སུམ་བུ་ང་ཤ་པོ་ཞིག་ཅི་ནོ་ཅི་མཐོང་ཐུབ་འདྲ་གི། ཨའོ། ང་ཕི་མཐོང་གོ་ས་དོན་མཐོང་ལམ་ན་ནི། ད་དེ་ལ་ཡོད། ཅི་བསམ་ན་མགོ་བསྟན་མོ་ཚུར་རེད་དེ་ཞིག་ཨ་ཙི་དོན་བསྟན་སུམ་ན། འོ་འདུག་ཅོ་ཅན་ང་དེ་ཧྲུའུ་ཅི་སྐྱོན་ད་ཅོ་ནོ་འདུག་ཕི་ཅི་མཐོང་ལམ་ན། ད་རོ་ཁྲོན་ཤོ་ལ་མ་སུ་ན་ཁྲོན་ཤོ་གོ་འཛིན་ཐར་གོ་ཏན་ཧྲེང་གི་བུ་འཛིན་ཐར་གོ། ཅོ། ཏན་ཧྲེང་པེ་ཙི་ཡུར་ད། རེད། སྐད་རྒྱ་ཐང་སྐད་རྒྱ་ཐང་ཧི་ལི་མི་ད་སིན་དེ་ལུ་ན་དེ་ཅོ་མི་འདྲ་གོ་ཨི་པས་གུ་རུ་མི་མིན་པ། ད་ཡེ་ཤེས་རང་ང་གོ་ད། ཐོ་ན་ར་ར་ཤ་ར་ར་ཤ་ར་ར་ཨོ། མ་ཡིན་ང་ཚོ་ཀོམ་མི་ལ་པ་ཤེ་འདི་རེད་རྒྱ་ལ་ཡོར་མ་ཡིན་ཨི་པས་གུ་རུ་ཆུ་ལམ་ཕུ་ལམ་ཆུ་ཅོ་བ་རི་ལ་རི་ལ་ཆུ་ཁྲིད་ངེས་མ་ངེས་ཅིག་མ་ལ་ཡོར་གོ། ཀོ་ལ་ལྟོ་ཉིད་རྒྱུག་ཚུལ་ཆུ་ལྟོ་ཉིད་ཡིན་མ་རེད། འོ་དེ་རེད་ཅག་མ་ལ་ཡོར་ནུ་གོ། ཀོ་ལ་ལྟོ་ཉིད་རྒྱུག་ཚུལ་ཆུ་ལྟོ་ཉིད་ཡིད་པས་གུ་རེ་མེ་ཏ་པ་ཟིན་བང་མ་རེད། ཨ་ལི་ཧོ། ཁ་ཅིག་ཐག་ཆོད་ཏན་ཧྲེང་ཡིན་མ་ར་ཅེ་ལི་མི་ཤོ་འོང་ཡི་པུ་ཅིག་ན་ཁྲིག་རམ་ན་འདི་ཡི་པུ་གོ་ཁ་སྟོང་ར་ཅེ། ག་ང་ཚོ་ཏན་ཧྲེང་ཡིན་མ་ཟིན་དེ་འོ་རེད། ང་ཚོ་ཏན་ཧྲེང་ཡིན་མ་ཟིན་དེ་ཨུ་དེ་བ་ཅི་གཏོང་གོ་ནས་ལོ་རྒྱས་ཁུ་ཚུ་ལས་ཞའོ་ཤེ་གོ་གཏོང་ཟེར་ད་ཏན་ཧྲེང་ཡིན་མ་དེ་རེད། དེང་སང་། ད་ང་མི་མ་ཤ་མོ་ཞིག་ད་ང་ཕི་མཐོང་ལམ་ར་འདུག་ད་སྐར་མ་གསུམ་བསྡད་ནས་སྐར་མ་གསུམ། ད་སྐར་མ་གསུམ་ལོ། སྐར་མ་གསུམ་བསྡད་འདུག་ང་ཚོ་ལུག་ཉེས་སུ་རྒྱག་རེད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 ། ང་ཚོ་ལུ་མོ་ཉེ་པོ་ཉེ་གོ། རེད་ད་ང་ཚོ་ལུ་གུ་ཉེ་པོ་ཉེ་གོ། མགོ་ཐུག་ཅིག་ཡིན་པ། ཆ་མི་ནི་གོ་རེད་མི་ས་ཐུག་ག་ཆམ་རེད། ཇི་བོ་ཅུ་སོང་ང་ཚོ་ཅི་ཆམ་རེད་ཆམ་རེད་ཆམ་རེད། ཨའོ། ཨའོ་ཅོ་མ་ཆམ་ལ་ཅོ་ཡོད་ཨ། མ་ཆམ་ལ་ཨ་ཡིན་ནོ། མ་ཡིན་ཅོ་ར་མོ་མགོ་མགོ་འགྲིག་འགྲིག་ཁོ་ཁོ་སི་ཉེ་ཅོ་ནི་ཉེ་ཤན་འགྲིག་མེད་པ། རེད་རེད། མམ་ཉེ་ཉེ་ཀྲུང་སི་ལུ་པེ་ནེ་བུ་དོ་ཤེ་ཤི་པེ་ཉེ་དེ་དང་འདྲིར་ད་ལོ། མ་ཡེ་ཧོང་ཧོང་བ་ཤེ་ཤི་པེ་མ་དུང་ཅོ་ལོ། ཁ་ཤེ་ཡིན་དེམ་འདྲ། ས་ཧའོ། ཨ་ལོ་ད་ན། ཨའོ། ས་ཧའོ་ང་སེམས་ཁྲལ་ཅོ་ལོང་ནི་མ་མགོ་སྒྲིག་སྒྲིག་ཉེ་ཡོད་ཨ་མི་མ་ཀམ་འདྲ་ནི་མི་ད་བོར་ལ་མེ་བ་ངོ་ཉི་ཁི་ན་སུ། ང་མ་གོ་ཡོ་བི་པོ་ཞི་ཞི་ནུ། ཧོན་ཧོན་ཧོན་གཟུགས་པོ་དེ་ཤུགས་ཚད་མ་ལྡན་ད། བོར་ལེ་རོ་གོ་ཚང་སུ་བོར་ལེ་རོ་གོ་ཁོ་རེ། ཚང་ཚེ་ནི་ཅི། ང་སྐམ་པོ་དེ་ཡང་ཇོ་ལགས་ངེས་པའི་རོ་གོ་ཅི་ཅི་ནི་ང་མོ་བོ་ཁྱུ་གཉིས་བོར་ཅི་ཞི་ནུ། ཨའུ་ངོ་གཉིས་གཉིས་ ཨ་ཡ་ཁོང་ཙམ་དེ་རྒྱུག་པ་ཞིག་དྲ་མིན་ཅི་མ་བོར་བོར་བྱ་ཡ། ཨོ་མ་ཡིན་ང་ནི་འོ་དེ་རོ་སེམས་ཁྲལ་ལང་ཙ་ཁོ་རེ། ངོ་འདུག་ད་འོ་མཉམ་ཤ་པོ་མ་བྱེད་ད་ན་བ་གྲུ་པོ་ཤན་རྒྱ་ན་རྗེས་སུ་ནོ་བེད་པ། ཕ་ཅིག་འདུག་ད་ཚུར་ཅིག་ཞིབ་ཅིག་བྱེད་དེ་བེད། ད་སྐམ་ཅིག་ནོ། གྲུ་པོ་དེ་གྲུ་པོ་དེ་དེ་ག་ནི་པིའུ་དེ་དེ་ག་ནུམ་རེད་དེ་སེ། གྲུ་པོ་གྲུ་པོ་ལམ་ལམ་ཆེ་ཅན་ཅན་འདུག་ཨ་ཉུ་ཆེ་གོ་རོ་གོ་དེ་དུ་ལྷ་འདུན་ཅན་འདུག་དེ་དོ་ཨེ། གུ་ཚིག་གཙང་སྲུང་མི་ཡིན་ནམ་དྲན་ད་ལེ། དོ་དགོང་བཅོས་ན་ད་ཤ་ཉིན་པོ་ནི་ཇོ་བོ་ན་བི་ཐོང་ལ་མེ་རེ་སང་། བླ་མ་བླ་མ་ཡིན་ན། ཀུ་ཡི་མ་ཀུ་ཡི་ཀུ་ཡི་མ་ད་མ་ཤི་དེ་སུ་བོ། བླ་མ་ཡིན་ན་ཆོས་བསྟན་ན་འདུག་ཅེ་ག་མི་ན་བ། ང་གྲུ་པོ་ ད་མིང་མ། དོ་དགོང་མེ་ཏན་ཧྲན་སྙིང་པོ་དེ་ད་ཡིན་ན་ཅུ་ན་ཧྲུའུ་ཅི་ཅིག་རེད་བསམ་ཕི་ཐོང་ལ་མེད་གི་རེད་བསམ་འདུག་བྱས་ཙང་ནི་ཏན་ཧྲན་ ཐོང་ལ་ཡོང་མ་ད། ཏན་ཧྲན་མ་གཉིས་དེ་ཤུགས་གོ་དེ་ག་ཟེ་ཡོད་རེད་ད་མི་དེ་བི་ཏེ།